ད་ནི་ད་ངས་ཞེ་ད་པེ་ཀེ་ཇི་རོ། ག་རེ་ཡིན་ན་མིན་ན་ཚང་མ་ཡང་ཨོ་ཕིས་ལ་ནས་རེད། ཀི་ལི་ནིག་ལ་ནས་རེད། ཚང་མ་ད་ཆུང་ཆུང་ཞིག་ད་དེ་རང་རེད་ད། ཨོ་རལ་ཧེལ་དང་བོད་པའི་གི་སྤྱི་ཚོགས་གཉིས་བར་ལ་ད་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད། བྲེལ་བ་ཆགས་དུས་ཙམ་པ་ནས་ད་ཁག་ཡོད་ཀྱི་མ་རེད། ད་གལ་སྲིད་ཁོ་ཚོ་ཚུར་ཡོང་མ་ཐུབ་པ་ཡིན་ན། ཨ་ནི་ང་གལ་སྲིད་ཕར་ནང་སྒོ་འགྲམ་ལ་འགྲོ་ཐུབ་པ་ཡིན་པ་ཡིན་ན། ད་དེ་དཔེ་སྟབས་བདེ་པོ་ཆགས་རོགས། ཨ་ཁུ་བྱམས་དགའ། ཨ་ཁུ་བྱམས་དགའ། ཨ་ཁུ་བྱམས་དགའ་ཡིན་ད་ཟེར་རྒྱུ་རེད་ད། རེད་དེ་ཨ་ཁུ་བྱམས་དགའ་ཟེར་རྒྱུ་རེད། ཨ་ཁུ་བྱམས་དགའ་ལ་ཤའུ་ཊི་ཨའུཊ་སྤྲད་རོགས་གྱིས། ང་དེ་སླེབས་ཚར་སོང་ལ་དང་ཤོས་ལས་ཀ་བྱེད་ས་ཨ་ཁུ་བྱམས་དགའ་ཚ་ལ། ལས་ཀ་བྱེད་དུ་རོགས། ཁོས་དེ་དུས་སུ་ང་ལ་ལབ་སོང་ཡ། ག་ད་ཁྱེད་རང་མཉམ་དུ་ལས་ཀ་བྱེད་ཡིན་ལ། ཨ་ཧ་མོ་མེན་ཊི་དེ་ནང་མོ་གཏོང་སོང་ལ་ཟེར་ཡ་ལ་དེ་དུས་ཡ། ད་ཁང་པ་ལ་གཅིག་པ་གཅིག་ཡང་ད་ཁོང་ལ་ཨིན་སུ་ལེ་ཤན་བྱེད་རོགས། ཨིན་སུ་ལེ་ཤན་སྐད་དང་ཨ་ནི་ང་ཚོ་གི་ཧིཊ་དང་ཚང་མ་ཨིན་སུ་ལེ་ཤན་བྱེད། ཨེ་དེ་ནང་ལོགས་ལ་ད་ཁང་པ་བཟོ་བ་ན་ཞིག་གི་ཌ་རའི་ཝོལ་དང་ཚང་མ་བྱེད་ཡོད་ད། དེ་མེ་ཤིན་དེ་མེན་གི་ད། ད་དེ་མེ་ཤིན་ཞིག་དོ། ད་དེ་མེ་ཤིན་དེ་ད་ངེད་ཀྱི་དེ་ལ་བྱེད་ཤ་དོ། ཁོང་ཚོས་ཚ་སྐྱོར་རེད་ཡོ། ཨ་ལེ་དེ་འདྲ་ཚོས་ཚ་སྐྱོར་རེད་དེ་ཚོ། ཁོང་ཚོས་ཚ་སྐྱོར་ད། དེ་ཤུ་གུ་དེ་སྔོན་མ་དེ་པར་པལ་དོ། ད་ལ་ཚོ་ད་སེར་པོ་ཆགས་དོ། སེར་པོ་ཆགས་དུས་ག་ལ་ད་དེ་སག་ས་སུ་འགྲོ་ཤ་ལ་བ། ད་ད་གཙང་མ་རེད། ད་མི་གང་ལ་བེད་སྤྱོད་གནང་ན་འགྲིག་གི་རེད་ལ་བ། ན་ཚ་གཅིག་ནས་གཅིག་ཁྱེར་རུ་རོ། དེ་ལས་སོང་པ་རོ། ད་ཨིན་ཕེག་ཤན་ཀོན་ཊོལ་དུ་དཔེ་གལ་ཆེན་པོ་རེད་ད། པེ་ཤན་དང་པོ་ར་ཡ་ད་ད། དཔེ་དགོས་སུ་རོ། དེ་དུས་སོང་པ་ད་ཅིག་དཔེ་ཞུ་ད་སོ་སོ་ད་སི་ངོ་ཡ་སོ་སོ་ད་ནོར་ཡོད་ན་རོ་བསམ་ཡས་ཞོར་རོ་ད། ད་དེ་ནས་འགོ་ཚུགས་པ་ལ་ད་སོ་སོ་གི་ཅིག་རེ་གུ་ལར་ལས་ཀ་ཅིག་9་to་5་འགྲོ་བསྡད་པ་ན་ཅིག་མགོ་ན་ཡ་དེ་ཡོང་བ་རོ། དེ་འདྲ་བསམ་ན་ད་དཔེ་དུས་ཚོད་མང་པོ་སླེབས་སོང་ད། སོ་རྒྱག་ཡ་སོ་བཀོག་ཡ་དེ་ཚོ་འགྲོ་སོང་ཡོད་ཆེན་པོ་རོ། དཔེ་ཧང་ཆེན་པོ་རོ། ཁག་ཆེ་ཡོད་མ་རོ། མི་ཚེ་རྒྱ་གར་ཕ་ཡུལ་འགྲོ་ཡིན་པ་ཡིན་ན་ལས་ཀ་ཅིག་བེ་ནི་ཕིཊ་དེ་ནས་ནི་གལ་ཡོད་མ་རེད། སོ་སོ་གི་འགྲོ་སོང་བཏང་དགོས་ན་འགྲོ་སོང་དཔེ་ཆེན་པོ་རོ། ད་ཡིན་ན་ང་ཚོ་ཁེ་ན་ཌ་ལ་སླེབས་ཚར་ན་རོ། ད་དེ་གནས་སྟངས་རྦད་འགྱུར་བ་འགྲོ་ཚར་མ་ཤེས་ན་རོ། དེ་ལ་འགྲོ་ཡིན་པ་ཡིན་ན་ངས་ག་རེ་མཐོང་ལབ་ན་མི་དེ་ཚོ་ལ་མཐུན་རྐྱེན་དེ་མེད་པ་དེ་རེད་མི་འདུག་ད། ཡིན་ནའི་མི་དེ་ཚོ་མཐུན་རྐྱེན་དེ་བེད་སྤྱོད་མ་བཏང་ཡ་ཞོར་རོ། འདི་དེ་དཀའ་ངལ་རེད་ཤག་མ་གཏོགས་མཐུན་རྐྱེན་མེད་ནས་དཀའ་ངལ་དེ་རེད་མི་འདུག་ད། ད་ང་ཚོ་འགྲོ་བ་ལ་སྤུ་གུ་སྐྱེ་རྒྱུ་དེ་ཚོ་དེ་ཞི་ཁེ་ནེ་ཌི་ཡན་སྤུ་གུ་རོ་ཆགས་འགྲོ་བ་རོ་ཡ། ཅིག་དུག་ལོག་གོན་སྟངས་དང་སྐད་བཤད་སྟངས་དང་ཚང་མ་ཅིག་ད་དབྱིན་ཇི་རོ་རོ་ཆགས་འགྲོ་བ་རོ། ཡིན་ནའི་ཡང་ཁ་དང་སུ་གི་གོམས་གཤིས་དེ་ཚོ་ཡང་དབྱིན་ཇི་རོ་ཆགས་ཐུབ་མི་འདུག་ད། ད་ང་ཚོའི་གི་ཁྲོམ་ར་ནང་ལོགས་ལ་སོ་འཁྲུད་ཞེ་པོ་མང་པོ་ཡོད་ར། དེ་ནང་བཞིན་སོ་སྨན་ད་བྷི་རེན་ཌི་ཁག་ཁག་མང་པོ་ཞེ་པོ་ཅིག་ཡོད་ར། ད་ང་འགྲོ་ཞིག་འགྲོ་ཟེར་ན་ཚོང་ཁང་ཅིག་ནང་ཡར་འཛུལ་ཟེར་ན་ར། སོ་ཁང་ལ་གོ་རྟོགས་གང་ཡོད་མ་རེད། ཡིན་ནའི་སོ་འཁྲུད་དགོས་ཡོད་པ་ཧ་གོ་བ་རེད་ད། ད་ང་སོ་འཁྲུད་ཞིག་དང་སོ་སྨན་ཞིག་ཉོ་དགོས་འདུག་བསམ་ཟེར་ན་ར། ཅིག་ག་རེ་ལ་ལྟ་དགོས་ཀྱི་ཡོད། སོ་ཐེངས་གཉིས་བཀྲུས་ཤིག་དང་། དཔེ་གལ་ཆེན་པོ་རེད་ད། ཞོགས་ཀས་ཡར་ལངས་པ་དང་ཞལ་ལག་མ་མཆོད་སྔོན་ལ་བཀྲུས་ན་ཡག་ག་ཡོད་རེད། ཞལ་ལག་མཆོད་ཚར། ང་ཚོ་རོ། སོ་བཀྲུ་དུས་ཙམ་པ་རོ། ད་སོ་བཀྲུ་དུས་ཙམ་པ་རོ། རང་གི་སོ་བཀྲུས་རེད། ཡིན་ནའི་ཕ་ལོ་སི་མ་བྱས་ན་རོ། རང་གི་60་པར་སེན་ཊི་ལས་ཀ་བྱས་རེད། ཡིན་ནའི་40་པར་སེན་ཊི་ལྷག་བསྡད་ཡོད་ད། ང་ཚོ་སོ་བཀྲུ་དུས་ཙམ་པ་རོ། སོ་གི་སར་ཕེ་སི་དེ་སོ་གི་སྒང་དེ་ཚོ་གཙང་མ་ཡག་པོ་ཆགས་ཡོད་རོ། ཡིན་ནའི་སོ་གི་དཀྱིལ་མ་ལ་ང་ཚོ་སོ་བཀྲུས་དེ་ཞུ་འཛུལ་ཡོད་མ་རོ། རེད། ཡིན་ནའི་ཁ་ལག་མང་ཆེ་སོ་དཀྱིལ་མ་ལ་ཁ་བསྡད་ཡོད་རོ། ད་འོ་དེ་དུས་ཙམ་པ་རོ། ང་ཚོ་ཕ་ལོ་སི་དེ་ཡིན་གཅིག་མིན་གཅིག་བྱེད་དགོས་ད། ང་ཚོ་ཁ་དྲི་མ་ཁ་ཡག་ཞིག་འདུག་མང་ཆེ་ལྕེ་ལེ་དེ་ཆགས་ཡོད་རོ། ལྕེ་ལེ་དེ་བཀྲུ་ཡས་དེ་དཔེ་གལ་ཆེན་པོ་ཆགས་ཡོད་ད། ཁ་ནང་ལ་ལྟ་བ་ད་ཁྱེད་རང་གཟུགས་པོ་འཕྲོད་བསྟེན་དེ་ག་འདྲ་ཡོད་མེད་ཧ་གོ་རེད་ལབ་ཡ་ཅིག་གཅིན་སྙི་ན་ཚ་དང་ཁྲག་ཤེད་ཡོད་ལ་རོ་དང་། ད་དེང་སང་མི་མང་ཆེ་ལ་དཔེ་ཆ་སྙིང་གི་ན་ཚ་དང་ང་ཚོ་སི་ཊོག་ཆགས་ཡ་རོ་དང་ཧར་ཊི་ཨེ་ཊེག་ན་ཡ་རོ་འདུག་ཁ་གི་འཕྲོད་བསྟེན་དང་ཐད་ཀར་འབྲེལ་བ་ཆགས་ཡོད་དོ་དེ་ཚོ་རོ། ད་མི་ཚེ་ནང་མང་པོ་སླེབས་སོང་ད། ཅིག་སེམས་ཤུགས་ཆག་ཡ་དེ་འདྲ་ཡོད་རོ། དེ་འདྲ་བྱུང་སོང་རོ། ད་གལ་སྲིད་ང་རང་གིས་ད་སོ་སོ་ལོ་4་ཙམ་གྱི་5་ཙམ་སྔོན་གྱི་ད་ང་རང་ད་པད་མ་འཇིགས་མེད་གཞོན་གཞོན་དེ་ལ་རོ། ཁེ་ན་ཌ་སླེབས་ཚར་ཟེར་དེ་ཚོ་ཡིན་པ་ཡིན་ན་རོ། ཨ་ནི་ཅིག་ད་མི་ཚེ་ཡིན་ནའི་རེད། སོ་སོ་ལས་ཀ་ག་རེ་པོ་ཇེག་ག་རེ་བྱས་པ་ཡིན་ན་མི་འདུག་ཅིག་ཡང་འདི་སི་ཊེ་ཊི་ཕོར་ཝར་ཌི་ཡང་སོ་སོ་ཅིག་ལས་སླ་བོ་དེ་འདྲ་བསམ་བློ་ཤེས་ཀྱི་ཡང་ཡོང་གི་མི་འདུག་རོ། ཅིག་འདི་ལ་ཡང་སེཊ་བེག་དེ་འདྲ་མང་པོ་ཡོང་གི་འདུག་ཡ། ཨོ་ཁེ། ལགས་སོ། མཇལ་ཡོང་། ཝའོ། ཧང་སང་ཡ་རེད། ང་ཚོ་ཉི་མ་མཐོ་སློབ་ག་པར་འགྲོ་དགོས་ཡོད་མེད། སློབ་ཡོན་ག་པ་ནས་ཞུ་དགོས་མེད་ཞུ་ཞུ་སྐད་ཆ་དྲི་ས་མེད་ཨ། དེ་འདྲ་དུས་ཚོད་ལ་ཡིན་ད་ཡིན་དོ། སྔོན་འགྲོ་ནས་ཀ་ཁ་བསླབ་པ་ནས་བྱས་མཐོ་སློབ་གྲ་སྒྲིག་བྱེད་སྟངས་སློབ་ཡོན་ཞུ་སྟངས་ཆ་ཚང་ལབ་གི་འདུག་ངའི་ཌི་གི་རིའི་ཉམས་མྱོང་ཧང་སང་ཡག་པོ་བྱུང་སོང་། དེ་རིང་ཚང་མ་ལོ་ལ་གཏམ་བཟང་ཅིག་ཞུ་ཡ་ཡོད། ད་ལོ་ང་ཚོ་སློབ་ཕྲུག་ཆེ་འབྲིང་ཆུང་གསུམ་ཚང་མ་གི་ཡིག་ཚད་ཧང་སང་ཡག་པོ་བཏང་ཐུབ་སོང་། ཆ་བཞག་ན་ང་ཚོ་སྤུ་གུ་ཆེ་ཤོས་དེ་གིས་སློབ་གྲྭ་མཐོ་སློབ་འགྲོ་བ་དེར་ཡིག་ཚད་གལ་ཆེན་པོ་ཅིག་བཏང་ཡོད་རེད། SAT་ཟེར་ཡ། དེ་བཏང་དུས་ལ་ང་ཚོ་སྤུ་གུ་མོ་མ་ཅིག་1400་སྒང་ལ་རག་འདུག་ཨ་ནི་སྤུ་གུ་གཉིས་1500་རག་འདུག་བྱས་ཙང་འདུག་སེ་བྱས་ནས་ཁོང་ཚོ་སློབ་གྲྭ་སྐད་གྲགས་ཆེན་པོ་New York University, NYU, American University, Northeastern འདུག་སེ་ལབ་སོང་ན་སློབ་གྲྭ་ནང་འཛུལ་ཐུབ་སོང་། ཨ་ནི་ལོ་སྔོན་མ་ར་བྱུང་དུས་ང་ཚོ་སློབ་གྲྭ་Stanford University, Middlebury, Virginia University ལ་སོགས་པ་སློབ་གྲྭ་སྐད་གྲགས་ཆེན་པོ་ནང་འཛུལ་ཐུབ་པ་རེད། ང་ཚོ་སློབ་ཕྲུག་དེ་གིས་སློབ་གྲྭ་ཡག་པོ་ནང་འཛུལ་ཐུབ་པ་མ་ཚད་པ་བྱས་ཁོ་རང་ཚོ་བྱ་དགའ་ཡག་པོ་ཞེ་པོ་རག་སོང་། ཆ་བཞག་ན་སྤུ་གུ་ཁ་ཤས་ལོ་གཅིག་ལ་ཁྲི་3་ཁྲི་4། ཨ་ནི་མང་ཤོས་སྤུ་གུ་དེ་གིས་ཁྲི་5་ཁྲི་6་འདུག་སེ་རག་འདུག་ཨ་ནི་དེ་ནང་བཞིན་གྱི་ང་ཚོ་ད་རུང་སློབ་གྲྭ་སློབ་ཕྲུག་ཆུང་བ་ཁ་ཤས་ཡོད། ཨ་ན་རྒན་གྱིས་བཙུགས་རྒྱུ་སློབ་གྲྭ་དཔེ་སྐད་གྲགས་ཆེན་པོ་ནང་འཛུལ་ཐུབ་སོང་། བྱས་ཙང་ད་ལོ་དབྱར་ཁ་ང་ཚོ་ཡོད། གྲ་སྒྲིག་དཔེ་ཡག་པོ་བྱས་ཡོད། གལ་སྲིད་ཁྱེད་རང་གི་སྤུ་གུ་སང་ལོ་ལ་སློབ་གྲྭ་སྐད་གྲགས་ཆེན་པོ་ནང་འགྲོ་སྙིང་སྤྲོ་ན་ཁྱེད་རང་གི་སྤུ་གུ་ཆེ་འབྲིང་ཆུང་གསུམ་ཨ་ནི་ང་ཚོ་མཉམ་དུ་ཤུགས་རྒྱག་སྙིང་སྤྲོ། ད་ལོ་དབྱར་ཁ་གི་དུས་ཚོད་དེ་སྟངས་འཛིན་ཡག་པོ་བྱེད་སྙིང་སྤྲོ་ན་ང་ཚོ་མཉམ་དུ་ཕེབས་ཤོག་ང་ཚོ་མཉམ་དུ་ལས་ཀ་བྱེད་ཤོག་ང་ཚོ་ལ་མཐུན་རྐྱེན་ཡོད་རེད། ང་ཚོ་ལ་ཉམས་མྱོང་ཡོད་རེད། ང་ཚོ་ལ་ཤེས་ཡོན་ཡོད་རེད། ཨོ་ལྷན་རྒྱས་ཁམས་བཟང་། ད་ང་ཚོ་དེ། ང་དེ་རིང་དེ་ཁེ་ན་ཌ་ཊོ་རོན་ཊོ་སླེབས་བསྡད་ཡོད། ལི་ཊལ་ཊི་བེཊ་རེད་བ། དེ་སླེབས་བསྡད་ད་དེའི་ནང་ལོགས་ལ་ང་རང་ཚོ་བོད་རིགས་ཕྱག་ལས་འདྲ་མི་འདྲ་གནང་བསྡད་མཁན་མང་པོ་འདུག་ཨ། འདིའི་ནང་ལོགས་ནས་འདྲ་འདྲའི་ནང་ནས་མ་འདྲ་ཅིག་པད་མ་འཇིགས་མེད་ལགས་རེད་བ། ད་ང་ཚོ་ཆུང་ཆུང་སྐབས་སུ་ངོ་ཤེས་བསྡད་ཡོད་རེད། པད་མ་འཇིགས་མེད་ལགས་དེ་འདྲའི་ཆགས་ཀྱི་རེད་བསམ་མ་སོང་། ད་དེ་རིང་རྦད་དེ་ རེ་བ་ཀི་ལི་ནིག་དེ་སྒོ་ཕྱེ་བྱས་ར། དེ་གི་དེ་རིང་པད་མ་འབྱུང་ལགས་མཉམ་དུ་པད་མ་འབྱུང་ལགས་ཀྱིས་ཉི་མ་གཅིག་ནང་ལོགས་ལ་ཕྱག་ལས་ག་རེ་གནང་གི་ཡོད་མེད་ར་འདི་ཅིག་བྱས། ཡར་མར་སྐོར་ར་ཞིག་བརྒྱབ། ཨ་ནི་ཁོ་རང་གི་སྒེར་གྱི་མི་ཚེ་དེ་འདྲ་མི་ཚེའི་ལོ་རྒྱུས་ལ་ནས་ད་སོ་དང་འབྲེལ་བ་ཆགས་སྟངས་རེད། ཨ་ནི་འདི་ནང་ལོགས་ནས་ང་རང་ཚོའི་སོའི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་མོལ་ཁ་ཤས་ཞུས་འདུག་ན་བསམ་སོང་། ར། ང་ཚོ་འདུག་སེ་འགྲོ་བཞིན་ཡིན་ད། ཨོ་ཁེ། དེ་འདྲ། པད་མ་འཇིགས་མེད་ཡིན་དེ་འདྲ་སོ་གཙང་མ་བཟོ་ས་དེ་འདི་ར། འབྲུག་པ་ཕོ་གསར་ཅིག་རེད་ད། འབྲུག་པ་རེད་བ། འབྲུག་པ་འདི་མང་པོ་ཡོད་ས་རེད་ཁྱེད་རང་། འབྲུག་པ་དཔེ་ཤོག་སོང་པོ་ཡོད་ད་ཡང་། དེ་ཊྲག་བཏང་རྒྱུ་འགྲོ་ཚོར་གི་མི་འདུག་ཆེན་པོ་འདུག་ཡང་། དེ་མཐོ་པོ་འདུག་ཟེར་མོ་རེ་གཞན་དག་ཆུང་བ་དེ་བཏང་འདུག་ར། དེ་བཏང་ལ་དེ་སོ། འདི་བཏང་ཨ་ནི་མཇུག་ནས་ཡང་སོ་སོ་ཡར་མར་ལས་ཀ་འགྲོ་དུས་དང་ཚོ་མོ་རེ་ཆུང་བ་དེ་བཏང་དུས་ཅིག་མ་བདེ་ལོགས་ཀ་འགྲོ་ཚོར་གི་མི་འདུག་གཞན་དག་དང་ཁ་མི་འདུག་འདི་བཏང་ལ་སྐྱིད་པོ་འདུག་མོ་རང་སྤྱིར་བཏང་ག་ཚོད་ཆེ་ཡོད་ན་སྐྱིད་པོ་ལབ་འདུག་ལམ་ཁ་ཚང་ཡག་པོ་མཐོང་གི་འདུག་རེད། འདི་ཁོ་ར་ལ་ཡང་ལའི་སེན་སི་ལོག་འགྲོ་དགོས་དེ། ཁྱི་གུ་ཞིག་གོ་མ་རེད། ད་འདི་བཟོས་བྱས་ཚང་མ་ལ་ཡང་འདི་དགོས་ཀྱི་ར་པར་མིཊ་འགྲོ། ཨོ་འདི་ད་ང་ཚོ་ཀི་ལི་ནིག་ག་ཞིག་ད་སོ་སོ་གི་ཀི་ལི་ནིག་བཙུགས་ཆོག་ཡ་ག་ཞིག་འདི་དགོས་ར། ང་ཨིན་ཌི་པེན་ཌེན་ཊི་ཌེན་ཊལ་ཧའི་ཇི་ནིསི་ར། ཨ་ནི་ཨིན་ཌི་པེན་ཌེན་ཊི་ཌེན་ཊལ་ཧའི་ཇི་ནིསི་ལ་ང་རང་ཞིག་ད་ལའི་སེན་སི་དེ་རག་དགོས་ར། ལའི་སེན་སི་དེ་རག་ཡ་དེ་མ་གཏོགས་གཞན་དག་ཅིག་ཡང་ཨ་ཀི་ལི་ནིག་ནང་ལོགས་ལ་ད་ང་ཚོ་གི་ཡང་འདི་བྱེད་དགོས་རེད། ང་ཚོ་གི་ཅིག་ཆ་རྐྱེན་མང་པོ་ཚང་དགོས་ར། དེ་ཚང་མ་ ནམ་རྒྱུན་ཀི་ལི་ནིག་བཙུགས་ཡ་དང་དེ་འདྲ་འདི་མོ་བཱའིལ་ཀི་ལི་ནིག་དེ་འདྲ་མོ་ཊ་དེ་ཚོ་ལའི་སེན་སི་གཅིག་པ་རེད། ལོགས་ཀ་རེད། ལོགས་ཀ་རེད། ང་ཚོ་དུས་རྒྱུན་ཀི་ལི་ནིག་དེ་ཚོ་ཡིན་ན་ང་ཚོ་གི་ཡང་ཅིག་ད་ས་ཆ་ལོ་ཀེ་ཤན་ཕིག་སི་ལོ་ཀེ་ཤན་ཞིག་ཡོད་ར་ཡང་། ང་ཞིག་དེ་འདྲ་གང་ཡོད་མ་ར། ང་ཚོ་ཨིན་ཌི་པེན་ཌེན་ཊི་ཌེན་ཊལ་ཧའི་ཇི་ནིསི་ར། ད་ཨིན་ཌི་པེན་ཌེན་ཊི་ཌེན་ཊལ་ཧའི་ཇི་ནིསི་ནང་ལ་ཡང་ཁ་ཤས་ཨ་འདྲ་ཞིག་ཡོད་ར་ད། ཅ་ལག་ཚང་མ་ང་ཚོ་དུས་རྒྱུན་མོ་ཊ་ནང་ལོགས་ལ་འཁྱེར་འགྲོ། མི་ནང་ལོགས་ལ་ཅ་ལག་ཚང་མ་ཡར་འཁྱེར་འགྲོ། མི་ནང་ལོགས་ལ་ལས་ཀ་བྱེད་མཁན་ཅིག་ཡོད་ར། ངས་ཞིག་འགྲོ་ཡིན་ན་ཡང་དེ་འདྲ་རོ་བྱེད་མ་དགོས་ཡ་བྱེད་ར། ཚང་མ་ནང་ལོགས་ཡོད་རྒྱུ་བྱེད། ཨ་ནི་པེ་ཤན་ཡང་མོ་ཊ་ནང་ལ་ཡང་འཛུལ་ཡ་ཞིག་ར། དེ་ནས་སོང་པ་སྟབས་བདེ་བོ་ཆགས་འགྲོ་ར། རེད། དེ་ག་ལ་ང་ཚོ་མཇུག་ནས་ཡང་ཞིབ་ཚགས་མཇུག་ནས་སྐད་ཆ་སླེབས་འགྲོ་ར། རེད། ད་པད་མ་འཇིགས་མེད་ང་གཉིས་ཆུང་ཆུང་སྐབས་སུ་ཁྱིམ་ཚང་ལྔ་པ་ལ་འཚར་ལོངས་བྱུང་ར་སུ་ཇ་ལ། ཆུང་ཆུང་སྐབས་སུ། ང་ཚོ་ཆུང་ཆུང་། རེད། ད་ཆུང་ཆུང་སྐབས་སུ་པད་མ་འཇིགས་མེད་ཅིག་ཆགས་ཀྱི་རེད་ད་བསམ་རེད་ད། ཅིག་ཆགས་ཀྱི་རེད་ད་བསམ་རེད། ཡིན་ནའི་ཁེ་ན་ཌ་ལ་ཐུག་ར། ཨ་ནི། དེ་འདྲས་ཅིག་ཚོང་དེ་འདྲས་ཤིག་ལས་ཀ་དེ་འདྲས་བྱེད་བསྡད་ཡོད་རེད། སྤྱི་ཚོགས་དང་འབྲེལ་བ་དེ་འདྲས་ཆགས་བསྡད་ཡོད་རེད། དེ་འདྲས་བསམ་ཡོད་མ་ར། ང་གཉིས་ཁེ་ན་ཌ་ཐུག་གི་རེད་བསམ་འཁོར་ཡོད་མ་ར། སྦེང་ལོར་ཐུག་ར། སྦེང་ལོར་ལ་པད་མ་འཇིགས་མེད་དེ་ཨོག་སི་ཕོར་ལ་དེ་འདྲ་དེ་ཌེན་ཊལ་སྒང་ལ་སྦྱངས་བསྡད་དུས་ང་ཚོ་ཐུག་ར། ཐུག་ར་ཐུག་ར། པད་མ་འཇིགས་མེད་སོ་སོ་མ་འོངས་པ་སོ་སྒང་ལ་སློབ་སྦྱོང་བྱེད་དགོས། སོ་སྒང་སོ་དང་འབྲེལ་བ་ཡོད་རྒྱུ་ལས་ཀ་བྱེད་དགོས་བསམ་ཡ་བརྗོད་ར། དེ་ག་འདྲས་འགྲོ་བྱེད་དགོས་ཚུལ། ང་ཆུང་དུས་སུ་ད་དེ་སློབ་སྦྱོང་ལ་བྱས་དེ་དགའ་བོ་ཡོད། དྲང་པོ་ཞུས་ན་དེ་སློབ་སྦྱོང་ཡོད་དེ་འབད་བརྩོན་བྱེད་ཐུབ་མཁན་རེད་ཤེས་ཡིན་རེད་བ། སེག་ཤན་ཡག་ག་རྐྱང་རྐྱང་ཡིན་པ་གི། ད་འོ་དེ་དེ་ཟེར་བ་ད་སློབ་གྲྭ་ལ་ཡིག་ཚད་དུ་ད་བརྒྱ་ཆ་དེ་ཞག་པོ་འདོན་གྱི་རེད་བ། ཨ་ནི་ང་ཆུང་དུས་སུ་ད་དྲང་པོ་ཞུས་ན་ང་ཚོ་ད་རྒྱ་གར་དེ་ཉིན་འགྲོ་ཡིན་ན་ད་ང་ཚོ་བོད་པ་ཡིན་ན་ད་ཡང་ན་རྒྱ་གར་ལ་ཅིག་སོ་སོ་ལས་ཀ་རོགས་བྱེད་དེ་རོགས་བྱེད། ཡང་ན་ཕྱི་རྒྱལ་འགྲོ་ཡ་བསམ་བློ་འདི་འགྲོ་ཞིག་ར། ད་ང་ཚོ་འདི་འགྲོ་མ་འདི་ཡོད་མ་རེད་བ། ཨ་ནི་ང་འགྲོ་ཡིན་ན་ཕྱི་རྒྱལ་འགྲོ་ཡ་དྲང་པོ་ཞུས་ན་བསམ་བློ་འདི་ཅི་མེད། ད་རྒྱ་གར་ལ་གལ་སྲིད་བསྡད་པ་ཡིན་ན། ང་ཌེན་ཊིསི་ཊི་ཆགས་པ་ཡིན་ན་ནི་རྒྱ་གར་ལ་སོ་སྨན་ཁང་བཙུགས། ཨ་ནི་རྒྱ་གར་དེ་རང་དེ་ལས་མ་གཏོགས་ཅིག་ཡང་ཕྱི་རྒྱལ་ལ་འགྲོ་བསམ་པའི་བསམ་བློ་ཅི་མེད། འཛིན་གྲྭ་12་བར་དུ་དེ་འགྲོ་ཞིག་ཡིན་འགྲོ། ཨ་ནི་འོ་དེ་ང་དེ་ཞིག་སོ་སོ་ཡི་གེ་སྦྱང་ཡ་དགའ་བོ་འགྲོ་ཞིག་ཡོད་རེད། ཨ་ནི་དེ་སའེན་སི་ལ་དེ་དགའ་བོ་ཡོད་རེད། ཨ་ནི་ཧེལ་སི་སའེན་སི་ལ་དེ་དགའ་བོ་འགྲོ་ཞིག་ཡོད་རེད། ཨ་ནི་ང་རང་དེ་ཌེན་ཊལ་འགྲོ་དེ་ད་དེ་ཞིག་ཌེན་ཊིསི་ཊི་འགྲོ་དེ་ད་སོ་སོ་གི་དེ་ཞིག་གི་འདོད་པ་ལས་སུ་ད། ཨ་ནི་ཅིག་ཌེན་ཊིསི་ཊི་འགྲོ་ཆགས། ཨ་ནི་ཅིག་རྒྱ་གར་ལ་སོ་སོ་མི་ཚེ་སྐྱེལ་དེ་འགྲོ་བསམ་བློ་དེ་འགྲོ་ཞིག་ཡོད་ད། ཡིན་ནའི་འདི་དེ་ག་ལེ་ག་ལེ་ཀོ་ལེཇ་ལ་འགྲོ་རོགས་ད། ང་ཚོ་སྔོན་མ་ཆུང་ཆུང་ཡོད་སྐབས་སུ་ལ་ང་ཚོ་ད་བོད་ཀྱི་བོད་པའི་སྤྱི་ཚོགས་རང་བསྡད་བསྡད་དགོས་རོགས་ཡ་འཛིན་གྲྭ་12་པ་ད། ཨ་ནི་སོ་སོ་གི་བསམ་བློ་དེ་ཀོ་ལེཇ་ལ་འགྲོ་སོང་བ་ཨ་ནི་དངོས་སུ་ད་རྒྱ་གར་སྤྱི་ཚོགས་འགྲོ་རོགས། ཨ་ནི་དེ་ཞིག་རྒྱ་གར་ལ་བསྡད་དགོས་བསམ་པའི་བསམ་བློ་དེ་དེ་ཞིག་འགྱུར་བ་འགྲོ་སོང་དྲང་པོ་ཞུས་ན་ཀོ་ལེཇ་དམིགས་བསལ་ཐར་ཌི་ཡར་ཐོག་ནས་ཨ་ནི་དེ་ཞིག་ད་ཕལ་ཆེར་རྒྱ་གར་ལ་ད་སོ་སོ་དེ་ཞིག་ཞེ་དྲག་སེ་ཊལ་མ་ཆགས་རྒྱུ་རོགས་ཞིག་བི་ལོང་མ་ཆགས་རྒྱུ་རོགས་ཞིག་ཡོད་རོགས། ཅིག་དམིགས་བསལ་ང་ཚོ་སྦེང་ལོར་འགྲོ་རོགས་ཡ། ཨ་ནི་རེད། ཞིག་རྒྱ་གར་གྱི་མི་དང་ང་ཚོ་སོ་སོ་ཅིག་བར་ལ་དཔེ་ཁྱད་པར་ཆེན་པོ་ཡོད་རྒྱུ་ཞིག་རོགས། ཨ་ནི་ཅིག་རྒྱ་གར་མི་གིས་ང་ཚོ་ལ་ལྟ་སྟངས་འགྲོ་བཞིན་པ་ཡིན་ནའི་རེད་ཅིག་ཨ་ནི་རྒྱ་གར་ཕྲུ་གུ་མཉམ་དུ་ང་འགྲོ་ཡིན་ན་ཡང་སྦེང་ལོར་འགྲོ་དུས་ཙམ་པ་ང་ཀོ་ལེཇ་ཧོ་སི་ཊེལ་རང་བསྡད་རོགས། རྒྱ་གར་ཕྲུ་གུ་རྐྱང་རྐྱང་མཉམ་བསྡད་རེད་ད། ང་བོད་པ་ང་ཚོ་ཡུལ་ཐོག་སོ་བསྡད་དགོས་མ་རེད་ཡ། རེད། རྒྱ་གར་ཕྲུ་གུ་རྐྱང་རྐྱང་མཉམ་དུ་ང་ལོ་5་ད་མཉམ་བསྡད་རོགས། ཨ་ནི་དེའི་ཕྱིར་རྒྱ་གར་མཉམ་ད་རྒྱ་གར་ལ་ད་ཡུན་རིང་པོ་ཞིག་ད་བསྡད་བསྡད་མ་ལས་ཡོད་ཤོར་རོགས། དེ་འགྲོ་བསམ་བློ་འགྱུར་བ་འགྲོ་སོང་ད། དེ་འགྲོ་བྱས་ནས་རོགས། ཨ་ནི་ག་ལེ་ག་ལེ་ཨ་ནི་སུ་ད་ཕལ་ཆེར་ཕྱི་རྒྱལ་འགྲོ་ཤི་ད་འགྲོ་འདུག་བསམ་པའི་བསམ་བློ་ཞིག་ནི་ལས་ཀོ་ལེཇ་ཐར་ཌི་ཡར་ཐོག་ནས་རོགས། ཨ་ནི་འོ་དེ་བྱས་ནས་ཨ་ནི་ཀོ་ལེཇ་ཕོར་ཐི་ཡར་ཐོག་ནས་ཨ་ནི་ང་ཚོ་དུ་བ་ལ་ཚུར་ཡོང་ཡ་ག་ཞིག་ཚེ་ཐང་ཡ་ད་སོ་ཞིག་གྲ་སྒྲིག་བྱས་ཤོག་རོགས། འོ་དེ་སུ་འགོ་བཙུགས། ཨ་ནི་ཀོ་ལེཇ་ཐོན་པ་ད་ཨ་ནི་སུ་ཁ་ཐུག་ཁེ་ན་ཌ་ལ་དུ་སླེབས་འགྲོ་ཞིག་དེ་འགྲོ་ཞིག་བྱ་ཤེས་དུ་སླེབས་པ། ཨ་ནི་འོ་དེ་བཞིན་ད་སྐོར་ར་རྒྱབ་རྒྱབ་རྒྱབ་ལ་སི་ད་ཁེ་ན་ཌ་སླེབས་རེད། ང་དེ་འདྲས་གོ་སོང་དེ་འདྲ། ད་ང་ཚོ་རྒྱ་གར་ལ་སོ་རང་ག་ལ་སློབ་སྦྱོང་སྦྱངས་ཕར་ཌེན་ཊིསི་ཐོན་སྐྱོ་འདྲ་ཡོད་ར། རེད། དེ་སླེབས་དུས་ཡང་ལོགས་ཀ་ར་བྱས་སླེབས་འདུག་ལམ་སང་བྱས་མི་འདུག་ཨ། དེ་ཡང་ཅིག་མང་པོ་ཅིག་ཁག་ཁག་ཡིན་ས་ར། འདི་གི་པད་མ་གཅིག་མ་འདི་འདྲའི་ཉམས་མྱོང་ག་རེ་འགྲོ་བྱུང་། དེ་ལ་སླེབས་དུས་ད་དང་པོ་སླེབས་དུས་ད་སྐད་ཆ་ངོ་ད་ང་ད་ང་ཚོ་ ལམ་སང་ཕར་འདི་བྱེད་རྒྱུ་དེ་ལམ་སང་ཁ་ཐུག་བྱས་ཡོད་ས་མ་རེད། ཡོད་མ་རེད། ད་དེ་ལ་དང་པོ་སླེབས་དུས་ད་འཆར་གཞི་དེ་ནི་རང་ཡོད་རེད། ད་ཁེ་ན་ཌ་སླེབས་ན་ད་ཌེན་ཊིསི་རང་བྱེད་འོ་བསམ་པའི་བསམ་བློ་དེ་ཡོད་རེད་ད་ར། ང་ཚོ་རོགས་པ་མང་པོ་ཡོད་རེད་ད་དེ་ལ། ཨ་ནི་དང་པོ་ཁེ་ན་ཌ་སླེབས་དུས་ཙམ་པ་ད་ང་དམིགས་བསལ་དུས་ཚོད་སླེབས་དུས་ཙམ་པ་ཀོ་ཝིཌ་19་དུས་ཚོད་ལ་སླེབས་རོ། ཨ་ནི་དང་པོ་སླེབས་དུས་ཙམ་པ་དཔེ་པྲོ་སེ་སི་ཡུན་རིང་པོ་འགོར་གི་འདུག་ད། དུས་ཚོད་དུས་ཚོད་ཡོད་རོ། རེད། དང་པོ་ང་ལ་ང་ཚོ་གི་ཅིག་རྒྱ་གར་ནས་ང་ཚོ་གི་སོ་སོའི་སློབ་སྦྱོང་སྦྱང་རྒྱུ་ཤོག་བུ་ཚང་མ་ཚུར་བཏང་། ཨ་ནི་དེ་ལ་ཁོང་ཚོ་གི་ཅིག་རེ་ཇི་སི་ཊ੍ރེ་ཤན་བྱས། ཨ་ནི་ཕར་ཚུར་ཨི་ཀུ་ཝེ་ལེན་སི་ལྟ་ཡ་རོ་ཤོར་བ། ཨ་རྒྱ་གར་ནས་ཅིག་སློབ་སྦྱོང་བྱེད་རྒྱུ་དུ་ཏག་ཏག་རེད་འདོད་མི་འདོད། ཨ་ནི་འདི་ག་ཅིག་སི་ཊེན་ཌར་ག་ཚོད་ག་ཚོད་སླེབས་ཀྱི་འདོད་མི་འདོད་ཁོང་ཚོ་གི་ད་ཡང་མ་ཨི་ཝེ་ལུ་ཨེ་ཊི་བྱེད་འོ་ར། དེ་བྱས་ལ་ཁོ་ར་བེ་ཏོ་ཧ་ལམ་ཟླ་བ་6་7་ཙམ་དེ་ནས་འགོར་གི་འདུག་ར། ད་ངས་ཀྱི་འོ་དེ་ཚང་མ་འགོ་ཚུགས་ར། ད་དེ་ལ་རེ་ཇི་སི་ཊ੍ރེ་ཤན་བྱས་རེད། དེ་རེ་ཇི་སི་ཊ੍ރེ་ཤན་བྱས་ལ་བེ་ནི་པེ་ཤ་ཕལ་ཆེར་སྒོར་མོ་900་ཙམ་རོ་ཞིག་སྤྲད་འོ་འདུག་བསམ་སོང་ར། པེ་ཤ་དེ་ཚང་མ་རེ་ཇི་སི་ཊ੍ރེ་ཤན་བྱས། ཨ་ནི་རྒྱ་གར་ནས་ཕའི་ཡུ་ནི་ཝར་སི་ཊི་ནས་ཤོག་བུ་ཚང་མ་ཚུར་བཏང་ཚང་མ་བྱས་ཚར་ད་ཡིན་རོ། ཨ་ནི་ཀོ་ཝིཌ་19་དེ་སོང་པ་དེ་ཚོ་པྲོ་སེ་སི་བྱེད་དགོས་ར་མི་འདུག་དེ་ཚོ་རེད། ཞུ་དགོས་ད། ཨ་ནི་འོ་དེ་འདྲ་བྱས་བེད་ཁོ་དུས་ཚོད་ཡུན་རིང་པོ་ཞིག་འགོར། ཨ་ནི་དེ་ག་ལ་སོ་སོ་ཡ་དེ་ལ་ད་ཐེངས་དང་པོ་སླེབས་ཀྱི་ཡོད་རོ། སོ་སོ་སྤུན་ཀྱག་ནས་སུ་གང་ཡོད་མ་རོ། ད་མི་གཅིག་གཅིག་པུ་ཞིག་སླེབས་ཀྱི་ཡོད་རོ། ཨ་ནི་ཡིག་ཚད་དང་ལ་འགྲོ་སོང་ཆེན་པོ་ཞེ་པོ་ཞིག་འདུག་རེད་ཤི་རོ། ང་ཚོ་ཞིག་དེ་ཡང་ཡིག་ཚད་དེ་འདི་འདྲ་ཞིག་ག་རེ། ང་ཚོ་ཅིག་ཁྱེད་རང་ཡིག་ཚད་གཅིག་བཏང་ནས་ནི་གལ་སྲིད་དེ་པཱ་སི་ཁྱོད་ཡོད་ན་ཤ་ཁྱ་ཁྱེད་རང་ལའི་སེན་སི་རག་ཡ་དེ་འདྲ་འགྲོ་ཞིག་མ་རེད་རོ། ང་ཚོ་གི་ཡིག་ཚད་ཅིག་རིམ་པ་བཞི་སོ་བཏང་དགོས་རོ་ཆོར་དང་། ཁྱེད་རང་ལེ་ཝལ་དང་པོ་དེ་པཱ་སི་ཁྱོད་ཡོད་ན་ལེ་ཝལ་2་བྱས། ལེ་ཝལ་2་པཱ་སི་ཁྱོད་ན་ལེ་ཝལ་3། ལེ་ཝལ་4་དེ་ནི་ང་ཚོ་ཕའི་ནལ་ལའི་སེན་སི་ཨེག་ཛམ་རོ་ཤོར་རོ། ཨ་ནི་ཡིག་ཚད་རིམ་པ་བཞི་སོ་བཏང་དགོས་ཤོར་རོ། ཨ་ནི་ཡིག་ཚད་རིམ་པ་བཞི་དུ་སོ་གི་ནས་ཅིག་དེ་ཡང་ག་དུས་བཏང་སྟངས་དེ་འདྲའི་ཁ་མ་རེད། ཡང་དེ་6་མན་སི་གེབ་འགྲོ་བྱས་རོ། གལ་སྲིད་ཁྱེད་རང་ལེ་ཝལ་1་དེ་ཕེལ་ཆགས་ན་ཨ་ནི་ཁྱེད་རང་ཨ་ནི་ལེ་ཝལ་1་དེ་ཡང་བསྐྱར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 ་བཏང་བྱས་རོ། ཨ་ནི་ལེ་ཝལ་རེ་རེ་ལ་ཡང་སོ་སོ་གི་ཀོ་ཆིང་འགྲོ་ཊུ་ཤན་ཀོ་ཆིང་འགྲོ་བྱེད་དགོས་རོ། ཨ་ནི་འགྲོ་སོང་གི་ཆ་ནས་བས་ད་པེ་ཤག་ཞེ་པོ་མང་པོ་འགྲོ་འདུག་ད། རེད། དུས་ཚོད་མང་པོ་ཞེ་པོ་ཞིག་བཏང་དགོས་ད། དུས་ཚོད་ཡང་ཕལ་ཆེར་ཅིག་ལོ་གསུམ་བཞི་འགྲོ་བྱེད་ད་ཉུང་མཐའ་འགོར་འགྲོ་ཡ་བྱས། འགྲོ་སོང་ཡང་མང་པོ་ཞེ་པོ་ཆགས། ཨ་ནི་དེ་དུས་ཀོ་ཝིཌ་19་དུས་ཚོད་དེ་བྱས། ཨ་ནི་ལས་ཀ་ཡང་དེ་ཚོ་མ་གཏོགས་ཅིག་དཀོན་པོ་འགྲོ་ཤོར་བ། རེད། སོ་སོ་ཡང་དེ་ལ་ཅིག་ཐེངས་དང་པོ་སླེབས་རྒྱུ་ཡིན་དུས་ཙམ་པ་ཅིག་ཨ་ནི་དེ་འདྲ་བྱས་ནས་རོ། ང་མཐའ་མ་དེ་ལ་ད་ཅིག་ཌེན་ཊལ་གི་ཀ་རི་ཡར་དེ་ནི་ང་པར་སུ་བྱེད་ཐུབ་མ་སོང་ད། དེ་འདྲ་བྱུང་མ་སོང་རོ། པར་རུ་དེ་ལ་ད་ཞག་ཞག་འོང་འགྲོ་བསམ་མེད་འགྲོ་ཚོར་སྣང་སླེབས་སོང་། དེ་འདྲ་བསམ་སོང་ད། ད་ལྟ་ད་སོ་སོ་གི་ད་གནས་སྟངས་དང་ཚང་མ་ལ་དཔག་པའི་གི་ནི་དང་པོ་ཌེན་ཊལ་ཧའི་ཇི་ནིས་ཊི་འགྲོ་ཞིག་ད་ལམ་ཁ་དེ་དེའི་བྱེད་ལས་ལ་ཡོད་རོ། སི་ཊྲེཊ་ཕོར་ཝར་ཌི་འགྲོ་བྱས། འདི་བྱས། ཨ་ནི་རྗེས་མ་ག་ལེ་ག་ལེ་བྱུང་ན་ཨ་ནི་ཡང་ཅིག་ང་ཚོ་ཌེན་ཊལ་ག་ཞིག་ཚེ་དེ་ད་སོ་སོ་གི་ཅིག་ཡང་ག་ལེ་ག་ལེ་བཏང་དགོས་ཡ་བཏང་དགོས་ཡ་བསམ་བློ་དེ་འདྲ་ཞིག་བསམ་བློ་བཏང་ཤོག་ཨ། ཨ་ནི་འོ་དེ་ཞིག་ང་ཌེན་ཊལ་ཧའི་ཇིན་དེ་བྱས་ཡིན་པ། འོ་དེ་འགོ་ཚུགས་ཡོད་ད། སྤྱིར་བཏང་ང་ཚོ་འདི་སྐོར་ལ་ཉུང་ཉུང་ཡིན་ས་ར། ལམ་སྟོན་ཞུ་ས་འགྲོ་དང་། ང་ཚོ་ད་ཕྱིས་སུ་འཛུལ་མཁན་ད་མི་མང་རུ་མང་འགྲོ་ད། རེད། སྔོན་མ་དེ་བ་ལ་གོ་རྟོགས་དང་དེ་འདྲའི་ཉུང་ཉུང་བྱས། ང་ཚོ་དང་པོ་དེ་ལ་སླེབས་དུས་ད་ཕལ་ཆེར་ཡིན་ད་དེ་ད་ལྟ་ང་ཚོ་བ་ཞིག་ད་ལྟ་ཀེ་ལཱཤ་ཌེན་ཊིསི་ཊི་ད་ཁོ་རང་ཕྱོགས་ལ་ཞིག་ད། ཌོག་ཊར་ཁམས་སུན་ཁོང་ཚོ་དེ་ག་དེ་མ་གཏོགས་གཞན་དག་དམིགས་བསལ་ང་ཚོ་ཅིག་དེ་ལ་ཌེན་ཊིསི་ཊི་ཡིན་རྒྱུ་བྱས། ཅིག་ཡིག་ཚད་བཏང་བསྡད་ཡོད་རོ་ད་དེ་འདྲས་ཅི་ཡང་མི་འདུག་རེད། ང་ཚོ་ཅིག་ཕར་ཚུར་སྐད་ཆ་དྲི་བ་སོང་ན་བས་སྐད་ཆ་དྲི་ས་དཔེ་ཉུང་ཉུང་རེད་ཤག་ཕར་ཚུར་ཅིག་འབྲེལ་བ་བྱེད་ས་དེ་རེད་རོ། དཔེ་ཉུང་ཉུང་རེད་ཤག་རོ། ཡིན་ནའི་ད་དེ་ཚོ་ཨིན་ཕོར་མེ་ཤན་ང་ཚོ་ག་ལེ་ག་ལེ་ཡར་མར་ཅིག་རག་ཡོང་གི་འདུག་རེད། ཡིན་ནའི་དཀའ་ལས་ཁག་ཤོས་དེ་ཅིག་དཔེ་པྲོ་སེ་སི་དེ་དཔེ་ཡུན་རིང་པོ་བྱས་རོ། ཨ་ནི་སོ་སོ་ཅིག་ཕའི་ནན་ཤལ་ལི་དཔེ་ནས་ད་དཔེ་ཅིག་འགྲོ་སོང་ཞེ་པོ་མང་པོ་བཏང་དགོས་ཡ་བྱས་རོ། དུས་ཚོད་ཡུན་རིང་པོ་འགོར་རེ་བྱས། ཡང་ཅིག་སློབ་གྲྭ་ཁ་ཤས་རུ་ཡིན་ན་ཡང་སོ་སོ་ཅིག་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་ས་ལ་ཡི་གེ་སྦྱངས་བསྡད་འགྲོ་ཤོར་རོ། རེད། འདི་ང་ཚོ་ཌེན་ཊལ་ལ་ཞིག་ནས་ཅིག་འགྲོ་སོང་ཆེན་པོ་ཞེ་པོ་ཞིག་འདུག་སོང་པ་ཡང་སོ་སོ་ཅིག་སོ་སོ་ལས་ཀ་བྱེད་ཐུབ་ཡ་ཁག་པོ་ཡོད་ས་ར། ཅིག་ཕོ་ཀ་སི་བྱེད་ན་ཡང་སོ་སོ་ཕོ་ཀ་སི་རང་བྱེད་ན་མ་སློབ་སྦྱོང་རང་ལ་ཕོ་ཀ་སི་བྱེད་ན་མ་གཏོགས་ཡང་ཅིག་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་ས་ལ་དེ་བྱེད་ཡ་དེ་ཁག་པོ་ཞིག་རོ། རེད། དེ་འདྲ་བྱེད་དུས་སོང་པ་རོ། ཨ་ནི་ད་སོ་སོ་ད་ང་ཚོ་ལོ་ཡ་ཨོ་སི་ཊ੍ރེ་ལི་ཡ་ཡོང་གོ་རོ། ད་ལོ་ཆུང་ཆུང་དེ་ནས་ཁ་མ་རོ་ཡ། རེད། ཨ་ནི་དྲང་པོ་བཤད་ད་ལོ་ཡང་བསྐྱར་ད་ཅིག་ལོ་5་6་ཟེར་ནས་ཅིག་ཡི་གེ་སྦྱང་དགོས་ན་དཔེ་དེ་དཀའ་ལས་ཁག་པོ་རེད་ཤག་མི་ཚེ་གཅིག་ཡང་རིང་པོ་ལབ་ན་དཔེ་ནས་ཡང་ཐུང་ཐུང་འགྲོ་ཤག་ཡང་། ཨ་ནི་དེ་འདྲ་ཅིག་ཡང་ཡང་བསྐྱར་ལོ་5་6་ཟེར་ནས་ཡི་གེ་སྦྱང་བྱས་ཨ་ནི་འགྲོ་སོང་ཆེན་པོ་ཞེ་པོ་ཤག་ཨ་ནི་ཅིག་ཡང་ལས་ཀ་དང་ག་རེ་ཡིན་ན་ཚང་མ་བྱེད་དུས་སོང་པ་རོ། ཨ་ནི་དེ་ཞིག་ཁག་པོ་རུ་ཆགས་འགྲོ་སོང་། འདི་འགྲོ་ཤག་ཟེར་རོ། རེད། ད་ཌེན་ཊལ་ཧའི་ཇི་ནིསི་ཊི་ཆགས་རོ། ཧའི་ཇིན་སྒང་སློབ་སྦྱོང་བྱས་འདི་ཚང་མ་ཐོན། ཨ་ནི་ལས་ཀ་མ་རག་ནི་སེམས་ཁྲལ་མི་འདུག་ལས་ཀ་ ལས་ཀ་ཡག་པོ་འདུག་གོ་སྐབས་ཡག་པོ་འདུག་ལས་ཀ་མ་རག་དང་དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཁྱད་མི་འདུག་ཅིག་བརྟན་པོ་ལབ་དགོས་རེད། ཨ་ནི་དུས་ཚོད་ཀྱི་ཐོག་ནས་ག་ལ་གང་འཚམ་འགྲིག་བསྡད་རྒྱུ་རེད་ཤག་རེད། ཨ་ནི་ དེ་འདྲའི་ཅིག་སྐབས་སུ་ད་སོ་སོ་རང་ཅིག་མོ་བཱའིལ་ཀི་ལི་ནིག་འདྲ་ཅིག་བཙུགས་དགོས་འདུག་བསམ་ཡས་ཀྱི་བསམ་བློ་བརྗོད་ར། དེ་ག་འདྲ་ལས་དེ་དེ་འདྲ་མོ་ཊ་བཏང་བསྡད་བརྗོད་ར། ད་དེ་འདྲའི་ཅིག་བྱེད་དགོས་འདུག་བསམ་ཡས་ཀྱི་ཡང་སེམས་ཤུགས་འདྲ་སླེབས་བརྗོད་ར། བསམ་བློ་འཁོར་ཡས་ཅིག་དེ་ག་འདྲ་འདྲ་ལས། སྤྱིར་བཏང་ད་དྲང་པོ་བཤད་ན་ང་ཚོ་ཕ་གི་ལ་ད་ང་རྒྱ་གར་ལ་ཌེན་ཊིསི་སློབ་སྦྱོང་སྦྱངས་བསྡད་པའི་དུས་ཚོད་ལ་ཡང་ང་ཚོ་གི་དེ་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་གོ་སྐབས་དེ་བྱུང་ཡོད་རེད་ད། ང་ཚོ་གོ་སྐབས་དེ་བྱུང་ཡོད་རེད། ཨ་ནི་འདི་དུས་ཚོད་ལ་ཡིན་ན་དཔེར་ན་ང་ཚོ་སྤྱིར་བཏང་ད་བོད་པ་ང་ཚོ་བོད་པའི་མི་ལ་དེ་ད་ང་ཚོ་ཁ་དང་སོ་གི་འཕྲོད་བསྟེན་དང་ང་ཚོ་ཨོ་རལ་ཧེལ་ཐི་ཐོག་ལ་སྐད་ཆ་བཤད་ན་ད་ཡང་ང་ཚོ་དཔེ་ད་རྗེས་ལུས་འདྲ་བོ་ཞིག་ཐེབས་བསྡད་ཡོད་རེད། དེ་གོང་ཞིག་གི་ད་ང་ཚོ་བོད་པ་དོ་སྣང་ཞེ་དྲག་ཡོད་མ་རེད། འདི་ལ་ཅིག་ཨ་ནི་གོ་རྟོགས་ཡ་དེ་གོང་ཞིག་གི་ཡོད་མ་རེད་རོ། འདི་ད་ཅིག་ཨོ་རལ་ཧེལ་ཐི་དང་ང་ཚོ་བོད་པའི་གི་སྤྱི་ཚོགས་གཉིས་བར་ལ་ད་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཕ་གི་རྒྱ་གར་ལ་ད་ང་ཀོ་ལེཇ་གྲོལ་དུས་ཚོད་ལ་ང་ཚོ་གི་ལས་ཀ་དེ་བྱས་ཡོད་རེད་རོ། ང་ཚོ་བོད་པའི་གཞིས་ཆགས་ཁག་ལ་དེ་སྐོར་ར་ རེད། ཁྱེད་ཚོ་བོད་ཀྱི་ཐེབས་རྩ་དང་མཉམ་དུ་འགྲོ་བྱས་ནས་ཅིག་པྲོ་ཇེཀ་ཁ་ཤས་བྱས་དོ། འོ་དེ་བྱས་རེད། འོ་འདི་སྐོར་ལ་དེ་བྱས་བཤད་པ་ཡིན་ན་རོ། དེའི་སྔོན་ལ་སྤྱིར་བཏང་ང་ཚོ་ཌེན་ཊལ་ཁ་ཤས་དམིགས་བསལ་གྱི་ཅིག་ཚོགས་པ་འདྲ་བོ་དང་ཀོ་མིའུ་ནི་ཊི་འདྲ་བོ་དང་རེད། བོད་པ་ཁ་ཤས་གང་ཡང་མི་འདུག་རོ། ཨ་ནི་ང་ཚོ་ཕ་གི་སྦེང་ལོར་ལ་ད་ཨོག་སི་ཕོར་ཌི་ཌེན་ཊལ་ཀོ་ལེཇ་ནང་ང་ཚོ་གི་དེ་ད་བོད་པ་མང་ཤོས་འདྲ་བོ་ཡོད་རེད། བོད་པ་མི་14་འདྲ་བོ་14་འདྲ་བོ་ཡོད་རེད། ཕྲུ་གུ་ཡོད། ཨ་ནི་ང་ཚོ་གི་སི་ནི་ཡར་ཁ་ཤས་ཅིག་ང་ཚོ་འགན་འཁྱེར་ནས་ང་ཚོ་གི་ཨོག་སི་ཕོར་ནང་ལོགས་ལ་གཞི་ནས་ང་ཚོ་གི་Tibetan Community Dental Service ལབ་ཡ་ཡོད་རོ། ང་ཚོ་གི་ཐེངས་དང་པོ་གི་ང་ཚོ་ད་ཅིག་ཚོགས་པ་ཆུང་ཆུང་ཞིག་བཟོས་རེད། ང་ཚོ་འགོ་བཙུགས་རེད་ད། ང་ཚོའི་ཀོ་ལེཇ་ནང་ལོགས་ཕྲུ་གུ་ཡོད་རྒྱུ་དེ་དང་ཨ་ནི་ང་ཚོ་ཉེ་འཁོར་ལ་སྦེང་ལོར་མཐོ་སློབ་ནང་འགྲོ་བསྡད་ཀྱི་ཕྲུ་གུ་གཉིས་གསུམ་ཞིག་ཡོད། དེ་ཚོ་དེ་ང་ཚོ་རུག་རུག་བཟོས་རོ། ང་ཚོ་གི་འགན་འཁྱེར་ནས་ཨ་ནི་ང་ཚོ་གི་ད་སྦེལ་ཀོབ་ལ་ང་ཚོ་གི་རྒན་གསོ་ཁང་ཡོད་རོ། རྒན་གསོ་ཁང་ལ་ང་ཚོ་ཌེན་ཅར་ཀེམ་ཡོད། ང་ཚོ་གི་སོ་ཚབ་ཡོད་རོ། ཌེན་ཅར་ཀེམ་ཅིག་ང་ཚོ་བཙུགས་འོག་ལ་ནི་ད་ང་ཚོ་གི་ཉི་མ་གསུམ་ཁ་ཤས་འཆར་གཞི་དེ་འདྲས་ཞིག་བཏོན་ཡོད་རེད་ད། དེ་དུས་ང་ཚོ་དེ་ཐེངས་དང་པོ་ཡིན་དུས་ཙམ་པ་ཨ་ནི་ད་དམིགས་བསལ་ང་ཚོ་སཔོར་ཊི་དེ་འདྲས་ག་ཡོད་མ་རེད་བ། ང་ཚོ་ཁ་ཤས་རེད། ང་ཚོ་སོ་སོ་གི་ཅིག་སྤུན་ཀྱག་དེ་འདྲས་ཕྱི་རྒྱལ་ཁག་ལ་ཡོད་རྒྱུ་དེ་ཚོ་ལ་ང་ཚོ་གི་ཕར་ཚུར་འབྲེལ་བ་བྱས་ཞལ་འདེབས་དེ་སློང་། ང་ཚོ་གི་སྦེལ་ཀོབ་ལ་ང་ཚོ་གི་རྒན་གསོ་ཁང་ལ་ཌེན་ཅར་ཀེམ་ང་ཚོ་ཉི་མ་གསུམ་ཅིག་ང་ཚོ་གི་དེ་འདྲས་གོ་སྒྲིག་བྱས་རེད་བ། དེ་དཔེ་ཡག་པོ་བྱུང་རེད་ད་ང་ཚོ་རེད་བ། དཔེ་ཡག་པོ་བྱུང་དུས་ཙམ་པ་དེ་ སློབ་གྲྭ་འགྲོ་གི་འདུག་ར་དེ་དུས། དེ་དུས་ང་ཚོ་ང་ཕལ་ཆེར་ཀོ་ལེཇ་ཕའི་ནལ་ཡར་ཡིན་ས་རེད། ཨ་ལེ་ལེ། ང་ཚོ་ནང་ལོགས་ལ་མ་སི་ཊར་བྱེད་མཁན་ཅོ་ཅོ་གཉིས་ཙམ་ཞིག་ཡོད་རེད། ཨ་ནི་ང་ཚོ་གི་དེ་ནས་ཨ་ནི་ང་ཕོར་ཐི་ཡར་རེད་བ། ཐར་ཌི་ཡར་དང་སེ་ཀེན་ཌི་ཡར་དེ་ནས་ད་ང་ཚོ་ཕྲུ་གུ་14་ཙམ་ཡོད་རེད་བ། ད་ནི་མ་སི་ཊར་བྱེད་མཁན་ཅོ་ཅོ་ཁོང་ཚོ་གི་འགན་འཁྱེར་ནས་རེད་བ། ང་ཚོ་དེ་གའི་ད་Tibetan Community Dental Service ལབ་དང་པོ་གསར་པ་འགོ་བཙུགས་རེད་བ་ད། འདི་བྱས་ཨ་ནི་འདི་དེ་ང་ཚོ་གི་སོ་སོ་གི་སྤུན་ཀྱག་དང་སེམས་དང་འབྲེལ་བ་བྱས་པེ་ཤག་དེ་བྱས་ཡོང་ཁུངས་དེ་བསགས། ཨ་ནི་ང་ཚོ་གི་Tibetan Community Dental Service དེ་ད་སྦེལ་ཀོབ་ལ་འདི་བྱས་ཉི་མ་གསུམ་རིང་ལ་བྱས་རེད་བ། འདི་ལོ་ལ་དཔེ་ཡག་པོ་བྱུང་སོང་། འདི་ཡག་པོ་བྱུང་སོང་། ཨ་ནི་འདི་རྗེས་མ་ལོ་དེ་ལ་ཨ་ནི་ང་ཚོ་བོད་ཀྱི་ཐེབས་རྩ་Tibet Fund གི་རེད་བ། ཨ་ནི་ཁྱེད་ཚོ་ན་ནིང་དེ་དཔེ་ཡག་པོ་བྱུང་འདུག་ད་གལ་སྲིད་ཡང་བསྐྱར་ད་ལོ་ལ་ཁྱེད་ཚོ་གི་དེ་འདྲ་པྲོ་གྲམ་དེ་འདྲ་བྱེད་ཐུབ་པ་ཡིན་ན་ང་ཚོས་སི་པོན་སར་བྱེད་ཀྱི་ཡིན་ལབ་ནས་རེད་བ། ཨ་ནི་ང་ཚོ་ལ་སྦྱིན་བདག་རག་རེད། ཨ་ནི་ང་ཚོ་འདི་རྗེས་མ་གི་ལོ་དེ་ལ་ད་ཕལ་ཆེར་དེ་དུས་2018་ལ་ང་ཚོ་ཐེངས་དང་པོ་བྱས་ཡིན་བསམ་སོང་རེད་བ། དེ་ནས་2019་ལོ་ལ་ད་ང་ཕ་གི་སྦེང་ལོར་ཨིན་ཊརན་བྱེད་དུ་ཡོད་རེད་བ། ཨ་ནི་དེ་དུས་ཙམ་པ་ང་ཚོ་གི་ཨ་ནི་མོན་གྷོ་ལ་ད་ལོ་གཅིག་ཡང་བསྐྱར་ཉི་མ་གསུམ་ཞིག་རིང་ལ་ཡང་ང་ཚོ་གི་དེ་བྱས་རེད་ཡང་། ཉི་མ་གསུམ་ཞིག་རིང་ལ་ང་ཚོ་ཌེན་ཊལ་ཀེམ་ཞིག་བྱས་རེད་བ། དེ་དུས་ང་ཚོ་གི་ཨ་ནི་དེ་དགོན་པ་ཁག་དང་ཨ་ནི་དགོན་པ་དང་ཨ་ནི་ང་ཚོ་གཞིས་ཆགས་ཁག་གི་མི་དེ་ཚོ་ལ་ཨ་ནི་ང་ཚོ་གི་སོ་གཙང་མ་བཟོ་ཡ་སོ་དེ་བརྐོ་ཡ་སོ་རྒྱག་ཡ་དང་དེ་འདྲས་ཁ་ཤས་ཨ་ནི་ཌེན་ཅར་ཞིག་བཟོ་ཡ་བྱས་ཉི་མ་གསུམ་རིང་ལ་ཡང་ང་ཚོ་ཡང་བསྐྱར་ལས་འགུལ་ཞིག་སྤེལ་རེད་བ། ཨ་ནི་དེ་དཔེ་ཡག་པོ་བྱུང་སོང་། 2019་གི་ཟླ་མཇུག་ལ་ང་ཚོ་ཀོ་ཝིཌ་19་འགོ་བཙུགས་རོགས། ང་ཡི་སློབ་གྲྭ་ཐོན་རེད་ད། ང་ཚོ་ལོ་ཁ་ཤས་ཤིག་རིང་ལ་ང་ཚོ་གི་མི་ཚེ་འདི་བྱེད་རག་ཡོད་མ་རེད་ད། ཨ་ནི་འདི་རྗེས་ལ་ང་ཁེ་ན་ཌ་སླེབས་ཤག་རོགས། ཨ་ནི་འདི་རྗེས་ལ་ང་ཚོ་གི་ད་ང་ཚོ་ཇུ་ནི་ཡར་ཕྲུ་གུ་དེ་ཚོ་ཡོད་རོགས། ཁོང་ཚོ་གི་ཡང་བསྐྱར་ཕ་གི་རྡ་རམ་ས་ལ་ལ་ཡང་ང་ཚོ་གི་གཅིག་པ་གཅིག་རྐྱང་Tibet Fund གི་འདི་འོག་ལ་ཡང་རྡ་རམ་ས་ལ་གཅིག་བྱས། འདི་རྗེས་ཀྱི་ལོ་དེ་ལ་ཡང་བསྐྱར་ལ་དྭགས་ལ་གཅིག་བྱས་རོགས། དཔེ་ཧང་སང་ཡག་པོ་བྱུང་ཡོད་རེད་ད། ད་དེ་ཅིག་Tibetan Community Dental Service ལབ་ཡ་དེ་ད་ཅིག་ཐེངས་དང་པོ་རོ་ཡིན་ས་རེད། ང་ཚོ་རེད་རེད། ཅིག་ཌེན་ཊལ་དང་ང་ཚོ་གི་བོད་ཡག་མ་ཅིག་ཀོ་མིའུ་ནི་ཊི་རོ་བཟོས་སྐྱོ་རོ་ད་ཅིག་གུ་རུབ་ཡོད་སྐྱོ་རོ་ད་དེ་འདྲའི་དམིགས་བསལ་དེ་གང་མི་འདུག་ཡ། དེ་ང་ཚོ་ཐེངས་དང་པོ་རོ་བཟོས། དེ་ཚོགས་པ་ད་དུང་འགྲོ་བསྡད་ཡོད་རེད། ད་ད་ལྟ་ང་ཚོ་གི་དམིགས་བསལ་ད་ཕྲུ་གུ་ང་ཚོ་ཌེན་ཊལ་སློབ་ ཚང་མ་ཁ་འཐོར་ར། ཕྲུ་གུ་ཚང་མ་ཁ་འཐོར། ཨ་ནི་གསར་པ་ཇོ་ཡིན་བྱེད་མཁན་མི་འདུག་དེ་ཚོས་ད་ད་ལྟ་ང་ཚོ་དམིགས་བསལ་གྱི་ལས་འགུལ་དེ་ད་དམིགས་བསལ་གྱི་ད་ལྟ་ཞུ་ནས་ཡང་བསྐྱར་མུ་མཐུད་ནས་རྒྱུན་མཇུག་སྐྱེལ་ཐུབ་དེ་ནས་ཀྱི་བྱུང་ཡོད་མ་རེད། ད་མ་འོངས་པ་ཡང་ག་འདྲ་རོ་བྱུང་གི་ཡོད་ན་རོ། དེ་འདྲ་རོ་ཆགས་རེད་རོ། རེད། དེ་དུས་ཙམ་ང་ཚོ་བོད་པའི་སྤྱི་ཚོགས་དེ་ལས་ཀ་བྱས་རེད། དེ་རིང་ང་ཁེ་ན་ཌ་སླེབས་རོ། ཨ་ནི་ཁེ་ན་ཌ་སླེབས་དུས་ཙམ་པ་ད་གཞི་ནས་ད་སྐད་ཆ་དྲང་པོ་བཤད་ན་ད་ང་ཚོ་བོད་པ་དེ་ད་ཅིག་ད་རྗེས་ལུས་ཡིན་རྒྱུ་རོ་ཞེས་རོ། ང་ཚོ་གི་བོད་པའི་གི་མི་གི་ད་དེ་ཞེས་ རྗེས་ལུས་ལ་དུས་དེ་འདྲ་སོ་གི་འཕྲོད་བསྟེན་དང་དེ་འདྲ་གང་ལ་འོ་ར། དོ་སྣང་ཆུང་ཆུང་བྱེད་རོ། དེ་ཚོ་དེ་གལ་ཆེན་པོ་ཞེ་དྲག་མ་བརྩི་ཡས་བྱེད་རོ། འདི་དེ་ད་གཞི་ནས་བེད་སྐོར་ད་དཔེ་མངོན་གསལ་དུ་ཞུ་མཐོང་སོང་ད། ཨ་ནི་ང་དེ་ལ་ཡོང་ཨ་ནི་ངས་ཀྱི་ཡང་བསྐྱར་ལོ་གཉིས་རིང་ག་ལ་ཌེན་ཊལ་ཧའི་ཇིན་སློབ་གྲྭ་ལ་འགྲོ། ཨ་ནི་ང་ཌེན་ཊལ་ཧའི་ཇི་ནིསི་ཆགས་རོ། ངས་ཀྱི་ང་ཚོ་ཇི་མི་སིན་གྱི་ཕ་སི་ལ་གི་ཌེན་ཊལ་ཨོ་ཕིས་ཞིག་ལ་ང་ལོ་གཅིག་ལས་ཀ་བྱས་ཡིན་པ། ལོ་གཅིག་ཏག་ཏག་རོ་ཞིག་ངས་ཀྱི་ལས་ཀ་བྱས་ཡིན་རོ། དེ་ དེ་དུས་ཙམ་པ་ང་ཨེ་འགྲོ་བསམ་སོང་། ད་ང་དང་པོ་ལས་ཀ་རག་རོགས་ད། ད་ང་ཇེ་མི་སན་གྱི་འགྲམ་ལ་ད་ལས་ཀ་རག་རོགས་ད་བསམ་སོང་། ད་ང་བོད་པ་སྤྱི་ཚོགས་དང་དཔེ་ད་ཐག་ཉེ་བོ་རོགས། ད་ཇེ་མི་སན་བོད་པ་མང་པོ་རོགས། ད་ང་བོད་པ་པེ་ཤན་མང་པོ་དཔེ་ཐུག་གི་རེད་བསམ་ཡས་ཞོག་ཡ། རེད། ད་ཅིག་བོད་པ་མི་དེ་འདྲས་ད་པེ་ཤན་མང་པོ་སླེབས་ཀྱི་རེད། ད་ཕར་ཚུར་ཅིག་དེ་འདྲ་གོ་སྐབས་འབྲེལ་བ་ཡོང་གི་རེད་བསམ་ནས། དཔེ་དེ་ཨེག་སའིཊ་མེན་ཊི་འོ་སླེབས་སོང་རོགས། ཡིན་ནའི་ང་ལོ་གཅིག་ལས་ཀ་ཕྱིན་རོགས། ཕལ་ཆེར་བོད་པ་གསུམ་བཞི་ཙམ་མ་གཏོགས་སླེབས་མ་སོང་ད། ཨ་ནི་འདི་ནང་ལ་མེད་ད་ཁ་ཤས་ཤིག་ང་རང་གི་རོགས་པ་དེ་འདྲ་ཡོད་རོགས། ད་ཁྱེད་ཚོ་བས་སོ་བསམ་བློ་བཟོ་རྒྱུ་སོ་དུ་ཅིག་ཅེག་བྱེད་རྒྱུ། ཨ་ནི་ཁྱེད་ཚོ་བེ་ནི་ཕིཊ་དེ་ཚོ་ནི་ཡོད་རེད། ཨ་ནི་ང་ཚོ་བོད་པ་གསར་པ་ལ་རྒྱུ་སྐྱབས་བཅོལ་ཡིན་རྒྱུ་དང་སྐྱབས་བཅོལ་ཤོག་གུ་དེ་ཚོ་གི་ཁྱེད་རང་སོ་ལ་ཀ་བར་ཡོད་རེད། ད་བྱེད་རྒྱུ་ལ་ནི་ང་རང་གི་སོ་སོ་རོགས་པ་དེ་འདྲ་པུ་ཤི་བྱས་ནས་ཡང་འགྲོ་རྒྱུ་དེ་འདྲ་བྱེད་རོགས། བོད་པ་ལོ་གཅིག་ནང་ལ་བོད་པ་གསུམ་བཞི་ཙམ་མ་གཏོགས་སླེབས་མ་སོང་རོགས། ད་དཔེ་ཧང་སངས། ཨ་ལས་ད་ང་ཚོ་ཕྱི་རྒྱལ་ལ་སླེབས་ཡོད་ན་བས་ནས་བོད་པ་དེ་ཚོ་ཅིག་ཁ་དང་སོ་གི་འཕྲོད་བསྟེན་འདི་སྐོར་ལ་ཡང་ང་ཚོ་སྔོན་མ་རྒྱ་གར་ནང་བཞིན་གྱི་རང་འཇགས་རེད་འདུག་བསམ་ཡས་ཤོར་རོགས། བསམ་བློ་དེ་ཤུགས་ཆེན་པོ་སླེབས་སོང་། ད་ཕལ་ཆེར་གཅིག་བྱས་ན་ང་ཚོ་བོད་པ་དེ་ཚོ་ཅིག་ད་ཁ་ཡོད་རྒྱུ་མ་རེད། ཡང་ཅིག་སོ་སོ་ཅིག་བྲེལ་བ་ཆགས་འགྲོ་འདུག་རེད། ཨ་ནི་སོ་སོ་ནང་ལ་ཕྲུ་གུ་དང་རྒན་འཁོགས་དེ་འདྲ་ཡོད་རེད། ལས་ཀ་འགྲོ་དགོས་རེད། ཨ་ནི་ཅིག་སོ་ག་ཅིག་དེ་ཅིག་འགྲོ་དགོས་འགྲོ་དགོས་བསམ་ནས་ལྷག་བསྡད་འདུག་ཡ། བྲེལ་བ་ཆགས་དུས་ཙམ་པ་ནས་ཅིག་ད་ཁ་ཡོད་རྒྱུ་མ་རེད། ད་གལ་སྲིད་ཁོ་ཚོ་ཚུར་ཡོང་མ་ཐུབ་པ་ཡིན་ན། ཨ་ནི་ང་གལ་སྲིད་ཕར་ནང་སྒོ་འགྲམ་ལ་འགྲོ་ཐུབ་པ་ཡིན་པ་ཡིན་ན། ད་དེ་དཔེ་སྟབས་བདེ་བོ་ཆགས་རོགས་ཡ། དེ་འདྲ་བྱུང་བ་ཡིན་ན་ང་ཚོ་བོད་པ་ཡང་ཕལ་ཆེར་ཏིས་ཤིག་ད་ག་ལ་བར་ད། བོད་པ་དེ་ཚོ་ཏིས་ཁ་དང་སོ་གི་འཕྲོད་བསྟེན་སྐོར་ལ་ཏིས་དོ་སྣང་ཤུགས་ཆེ་ཡ་སླེབས་རེད་བསམ་བསམ་འདྲ་ཞིག་རོགས། དེ་འདྲ་ཞིག་སླེབས་སོང་རོགས། གཅིག་དེ་ད་རྒྱུ་མཚན་དེ་འདྲ་ཞིག་རེད་ད་རོགས། ཨ་ལས་ད་དེ་མོ་བཱའིལ་ཀི་ལི་ནིག་བཙུགས་ཡས་ཀྱི་འགོ་བཙུགས་ཡས་ཞིག་རོགས། ད་གལ་སྲིད་མི་དེ་ཚོ་ད་བོད་པ་དེ་ཚོ་ཚུར་ཡོང་མ་ཐུབ་ན། ཨ་ནི་གལ་སྲིད་ཕར་འགྲོ་བ་ཡིན་པ་ཡིན་ན་ད་དེ་ནི་དཔེ་སྟབས་བདེ་བོ་ཆགས་རོགས། རེད། དེ་བྱས་ན་ཡང་ཏིས་ཤིག་དོ་སྣང་ཤུགས་ཆེ་ཡ་ཡོང་གི་རེད་བསམ་པ་འདི་གཅིག་སླེབས་སོང་རོགས། གཉིས་ནས་ནི་ཏིས་ཅིག་ད་ང་རང་སོ་སོ་ང་པཱ་ལགས་ཆགས་རོགས། ང་ཕྲུ་གུ་པཱ་ལགས་གསར་པ་རོགས་ད། ཨ་ནི་གལ་སྲིད་ཡང་སོ་སོ་གི་ཅིག་སོ་སོ་ཅིག་ལས་ཀ་ཅིག་འགོ་ཚུགས་ཐུབ་པ་ཡིན་ན་སོ་སོ་གི་དུས་ཚོད་ཚང་མ་སོ་སོ་ག་ནས་བྱེད་བྱེད་རོགས། རེད། ཨ་ནི་ཡིན་གཅིག་མིན་གཅིག་ཅིག་ཌེན་ཊལ་ཨོ་ཕིས་ཅིག་ལ་ཕར་འགྲོ་9་to་5་བྱས་ནས་ཡར་འགྲོ་མ་རོགས་ཡ། རེད། ཨ་ནི་སོ་སོ་ཡིན་དུས་ཙམ་པ་ཡང་དུས་ཚོད་ཀྱི་རང་དབང་དེ་དགོས་ར། དུས་ཚོད་ཀྱི་རང་དབང་དེ་ང་ལ་སླེབས་ཡོང་གི་འདུག་ང་རང་སོ་སོ་སྒེར་ལ་ཡག་པོ་འདུག་ཨ་ནི་ངེད་ཀྱི་རོགས་ང་རང་གི་ད་ང་ད་ཌེན་ཊལ་ག་ཞིག་ད་ཅིག་ཧེལ་ཐི་ཁེར་པོ་རོ་ཝའི་ཌར་ཡིན་པའི་ཆ་ནས་ད་ངེད་ཀྱི་གལ་སྲིད་ཨོ་རལ་ཧེལ་ཐི་དེ་ང་ཚོ་བོད་པའི་སྤྱི་ཚོགས་དང་དེ་ཞིག་ཐག་ཉེ་རུ་འཁྱེར་ཐུབ་པ་ཡིན་པ་ཡིན་ན། ང་རང་གིས་ད་བྷི་རིཇ་འདྲ་བཟོ་ཐུབ་པ་ཡིན་པ་ཡིན་ན། རེད། ང་ཚོ་སོ་སོ་གི་ཡང་ཅིག་ལས་ཀ་ཙམ་མ་ཡིན་པ་ཡང་སོ་སོ་ཀོ་མིའུ་ནི་ཊི་ལ་ཡང་ད་དེ་ཁྱད་པར་བཟོ་ཐུབ་ས་རེད་བསམ་སོང་གི། ང་རང་གིས་དེ་གོ་སྐབས་དེ་དཔེ་ཆེན་པོ་མཐོང་སོང་རོགས། གཞན་དག་ཅིག་སོ་སོ་ལ་ལས་ཀ་ཅིག་དམིགས་བསལ་ལས་ཀ་དེ་ལས་ཀ་རེད་མ་གཏོགས་ཡང་ཅིག་སེ་ཊིས་ཕེག་ཤན་དེ་ལས་ཆོས་ཀྱི་ལིང་མི་འདུག་ཨ་ནི་གལ་སྲིད་སོ་སོ་གི་ཡང་སྤྱི་ཚོགས་ལ་དེ་ཁྱད་པར་བཟོ་ཐུབ་པ་ཡིན་པ་ཡིན་ན་ཡང་སོ་སོ་ལ། At the end ཡང་སོ་སོ་ལ་ཡང་དེ་ འདོད་པ་ཁེངས་ཡ་འགྲོ་ཆེ། འདོད་པ་འགྲོ་ཞིག་འདུག་དེ་འདྲ་ཞིག་བསམ་ནས་རོགས། ཨ་ནི་ངེད་ཀྱི་དེ་མོ་བཱའིལ་ཌེན་ཊལ་ཧའི་ཇིན་ཞིག་འདུག་འོ་དེ་ངས་འགོ་བཙུགས་ཡིན་ད། ད་དེ་འདྲ་པད་མ་འཇིགས་མེད་ཀྱིས་འདི་འགོ་བཙུགས་ཡས་ཀྱི་དུས་ཚོད་འདི་ད་དམིགས་བསལ་ཞུ་ཞིག་རེད་ད། ཁྱེད་རང་གིས་སོ་སོ་གི་ད་དེ་ཞུ་དོ་སྣང་བྱེད་དགོས་ཡས་ཀྱི་དུས་ཚོད་འགྲོ་ཆགས་འདུག་སོ་སོ་གི་སོ་སོ་ཕྲུ་གུ་གི་པཱ་ལགས་ཆགས་པའི་དུས་ཚོད་དང་སོ་སོ་ད་ཚོང་དེ་འགོ་བཙུགས་ཡས་ཀྱི་དུས་ཚོད་བརྗོད་ར། དེ་མཉམ་དུ་རེད་དོ། ཕྱོགས་གཅིག་ནས་སོ་སོ་ལ་ད་ཞུ་རི་ཝར་ཌིང་འགྲོ་ཞུ་ཞིག་ར། རེད། ཕྱོགས་གཅིག་ནས་ཡང་དུས་ཚོད་དེ་ཁག་པོ་ཡང་ཞུ་ཞིག་ར། ད་གཉིས་ཆ་ལ་དོ་སྣང་ཞུ་བྱེད་དགོས་ཀྱི་ཡོད་ར། ད་དེ་འདྲས་ཀྱི་ཐོག་ནས་ཡང་ཉམས་མྱོང་འགྲོ་ཆེ། རེད། ཉམས་མྱོང་དམིགས་བསལ་ཞིག་ག་རེ་བསགས་ཡོད་ན་ལབ་ཡ། ད་དེའི་འགྲོ་ཡིན་ན་དྲང་པོ་བཤད་ན་ད་སྤྱིར་བཏང་ད་ང་རང་སོ་སོ་ང་མི་གཅིག་མི་དཀྱུས་མ་གཅིག་ལ་ད་ང་རང་འདི་པྲོ་ཇེཀ་ནས་ཡང་པྲོ་ཇེཀ་དེ་དཔེ་ཆེན་པོ་རོ་ཞིག་རེད། སྤྱིར་བཏང་ད་ཡང་ཅིག་དེ་ནས་ཞུ་ཆེན་པོ་དེ་ད་བི་ཛི་ནེ་སི་ཆེན་པོ་དེ་ད་གང་མ་རོ། ཡིན་ནའི་ང་དེ་དུས་ཅིག་ཌེན་ཊལ་ཧའི་ཇིན་སློབ་གྲྭ་ནས་མར་ཐོན་ཚར་ནས་ལོ་གཅིག་ཙམ་ཞིག་མ་གཏོགས་འགྲོ་ཡོད་མ་རེད། ཨ་ནི་འདི་ཙམ་པ་ཅིག་སོ་སོ་ཨ་ནི་ ལས་ཀ་བྱེད་བསྡད་ཡོད་ར། ལས་ཀ་བྱེད་བསྡད་ཡོད་ར། ང་ཅིག་སློབ་གྲྭ་ཐོན་ནས་ལོ་གཅིག་ཙམ་མ་གཏོགས་འགྲོ་ཡོད་མ་རེད། ཨ་ནི་དེ་དུས་ཙམ་པ་ང་རང་ང་ད་ཕྲུ་གུའི་པ་ཕ་ཡ་ད་གསར་པ་ར། པཱ་ལགས་ཡ་ཆགས་ཚར་རེད། ཨ་ནི་ང་ལས་ཀ་དེ་འདྲ་ཞིག་འགོ་བཙུགས་ཉེ་ཡོད་དུས་དེ་ཚོ་བཙུགས་ཡ་ལ་དཀའ་ལས་ཁག་པོ་འདུག་ཅིག་ཕའི་ནན་ཤལ་ལི་བྱས་ནས་དེ་ཞིག་ད་ཞུ་འགྲོ་སོང་ཆེན་པོ་རེད་འདུག་དེ་འདྲ་བྱས་རོ། ཨ་ནི་དུས་ཚོད་བཏོན་ཁག་པོ་བྱས་རོ། འགོ་དང་པོ་བཙུགས་དུས་ཙམ་པ་ད་ཨ་ནི་དཔེ་ཅེ་ལེན་ཇིང་འདྲ་བྱུང་སོང་ད། དཀའ་ལས་ཁག་པོ་བྱུང་སོང་རོ། རེད། དམིགས་བསལ་གྱི་ད་ང་ཚོ་ད་འདི་དེ་ཡང་ཅིག་གསར་པ་འདྲ་ཞིག་ཨི་ནོ་ཝེ་ཊིབ་འདྲ་ཞིག་རོ། རེད། ཅིག་དམིགས་བསལ་གྱི་ང་ད་དེ་འདྲ་ང་ཚོ་དེ་འདྲ་བྱེད་དེ་ཡིན་དེ་འདྲ་ཡོད་ད་ཡོད་རེད་རོ། ད་ཊོ་རོན་ཊོ་ནང་ལ་ད་ལྟ་ཁ་ཤས་ཡོད་རེད་ད་རོ། ཡིན་ནའི་ད་དེ་གསར་པ་འདྲ་ཞིག་རེད། ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་ད་གསར་པ་གསར་རྐྱང་རོ། རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་རོ། ད་དམིགས་བསལ་གྱི་ང་ལ་ཅིག་སྐད་ཆ་དྲི་ས་དེ་འདྲ་གང་མེད་དུས་ཙམ་པ་རོ། འགོ་དང་པོ་བཙུགས་དུས་ཙམ་པ་ད་སོ་སོ་ལ་མིག་དཔེ་ལྟ་ས་རོ་ཞིག་གང་ཡང་ཡོད་མ་རོ། འདི་གི་སྒོ་ནས་ད་སོ་སོ་གི་ད་ནག་ཁུང་ནང་ལ་ཨ་ནི་འབར་ཚོགས་རྒྱབ་པ་རོ་རེད་ཤག་རོ། སི་ཊེབ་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 བྱས་ནས་རོ། ཨ་ནི་ཅིག་ག་རེ་རེད་ད་སོ་སོ་གི་ཚང་མ་སོ་སོ་གི་ཕི་གར་ཨའུཊ་བྱེད་དགོས་དོ། རེད། འདི་ཏིས་ངལ་གསོ་རྒྱབ་ཤིང་སྡོང་དེ་འོག་ལ་ར། ལྷོད་ལྷོད་བྱས་ནས། ད་ངའི་ཞིག་ལས་ཀ་དེ་ད་རང་ད་ང་དཔེ་བྱས་ན་བསམ་ས་ཡོད། པེ་ཤན་ལྟ་ས་རོ། འགྲམ་ལ་ཡང་པག་དོ་ལི་རོ། པག་འགྲམ་དོ་ལི་ན་ཡང་ང་འོག་འགྲོ་ཞིག་ཡོད། མཚམས་མཚམས་ཡང་དེ་སྔ་པོ་སླེབས་ན་རོ་ཡང་དེ་ཆུ་ཚོད་ཕྱེད་ཀ་ཙམ་ལ་ལོག་འགྲོ་བྱེད་ལ་ད། ད་ཡང་ད་དཔེ་སྐྱིད་པོ་རེད་དྲང་པོ་བཤད་ན་རོ། རེད། སོ་སོ་རོ། སོ་སོ་དུས་ཚོད་ཀྱི་རང་དབང་ཡོད་པ་བྱས། ཡང་ད་ཕྱོགས་གཅིག་ནས་ཡང་འདི་ཚོ་འདིར་དོ། གཅིག་དང་པོ་གཅིག་བཟོས་ཚར་སོང་ན། རེད། ཨ་ནི། རེན་ཊི་སྤྲད་བསྡད་ཡོད་མ་ར། རེད། ད་སྣུམ་བླུགས་ར་ར། ད་ཡང་ཁ་ཤས་ལ་ཡང་ཀ་ལའིན་ཊི་སླེབས་ནས་མ་སླེབས་ནས་རེན་ཊི་སྤྲད་བསྡད་ཡོད་ར། ད་སྣུམ་འདི་བླུགས་ཨ་ནི་དེ་ཟླ་བ་ཟླ་བ་ལ་མོ་ཊ་ཨིན་ཤུ་རན་སི་འགྲོ་ད་འདི་ཚོ་སྤྲད་ཡོད་ར། ཨ་ནི་ལོ་ལོ་ལ་ང་ཚོ་བྱས་ཡང་དེ་བི་ཛི་ནེ་སི་རེ་ཇི་སི་ཊེ་ཤན་འགྲོ་ད་ཨ་ནི་ང་ཚོ་གི་ཡང་ཅིག་ཀྱང་དེ་ཚོ་བ་ཞིག་དེ་སྤྲད་བསྡད་ཡོད་ར། དེ་རེད་མ་གཏོགས་ད་ཁྱེད་རང་ལ་ཡོད་རོ་ཅིག་ཡང་ཟླ་བ་ཟླ་བ་ལ་ཅིག་རེན་ཊི་སྤྲད་དགོས་ཡ་རོ་ད། དེ་འདྲ་གང་ཡོད་མ་རེད། ད་ལྟ་འདི་རེ་བ་ལ་ནི་མིང་བདམས་སྟངས་བྱོས་ར། རེད། འདི་ལ་ཡང་ཅིག་ཡོད་རེད། སྔོན་མ་རེ་བ་མ་རེད་ར། སྔོན་མ་གཞན་པ་ཅིག་ཡིན་པ། ང་ཚོ་དང་པོ་ང་ཚོ་ཧི་མ་ལ་ཡན་ཧའི་ཇིན་ལ་ནི་ཟེར་རོ། ཨ་ནི་ཧི་མ་ལ་ཡན་ཧའི་ཇིན་ཟེར་ཡིན་རོ། ཨ་ནི་རྗེས་ལ་ང་དེའི་ཟླ་བ་གཅིག་གི་རྗེས་ལ་མི་མང་པོ་ཅིག་གིས་དཔེ་འཁྲུག་པོ་ཡོད་ས་རེད་ཡོ། ཧི་མ་ལ་ཡན་མང་པོ་དཔེ་ཡོད་རོ། ཧི་མ་ལ་ཡན་རེ་སི་ཊོ་རན་དང་ཧི་མ་ལ་ཡན་པ་ལམ་བིང་དང་ཨ་ནི་ཅིག་ཧི་མ་ལ་ཡན་ཌེན་ཊལ་དང་དེ་འདྲ་མང་པོ་ཡོད་ས་མ་ཚང་མ་ཅིག་ཕར་ཚུར་གཅིག་རེད་བསམ་གྱི་ཡོད་ས་རོ། ང་ཁོང་ཚོ་དང་འབྲེལ་བ་ཡོད་རྒྱུ་རེད་བསམ་གྱི་ཡོད་ས་རོ། འདི་ཡིན་དུས་ཙམ་པ་ཨ་ནི་ང་ག་ལེ་ག་ལེ་བསམ་ས་དེ། དེ་ནས་ཡིན་པ་ལས་ད་སོ་སོ་གི་གསར་པ་ཅིག་བཟོས་ཤེ་ན་རོ། གཞན་དང་མ་འདྲ་བ་ཞིག་རེད། ཨོ་དེ་ངའི་མིང་བརྗེ་པོ་རྒྱག་ཡིན་པ། མིང་དང་པོ་བརྗེ་པོ་རྒྱག་དུས་ཙམ་པ་ད་ང་མིང་བསམ་བློ་བཏང་བསྡད་ཡོད་རོ། ཨ་ནི་ངའི་རོགས་པ་ཅིག་ང་ལ་རེ་བ་ལབ་ན་ག་འདྲ་ཡོད་ས་རེད་ལབ་ནས་ཡོ། ཨ་ནི་ང་རང་ཡང་རེ་བ་ལབ་དེ་ཚིག་དེ་ཅི་ན་དཔེ་རྙིང་མཐོང་སོང་ཡ། ང་ཚོ་རེ་བ་ལབ་ན་དེ་ཧོབ་ལབ་རོ་ཞོ་ཡ། ང་ཚོ་དེ་ད་སྐད་ཆ་དེ་ཌིབ་ཚ་རོ་བཤད་ན་ང་ཚོ་མི་ཚེ་ནང་ལ་ད། མི་ཚང་མ་ཅིག་ག་ལ་བར་ད། ཧོབ་ལབ་དེ་ཡོད་ན་ད་ག་རེ་ན་མི་ཚང་མ་མུབ་ཕོར་ཝར་བྱེད་ཐུབ་ཡ་ཆོག་ཅིག་ད། གཞན་དག་མི་ཚེ་ནང་ཧོབ་ལབ་དེ་མེད་པ་ཡིན་ན་དེ་ཅིག་ག་ལ་བར་མི་ལབ་དེ་ལ་ཅིག་མི་ཚེ་ལའིཕ་ལ་སྙིང་པོ་མེད་རྒྱུ་རོ་ཆགས་འགྲོ་གི་འདུག་ཅི་ད་ད་ཧོབ་ལབ་དེ་རེ་བ་ལབ་དེ་ཚིག་དེ་ཡང་དེ་ལྗིད་ཁོག་ཚ་བོ་རོ་བྱེད་རོ། ཡང་སྙིང་རྗེ་མོ་ཡོད་བྱེད་རོ། དེ་འདྲ་ཞིག་མཐོང་སོང་། ཨེ་ཅིག་བྱ། ནམ་རྒྱུན་ང་ཚོ་གི་རེ་བ་རེ་བ་ལབ་དུས་REWA་ལབ་ནས་བྲིས་ཡོད། འདི་ལ་རེ་ལབ་དུས་འོད་ལ་རེ། འདི་སེ་ཉི་མའི་འོད་རོ་ལ་སོ་ཡ་འདི་སེ་བྷ་རའིཊ་ནེ་སི་རོ་ཞེས་རོ་ཡང་ཅིག་ག་རེ་ན་ད་ག་རེ་ན་ཅིག་ག་མི་ཚེ་ལ་ཡིན་ན་བི་ན་ཡ་འདི་སེ་སེའུ་རོ་མཐོང་ཡ་ཞེས་རོ་ད་ག་རེ་ན་དེ་འདྲ་ཞེས་ཡང་རེ་ལབ་དུས་སོང་བ་དེ་སྙིང་རྗེ་མོ་མཐོང་སོང་ཉི་མའི་འོད་ཟེར་རོ་ཞེས་རོ། དེ་འདྲ་ཞེས་ནས་རོ་ཨ་ནི་ཡིན་གྱི་རེ་བ་ལབ་དེ་ནི་མིང་དེ་བཏགས་རེད་ད། རེད། རེད། ད་འདིར་ང་ཚོ་པད་མ་སྐྱིད་ཀྱི་འདིར་བ་སི་ཊུ་ཌི་ཡོ་ལ་ནི་རེད་ར། ད་རེད་ད་ངས་ཞེས་ད་པེ་ཀེ་ཇི་རོ། ག་རེ་ཡིན་ན་མིན་ན་ཚང་མ་ཡང་ཨོ་ཕི་སི་ལ་ནི་རེད། ཀི་ལི་ནིག་ལ་ནི་རེད། ཚང་མ་ད་ཆུང་ཆུང་ཞིག་ད་འདི་རང་རེད་ད། ད་གིན་ང་ཚོ་ད་སོ་དང་འབྲེལ་བ་ཆགས་སྟངས་ར། ཨ་ནི་ཁེ་ན་ཌ་སླེབས་ནས་མི་ཚེ་གསར་པ་འགོ་བཙུགས་སྟངས་ར། ཨ་ནི་འདི་དམིགས་བསལ་གྱི་སོ་སོའི་ཀི་ལི་ནིག་ཅིག་སོ་སོ་མོ་བཱའིལ་ཀི་ལི་ནིག་ཅིག་ཁ་ཅིག་ནས་བཟོས་ཡིན་ལབ་བརྗོད་ར། འདི་ང་ལ་སྐད་ཆ་ཁྱུག་བྱུང་ཟེར་ར། འདི་ནང་ལོགས་ལ་ཡང་མ་ཚུད་པ་ཁྱད་ཆོས་འདི་འདྲས་འདི་ན་དཀའ་ངལ་གདོང་ལེན་བྱེད་སྟངས་འདི་ཚོ་ཡང་ཚུད་ཟེར་བ། ད་གིན་ག་ལ་གང་འཚམ་སྐད་ཆ་བྱུང་ཟེར་འདི་ནང་ལོགས་ལ། ད་པད་མ་འཇིགས་མེད་དེ་འདྲ་བསམ་བློ་བཏང་བསྡད་དུས་ར། ཉི་མ་ད་ཁྱེད་རང་ལ་ཡོད་པད་མ་འཇིགས་མེད་གཞོན་པ་ཞིག་ཐུག་ད། ཁེ་ན་ཌ་སླེབས་ཚར་ཅིག་ཁོ་ཡི་སོ་སྒང་ལ་སློབ་སྦྱོང་བྱས་ནས་སླེབས་ད། ཨ་ནི་མ་འོངས་པ་འདི་འདྲའི་བྱེད་དགོས་བསམ་མཁན་ཅིག་ཡོད་ཟེར་ན་ར། པད་མ་འཇིགས་མེད་ད་དེ་འདྲ་གི་ཉམས་མྱོང་ག་ཚོད་བསགས་ཡོད་ན། ཉི་མ་ཨོ་ང་འདི་འདྲའི་ཧ་གོ་ཡོད་ན་ད་དེ་འདྲ་དཔེ་ཡང་མ་འདྲ་འགྲོ་ཆགས་ཡོད་ལབ་བརྗོད་ར། འདི་འདྲའི་འགྲོ་ག་རེ་བྱུང་། དེ་འདྲ་ཕྱིས་སུ་ཨོ་འདི་ང་ཉི་མ་ཧ་གོ་མ་སོང་། ཉི་མ་ངས་འདི་ཧ་གོ་ཡོད་ན་ད་དཔེ་ཡག་པོ་བྱུང་ཡོད་ས་རེད་ལབ་ཡ་འདྲ་འདི་འདྲའི་ཡང་གནས་ཚུལ་འདྲ་བྱུང་ཟེར། ད་འདི་རུ་ཆ་བྱུང་བྱུང་ན་ཡ་ཧར་གོ་ཚུལ་ན་རོ། མ་གཞི་མི་ཚེ་བོ་ར་འདི་ནོ་རོ་ཅིག་གོམ་པ་གཅིག་གིས་གིས་ལ་དཀའ་ངལ་འཕྲད་ཀྱི་འདུག་ངོ་མ་ང་དང་པོ་དེ་འགོ་མ་ཚུགས་སྔོན་ལ་ད་སོ་སོ་གི་འཆར་གཞི་བཏིང་ད་སོ་སོ་གི་པི་ལེ་ནིང་ཡོད་བྱས་རོ་ཡ། པི་ལེ་ནིང་བྱེད་དུས་ཙམ་པ་ད་སོ་སོ་གི་དེ་ནས་དེ་ནས་འགྲོ་གི་རེད་བསམ་ཡས་བྱས། ཡིན་ནའི་དེ་དངོས་སུ་འགོ་ཚུགས་དུས་ཙམ་པ་དེ་ནས་ཡོང་གི་མི་འདུག་ཁྱེད་རང་གིས་སྔོན་མ་ཅིག་པི་ལེན་བྱེད་རྒྱུ་དེ་ནང་བཞིན་གྱི་འགྲུབ་ཀྱི་མི་འདུག་ཡ། རེད། ཅིག་སྔོན་མ་གི་པོ་རོབ་ལེམ་དེ་འདྲ་ཞིག་ཡོང་གི་རེད་བསམ་མ་བསམ་གྱི་ཡང་སོ་སོའི་པོ་རོབ་ལེམ་སླེབས་ཡོང་གི་འདུག་ཡ། དེ་འདྲ་བྱེད་དུས་ཙམ་པ་ཨ་ནི་སོ་སོ་གི་ཧོབ་ཐོག་ལ་ཅིག་སོ་སོ་ལ་ཅིག་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་དེ་ནས་ཡང་ཧོབ་ཐོག་ལ་སེམས་ཤུགས་ཡོད་ཆེན་པོ་ཞིག་ཆགས་ཡ་བྱུང་ཡ། དེ་འདྲ་མང་པོ་ཞིག་སླེབས་སོང་ང་ལ། དུས་ཚོད་མང་པོ་སླེབས་སོང་། དཔེ་དྲང་པོ་ཞུ་ན་རོ། ང་སྔོན་མ་དང་པོ་འགོ་ཚུགས་ཙམ་པ་ད་བསམ་ཡས་བྱུང་ཨོ་ད། གལ་སྲིད་ངེད་ཀྱིས་དང་པོ་འགོ་ཚུགས་དུས་དེ་འདྲ་ཚུགས་ཐུབ་པ་ཡིན་པ་ཡིན་ན། དང་པོ་སྔོན་ལ་ང་ཚོ་སྤྱི་ཚོགས་ཀྱིས་ང་ཚོ་གི་ད་ང་ལ་ཊ་ར་སི་ཊི་ལས་དེ་ལ་འགོར་གྱི་རོ། དང་པོ་འགོ་ཚུགས་ཙམ་པ་ང་རང་སོ་སོ་གི་ཅིག་སྤུན་ཀྱག་ཡིན་ནའི་རེད། ཨ་ནི་གྲོགས་པོ་གྲོགས་མོ་ནས་འགོ་བཙུགས་ནས་ཨ་ནི་ཁོང་ཚོ་གིས་ཁོ་རང་ཚོ་གི་གྲོགས་པོ་གྲོགས་མོ་ལ་རེ་ཕར་བྱས། ད་ང་ཚོ་word of mouth ཡོད་རོ། དེ་འདྲས་བྱས་ནས་ཕར་ཚུར་དེ་བྱས་བྱས་ག་ལེ་ག་ལེ་ད་ངེད་ཀྱིས་ང་ཚོ་བོད་པ་སྤྱི་ཚོགས་ཀྱིས་ད་ང་ལ་ཅིག་ག་ལེ་ག་ལེ་ང་ཨེག་སེབ་བྱེད་ཀྱི་རེད་བསམ་ཡས་བྱས་རོ། ང་དེ་འདྲས་རོ་ཞིག་ཅིག་ལས་སླ་པོ་རོ་ཞིག་ང་རང་གིས་དེ་འདྲས་བསམ་བློ་དེ་འདྲས་བཏང་རེད་ད། ཡིན་ནའི་འགོ་དང་པོ་ཚུགས་དུས་ཙམ་པ་དེ་ནས་ཅིག་སོ་སོ་རོགས་པ་ཡིན་པ་ཡིན་ནའི་དཔེར་ན་དེ་གུང་ཞིག་ཅིག་ཁ་ཤས་ཀྱིས་ཡང་དེ་གུང་ཞིག་སོ་སོ་ལ་རེ་སི་པོན་སི་དེ་གུང་ཞིག་ཡག་པོ་མ་རག་ཡས་བྱས་རོ། དང་པོ་དཔེ་ཤུན་རག་ཡས་བྱས་རོ། དེ་ད་ང་ཚོ་གི་ཟ་ཁང་ཞིག་ཡིན་པ་ཡིན་ནའི་དང་པོ་ཁ་ལག་ཟ་མཁན་རག་ཡས་དེ་ཁག་པོ་རོ་ཡ། དེ་ནང་བཞིན་ང་ཡིན་ནའི་དཔེ་ཤུན་དང་པོ་རག་ཡས་ལ་ད་དཔེ་འགོར་སོང་རོ། དེ་དུས་ཙམ་པ་ད་ཅིག་དཔེ་ཞུ་ད་སོ་སོ་ ད་སི་ངོ་ཡ་སོ་སོ་ད་ནོར་ཡོད་ན་རོ་བསམ་ཡས་ཞོར་རོ་ད། ད་དེ་ནས་འགོ་ཚུགས་པ་ལ་ད་སོ་སོ་གི་ཅིག་རེ་གུ་ལར་ལས་ཀ་ཅིག་9 to 5་འགྲོ་བསྡད་པ་ན་ཅིག་མགོ་ན་ཡ་དེ་ཡོང་མ་རོ། དེ་འདྲ་བསམ་བློ་ད་དཔེ་དུས་ཚོད་མང་པོ་སླེབས་སོང་ད། ད་སོ་སོ་གི་ཨིན་ཝེ་སི་མེན་ཊི་ནི་ཤུགས་ཆེན་པོ་བྱས་ཚར་རེད། དུས་ཚོད་ནི་བཏང་ཚར་རེད། ད་ཕར་འགྲོ་བྱས་ན་རོ་བསམ་ཡས་ཞོར་རོ། དེ་འདྲ་དངོས་གནས་ཤུགས་ཆེན་པོ་དཔེ་སླེབས་སོང་རོ། ད་དེ་ནས་ག་ལེ་ག་ལེ་ག་ལེ་ད་ཡང་སོ་སོ་ལ་པེ་ཤན་རག་ཡ་འགོ་ཚུགས་ཡོང་གི་རོ། ཡང་དཔེ་སྐྱིད་པོ་ཡོང་གི་འདུག་རོ། ད་ངས་བསམ་རོ། ད་གལ་སྲིད་ང་པེ་ཤན་དང་པོ་རག་ཡ་དེ་དཀའ་ལས་ཁག་པོ་ཡོད་རེད་མ་གཏོགས་ཡང་ཅིག་པེ་ཤན་ཞིག་རག་ཚར་ན་ད་ང་ཚོ་ཌེན་ཊལ་འགྲོ་ཡིན་ན་ག་ལ་ན་རོ། ཨ་ནི་དེ་ཡང་ཅིག་every་4 months ཡང་ཟླ་བ་4་4་ཟླ་བ་6་6་ད་ཡང་བསྐྱར་སོ་ཡང་བསྐྱར་གཙང་མ་བཟོས། ཨ་ནི་སོ་སོ་གི་པེ་ཤན་གཅིག་སླེབས་ཚར་ན་ཨ་ནི་ཡང་བསྐྱར་པེ་ཤན་དེ་ཚོ་ག་ལེ་ག་ལེ་སྐོར་ར་བརྒྱབ་བསྡད་ཡོད་རོ། དེ་འདྲ་བསམ་བློ་བཏང་རོ། དེ་ནས་ང་ད་ལོ་ཟླ་བ་6་ཞོ་ཆགས་རོ། ཨ་ནི་ངས་ཡང་སྔོན་མ་པེ་ཤན་དེ་ཚོ་ད་ངས་ཕོན་བཏང་ཡང་འགོ་ཚུགས་རོ། ཡང་པེ་ཤན་ཕོན་བཀྱག་མི་འདུག་ཡང་པེ་ཤན་དེ་ཚོ་ཡང་བསྐྱར་འདི་བྱས་ལོ། ཕྱི་རྒྱལ་ལ་ཡིན་ན་ཐེངས་གཅིག་སླེབས་ཚར་ན་ཁོ་ཟླ་བ་6་6་གཙང་མ་བཟོས་ཏེ་སླེབས་ཀྱི་ཡོད་ར། དེ་བོད་པ་རེད། ད་མི་འདུག་འོ་དེ་མི་འདུག་ད་ངས་འོ་དེ་བསམ་རོ་སྔོན་མ་རོ། ང་ཚོ་ཕྱི་ལོགས་ཀི་ལི་ནིག་འགྲོ་ཡིན་ན་དང་པོ་པེ་ཤན་རག་ཡ་དེ་དཔེ་ཁག་པོ་རོ། པེ་ཤན་ཞིག་སླེབས་ཚར་ན་དེ་ནས་པེ་ཤན་དེ་ཚོ་ཡང་བསྐྱར་ཟླ་བ་4་4་ལ་ཕོན་བཏང་རོ། ཡང་ན་ཟླ་བ་6་6་ལ་ཨོ་ཁྱེད་རང་ཌེན་ཊལ་ཀི་ལི་ནིག་ལ་དུས་ཚོད་སླེབས་འདུག་རེད་ཟེར་མ་ཡིན་ན་ཁོ་ཚོ་ཨིན་ཇི་དེ་ཚོ་ན་ཁ་ཐུག་ཁ་ཐུག་དཔེ་རེ་སི་པོན་སི་ཡག་པོ་སྟེར་གྱི་རོ། མི་ཁ་ཤས་ལམ་སང་ཡོང་ཐུབ་མ་རོ། ཡིན་ནའི་ཨོ་འདི་ང་དེ་རིང་ཡོང་ཐུབ་ས་མ་རེད་དགོངས་དག་ཡིན་ནའི་ང་རྗེས་མ་དེ་ལ་ཡོང་གི་ཡིན། དུས་ཚོད་གཞན་དག་ཞིག་ལ་སྤྲད་རོགས་ཞེས་ད་ལབ་ནས་ད་ང་ཚོ་ཕར་ཚུར་ཞིག་བྱས་ཡོད་རོ། ང་ཚོ་བོད་པ་ཡང་ད་ངེད་ཀྱི་ཀལ་ཀུ་ལེ་ཤན་དེ་ཏིས་འདི་ཆ་ཡ་ཅོ་ནོར་རེ་ཅོ། བོད་པ་གིས་ཕོན་སྐོར་རྒྱག་གི་མི་འདུག་དང་པོ་ལ་ཡོ། ཨ་ནི་ཅིག་ཕ་རན་སི་ལ་ཅིག་དེ་འདྲ་ཞིག་འདུག་མ་ཡང་ང་ཧོབ་ཐོང་བསམ་མི་ཨོ་ད་ཡང་ད་པེ་ཤན་དེ་ཚོ་ཡང་བསྐྱར་མ་སླེབས་པ་ཡིན་པ་ཡིན་ན་ད་ཡང་ང་མུ་མཐུད་ནས་འགྲོ་རོ། ཡང་དཔེ་ཅིག་ཡང་ཧོབ་ཐོང་ལ་ཅིག་སེམས་ཤུགས་ཤུགས་ཆེན་པོ་ཆགས་ཡ་ཅོ་ཡ། ཨ་ནི་ཅིག་ད་འོ་དེ་འདུག་དམིགས་བསལ་ཡོད་ད་དྲང་མོ་ཟེར་ན་ད་ང་ཚོ་མི་ལ་ཅིག་ཨེཊ་ལིསཊ་ཁྱེད་རང་སོ་སོ་གི་ཅིག་སོ་སོ་ཡང་བསྐྱར་ཡོང་མ་ཐུབ་པ་ཡིན་ན་དཔེར་ན་ཡང་ཕོན་དེ་ཚོ་བཀྱག་ཡ་ད་ཅིག་ཡང་མེ་སེ་ཇི་དེ་ཚོ་བཏང་རྒྱུ་དེ་ཚོ་རི་པ་ལའི་བྱེད་རོགས་བྱེད་དེ་ཚོ་ཡིན་ན་ང་ཚོ་ཡང་བོད་པ་དེ་སྐྱོ་དོ་ཡང་། ཡང་དེ་འདྲའི་རོགས་བྱེད་དུས་ཙམ་པ་ཨ་ནི་ངེད་ཀྱིས་ད་ང་རང་དང་པོ་ཤུགས་རྒྱག་དུས་ཙམ་པ་ངེད་ཀྱིས་ད་བོད་པ་སྤྱི་ཚོགས་རང་ལ་ཤུགས་རྒྱག་དགོས་ར། སོ་སོ་ཀོ་མུ་ནི་ཊི་ལ་ཤུགས་རྒྱག་དགོས་ར། དེ་ཚོ་དེ་གི་དེ་ཡང་ཏིས་ཤིག་ག་ལོར་དཀའ་ལས་ཁག་པོ་ཆགས་སོང་ཡ། དེ་ཚོ་ཆགས་དུས་ཙམ་པ་ཨ་ནི་དངོས་གནས་ཏིས་དཀའ་ལས་ཁག་པོ་རོགས་ཞེས། ད་མི་ཚེ་ནང་མང་པོ་སླེབས་སོང་ད། ཅིག་སེམས་ཤུགས་ཆག་ཡ་དེ་འདྲ་ཡོད་རེད་བ། དེ་འདྲ་བྱུང་སོང་བ། ད་གལ་སྲིད་ང་རང་གིས་ད་སོ་སོ་ལོ་4་5་སྔོན་གྱི་ད་ང་རང་ཅིག་ད་པད་མ་འཇིགས་མེད་གཞོན་གཞོན་དེ་ལ་རོ་ཨ་ཁེ་ན་ཌ་སླེབས་ཚར་དེ་འདྲ་དེ་ཚོ་ཡིན་པ་ཡིན་ན་རོ་ཨ་ནི་ཅིག་ད་མི་ཚེ་ཡིན་ནའི་རེད། སོ་སོ་ལས་ཀ་ག་རེ་པྲོ་ཇེཀ་ག་རེ་བྱས་པ་ཡིན་ན་མིན་ན་ཅིག་ཡང་འདི་སི་ཊེ་ཊི་ཕོར་ཝར་ཌི་རེད། ཡང་སོ་སོ་ཅིག་ལས་སླ་བོ་དེ་འདྲ་བསམ་བློ་ལ་ཅིག་ཡང་ཡོང་གི་མི་འདུག་རོ་ཨ། ཅིག་འདི་ལ་ཡང་སེཊ་བེག་དེ་འདྲ་མང་པོ་ཡོང་གི་འདུག་ཡ། དེ་ཚོ་དེ་གི་དེ་ལ་ཅིག་ཡང་ཞུ་ཞེས། ཧང་སང་ཡ་དེ་ཅིག་སེམས་ཤུགས་ཆག་ཡ་དེ་འདི་འདྲ་གང་མི་འདུག་རོ། དེ་སོ་སོ་གིས་ཅིག་དེ་ཚོ་གདོང་ལེན་བྱས་ཤི་ཏོ། རེད། སྦྱང་གི་སྦྱང་གི་ར། དེ་གལ་ཆེན་པོ་རེད་ཤི་ཏོ། རེད། ཉམས་མྱོང་ཆེན་པོ་ཆེན་པོ་བསགས་སོང་། ད་གཅིག་ནི་ད་སོ་སོའི་གི་འཆར་གཞི་བཏིང་བ་ནང་བཞིན་མ་འགྲུབ་པའི་གཅིག་འདི་བསམ་བློ་བཏང་སྟངས་ཀྱི་ཐོག་ནས་འདི་ཁྱད་པར་ཡོད་ར། རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཅིག་ནི་སོ་དང་འབྲེལ་བ་ཡོད་ར། སོ་གི་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་དེ་ཐག་རིང་པོ་ཆགས་ཡོད་ལ་ད་གིན་གཅིག་ཉམས་མྱོང་གཅིག་འདི་གསུངས་ཡིན་པ། རེད། གཉིས་ནི་ཡང་སོ་རིགས་གཙང་མ་བཟོ་ཡ་ཚོ་གོང་ཆེན་པོ་བརྩིས་འདུག་ཡང་འདི་ནང་ལོགས་ལ། རེད། འདི་ཡིན་དུས་ཡང་དམིགས་བསལ་གྱིས་ང་ཚོའི་སྤྱི་ཚོགས་འགྲོ་བྱེད་ན་མང་པོ་ཅིག་ཡང་དེ་ལས་ཚར་རེད། མང་པོ་ཅིག་ཡང་སོ་སོའི་ནང་མི་དང་ཚོ་ལ་དངུལ་གཏང་དགོས། ད་ལྟ་དེ་དཀའ་ངལ་མང་པོ་འདུག་དེ་འདྲའི་གི་ཐོག་ནས་བུ་ལོན་སྤྲད་དགོས། ཁང་པ་གི་འདི་སྤྲད་དགོས། ད་མང་པོ་ཅིག་འདུག་རེད། དེ་འདྲའི་གི་ཐོག་ནས་ཡང་དེ་འདྲའི་ལ་འགྲོ་སོང་བཏང་ཡ་གི་ཚེར་སྣང་དང་དེ་འདྲའི་ཡོང་གི་ཡོད་འགྲོ་ར། རེད་རེད། དེ་འདྲའི་གི་ཐོག་ནས་ད་དཔེར་ན་བཤད་ན་ཁེ་ན་ཌ་འགྲོ་ཡིན་ན་དེ་འདྲའི་གི་ཐོག་ནས་ཡང་སོ་དང་དེ་ཚོ་འཕྲོད་བསྟེན་ཚོ་གལ་ཆེན་པོ་ཡིན་དུས་གཞུང་རང་གི་ཡ་ནས་རོགས་རམ་མང་པོ་འདུག་རེད། དཔེར་ན་བཤད་ན་གསར་པ་སླེབས་ཚར་སྐྱོ་ཚོ་ར། གསར་པ་དེ་ཚོའི་ཆེད་དུ་འདུག་ཡང་རྒན་འཁོགས་དང་དེ་ཚོའི་ཆེད་དུ་དེ་ཚོ་སྒང་ལ་ཡང་ངོ་སྤྲོད་བྱེད་ཐུབ་ན་ཡག་པོ་དང་མང་པོ་ཅིག་ཏན་ཏན་འདི་སྒང་ལ་མཁྱེན་གྱི་ཡོད་འགྲོ་ར། རེད། མ་མཁྱེན་པ་ཡིན་དུས་ཡོད་ན། རེད། ད་ཏིས་ཤེས་རོ། ཡང་ཏིས་གྲ་རྒྱས་པོ་ཐོག་ནས་བཤད་ན་རོ། ད་ང་ཚོ་ཏིས་བོད་པ་སྤྱི་ཚོགས་ཏིས་ཤེས་ཁ་དང་སོའི་གི་འཕྲོད་བསྟེན་སྐོར་ལ་ཏིས་དོ་སྣང་ཆུང་ཆུང་ཡོད་འདུག་ད་ཅིག་ད་ཁག་ཡོད་ཀྱི་མ་རེད་རོ། ད་ང་བོད་ལ་སྐྱེས་རྒྱུ་རོ། ད་ང་ཚོ་བོད་ནས་སླེབས་རྒྱུ་རོ། ང་བོད་ནས་ཕལ་ཆེར་ལོ་7་8་སླེབས་ཡིན་གྱི་རོ། ང་ལོ་8་བོད་ནས་མ་སླེབས་བར་དུ་རོ་སོ་བཀྲུ་མ་མྱོང་། ང་ཚོ་བོད་ལ་ཡོད། ད་ང་ཚོ་ལོ་7་8་ཟིན་ག་ལ་སོ་སྐོར་བཀྲུ་མ་མྱོང་ལ་ནི་ད་ཧང་སང་ཡ་རོ་རོ། ཡིན་ནའི་རོ་ཨ་ཀི་སི་ཧོང་ཤ་ན་རོ། ང་ལོ་7་8་ཟིན་ལ་སོ་བཀྲུ་མྱོང་ཡོད་མ་རོ། ཡིན་ནའི་ཁ་ནང་ལ་སོ་རུལ་རྒྱུ་ཅི་ཡོད་མ་རོ། ང་ཚོ་བོད་ལ་ཡིན་ན་དྲང་པོ་བཤད་ན་ང་ཚོ་ཅིག་ཁ་ལག་དེ་ཚང་མ་བེད་ཁོ་ར། ད་དེང་སང་ད་འགྱུར་བ་འགྲོ་རེད་མ་གཏོགས་སྔོན་མ་རོ་ཡིན་ན་ཚང་མ་སོ་སོ་ཞིང་ཁ་ནང་ལ་ལས་ཀ་བྱེད་རྒྱུ་ད་འདི་རེད་མ་གཏོགས་ཞིང་ཁ་ནས་ཁ་ལག་བཟོ་རྒྱུ་ད་ནི་ཁ་ལག་ཤ་མར་འོ་མ་ད་འདི་རེད་མ་གཏོགས་ར། ཅིག་ང་ཚོ་མངར་མོ་རིགས་འགྲོ་ད་ཅིག་ཁ་ལག་ཅོག་ལེཊ་ལས་འགྲོ་ད་ཅིག་ཁ་ལག་སྦྱར་ཏེ་འགྲོ་ད་ཅིག་ལབ་ལབ་འགྲོ་ད་སོབ་སོབ་འགྲོ་ད་འདི་ནི་ཁ་ལག་མང་པོ་ཡོད་མ་རོ་ཡ། ཨ་ནི་ནེ་ཅུ་རལ་ཡིན་དུས་ཙམ་པ་ཡང་ཅིག་སོ་དེ་ཚོ་ཅིག་ཡག་པོ་བསྡད་བསྡད་ཤོག་འདི་དེ་ཤུགས་ཆེན་པོ་ཡོད་ས་རོ། ད་དེ་ལས་ཙམ་པ་ང་ཚོ་བོད་ནས་སླེབས་རྒྱུ་ད་མི་ང་ཚོ་མི་མང་ཆེ་མི་རབས་རྒན་པ་ཚང་བོད་ནས་སླེབས་རྒྱུ་རོ། ཨ་ནི་སྔོན་མ་གི་ལྟ་བ་དེ་དཔེ་ཤུགས་ཆེན་པོ་ཡོད་ཤོག་བོད་ལ་ང་ཚོ་གི་ད་དེ་འདྲས་མ་ཤེས་ཙམ་པ་ཨ་ནི་འགྲོ་བ་ལ་སླེབས་དུས་ཙམ་པ་ཨ་ནི་ཧོབ་སོང་ལ་ཅིག་ང་ཚོ་གོམས་གཤིས་ལས་དེ་འགྱུར་བ་བཏང་ཡ་ཁག་པོ་འདུག་དེ་འདྲས་ཡིན་ཙམ་པ་ཅིག་འགྲོ་བ་ལ་སླེབས་པའི་སོ་སོ་གི་ཞེ་དྲག་ཅིག་དོ་སྣང་བྱེད་མ་ཐུབ་ཡོད་ཤོག་ར། དེ་དེ་ཤུགས་ཆེན་པོ་ཡིན་ས་ད། དེ་དཔེ་བྱས་ན་ད་ང་སྔོན་མ་ད་སྦེང་ལོར་ལ་ཀོ་ལེཇ་འགྲོ་བསྡད་ཡོད་རེད་བ། ད་ང་ཌེན་ཊལ་སོ་སྨན་པ་སློབ་སྦྱོང་སྦྱང་གི་ཡོད་རེད་བ། དེ་དུས་ང་ད་བལ་ཡུལ་ལ་གུང་སེང་འགྲོ་གི་ཡོད་རེད་ད། དེ་ཚོ་མ་ད་ངའི་པཱ་ལགས་མ་པཱ་ལགས་བལ་ཡུལ་ལ་ཡོད་རེད་བ། ངའི་པཱ་ལགས་ལ་ད་པཱ་ལགས་སོ་ཚང་མ་དེ་ཡིན་གཅིག་མིན་གཅིག་བཟོ་བ་རྒྱུ་སོ་ཅིག་ཅེག་བྱེད་བ་རྒྱུ་སོ་རྒྱང་ཤོག་ལབ་ནས་ད་ངེད་ཀྱི་སོ་སྨན་ཁང་ལ་རྒྱུགས་ལབ་ནས་ཡང་སེ་ཡང་སེ་དེ་ཤ་བཏང་གི་ཡོད། ཨ་ནི་པཱ་ལགས་ཡིས་ང་ལ་ཇོག་ལབ་ནས་ཨ་ནི་ལབ་ཡོད་རེད་ད། ང་ཚོ་བོད་ལ་ད་སོ་ཁོ་ར་དང་པོ་འདི་བཀྲུ་མ་རེད། སོ་འདི་བྱེད་ཀྱི་མ་རེད། ཨ་ནི་ད་མི་རྒན་གོག་ཆགས་དུས་ཙམ་པ་སོ་འདི་ཚོ་ཏིས་ཤི་ད་རུལ་ཡས་ད་སོ་བྱི་ཡས་འདི་ཚོ་ད་འདི་འགྲོ་སྟངས་རེད་ལབ་ཡས་ཅིག་ཡོད། ད་ཏིས་ཤི་འདི་བསམ་བློ་འདི་ཤུགས་ཆེན་པོ་བསྡད་འདུག་ད་ཡིན་ནའི་སོ་སོ་གི་སོ་འདི་ཚོ་བདག་པོ་ཡག་པོ་རྒྱག་བསྡད་པ་ཡིན་ན་དང་པོ་ཞིག་ད་མི་རྒན་གོག་ཆགས་ནས་སོ་ཡག་པོ་དཔེ་བསྡད་བསྡད་ཀྱི་ཡོད་རེད་བ། སྔོན་མ་འདི་སྐུ་མདུན་གྱིས་ཅིག་མཐོང་ཟེར་འདི་སྐུ་མདུན་གྱིས་ང་ལོ་སྐུ་མདུན་དགུང་ལོ་ག་ཚོད་ན་80་པ་ཞིག་དེ་ཡིན་ན་ག་དུས་ཡིན་ན་ཅིག་ལ་སྐུ་མདུན་གྱིས་ཉི་མ་ཅིག་ཆོབ་ལངས་ནས་རེད་བ། ང་མི་རྒན་གོག་དེ་འདྲ་ཆགས་ཡོད་ཟེར་ནས་ངས་སོ་ཡག་པོ་བསྡད་ཡོད་ད་ལབ་ནས་སྐུ་མདུན་གྱིས་གད་མོ་ཤོར་ནས་གསུང་གི་འདུག་ཡ། ད་ང་ཚོ་སྐུ་མདུན་དུ་ད་མི་ཚང་མ་ཆེ་མཐོང་མ་རེད་བ། ངས་སྤྱིར་བཏང་ནས་ང་ཚོ་རྡོ་ལ་དབྱིན་ཇི་འགྲོ་ཡིན་ནའི་རེད། དང་པོ་སོང་ན་ལོ་70་80་སླེབས་ཡོད་རེད་ན་སོ་དཔེ་ཡག་པོ་ཡོད་རེད། ད་བདག་པོ་རྒྱག་བསྡད་རེད་བ། དེ་ལ་སོ་ཅིག་མི་རྒན་གོག་ཆགས་དུས་ཙམ་པ་སོ་ཡིན་གཅིག་མིན་གཅིག་འཕྲོ་བརླག་འགྲོ་དགོས་ཡ་དེ་གི་ཁྱབ་ཀྱི་མ་རེད་བ། བདག་པོ་ཡག་གི་མི་དེ་ཆགས་ཡོད་རེད་བ། ད་ཁྱེད་རང་ལབ་ཀྱི་རེད་བ། ང་ཚོ་རྡོ་ལ་སླེབས་དུས་ཙམ་པ་ད་ང་ཚོ་རྒྱ་གར་བལ་ཡུལ་འགྲོ་ཡིན་པ་ཡིན་ན་སྤྱིར་བཏང་ང་ཚོ་སོ་བ་ཅིག་གཙང་མ་བཟོས་སོ། སོ་རྒྱང་ཡ་སོ་བཀོ་ཡ་དེ་ཚོ་འགྲོ་སོང་ཡོད་ཆེན་པོ་རེད་བ། ཡ་ཧང་ཆེན་པོ་རེད་བ། ཁག་ཆེ་ཡོད་མ་རེད་བ། དམིགས་བསལ་རྒྱ་གར་བལ་ཡུལ་འགྲོ་ཡིན་པ་ཡིན་ན་ལས་ཀ་ག་ཅིག་བེ་ནི་ཕིཊ་དེ་ནས་ནི་གལ་ཡོད་མ་རེད། སོ་སོ་གི་འགྲོ་སོང་བཏང་དགོས་ན་འགྲོ་སོང་དཔེ་ཆེན་པོ་རེད་བ། ད་ཡིན་ན་ང་ཚོ་ཁེ་ན་ཌ་ལ་སླེབས་ཚར་ན་རེད་བ། ད་དེ་གནས་སྟངས་རྦད་འགྱུར་བ་འགྲོ་ཚར་མ་ཤེས་ན་རེད་བ། དེ་ལ་འགྲོ་ཡིན་པ་ཡིན་ན་ངས་ག་རེ་མཐོང་ལབ་ན་མི་དེ་ཚོ་ལ་མཐུན་རྐྱེན་དེ་མེད་པ་དེ་རེད་མི་འདུག་ད། ཡིན་ནའི་མི་དེ་ཚོ་མཐུན་རྐྱེན་དེ་བེད་སྤྱོད་མ་བཏང་ཡ་ཞོར་རེད་བ། འདི་དེ་དཀའ་ངལ་རེད་ཤག་མ་གཏོགས་མཐུན་རྐྱེན་མེད་ནས་དཀའ་ངལ་དེ་རེད་མི་འདུག་ད། ད་དཔེ་ག་ཅིག་ག་འདྲ་ཞིག་ལབ་པ་ཡིན་ན་རེད་བ། ང་ཚོ་ཁེ་ན་ཌ་ལ་ཡིན་པ་ཡིན་ན་ང་ཚོ་མི་ཚང་མ་ལ་རེད་བ། མི་མང་ཆེ་བ་ལ་སུ་ལས་ཀ་གི་བེ་ནི་ཕིཊ་ཡོད་རེད་བ། ལས་ཀ་གི་བེ་ནི་ཕིཊ་ནང་ལོགས་ལ་ང་ཚོ་ཌེན་ཊལ་བེ་ནི་ཕིཊ་ཡོད་རེད། ད་དེ་ཁྱེད་རང་གིས་སོ་སོ་བེད་སྤྱོད་བཏང་མ་བཏང་ཟེར་བ། ཡིན་ན་ང་ཚོ་བོད་པ་མང་ཆེ་བ་ད་བེད་སྤྱོད་བཏང་གི་ཡོད་མ་རེད་ད། ད་གལ་སྲིད་ཁྱེད་རང་ལ་ཌེན་ཊལ་བེ་ནི་ཕིཊ་དེ་མེད་པ་ཡིན་པ་ཡིན་ན། ང་ཚོ་ཁེ་ན་ཌ་གཞུང་གིས་འདི་བཟོས་ཡོད་རེད་ད། ང་ཚོ་Canadian Dental Care Plan ལ་ད་གསར་པ་སླེབས་ཚར་ཟེར་ལོ་གཅིག་འགྲོ་རོགས་ཡ། གལ་སྲིད་ཁྱེད་རང་སོ་སོ་ལ་private dental insurance མེད་པ་ཡིན་པ་ཡིན་ན། ཁེ་ན་ཌ་གཞུང་གིས་ག་ཚོད་རེད། ཨ་ནི་ཁྱེད་རང་ལ་སོ་གཙང་མ་བཟོ་ཡ་སོ་རྒྱང་ཡ་སོ་བཀོ་ཡ་ཆ་ཚང་གཞུང་གིས་རོགས་འགྲོ་སོང་གནང་གི་ཡོད་རེད་ད། ད་གལ་སྲིད་སྤུ་གུ་ཆུང་ཆུང་རོགས་ཡིན་པ་ཡིན་ན་ང་ཚོ་Healthy Smile ལ་ཡང་ལོགས་ཀ་ཡོད་རེད་ད། ཨ་ནི་ང་ཚོ་གི་མི་ཏིས་དབང་པོ་སྐྱོན་ཅན་རོགས་ཡིན་ན་ང་ཚོ་གི་disability ག་ཅིག་ཡང་ODSP ལ་ཡང་ལོགས་ཀ་ཡོད་རེད་ད། ད་འདི་ལ་དེ་གསུངས་པ་རོགས། འདི་ལ་འདི་ལུང་པ་ལ་མཐུན་རྐྱེན་འདུག་ད། ཁྱེད་རང་ལ་འགྲོ་སོང་ཆེན་པོ་ཡིན་ནའི་རོགས། ཨ་ནི་སོ་སོ་གིས་བྱེད་མ་ཐུབ་ཡ་དེ་རེད་མི་འདུག་ད། ཁྱེད་རང་ལ་ཚང་མ་ཆ་ཚང་མཐུན་རྐྱེན་ཚང་མ་སྦྱར་བཞག་ཡོད་རེད། ཡིན་ནའི་ང་ཚོ་མི་དེ་ཚོ་ཏིས་ཞིག་དོ་སྣང་ཏིས་ཆུང་དྲགས་ཡ་ཞོར་རོགས། དོ་སྣང་ཏིས་ཆུང་དྲགས་ཡ་འདུག་ད། ཨ་ནི་འདི་ལ་ཏིས་ཞིག་གོ་རྟོགས་ཏིས་ཉུང་དྲགས་ཡ་འདུག་ཞོར་རོགས། ཨ་ནི་འདི་དེ་སྤྱིར་བཏང་གཟུགས་པོའི་འཕྲོད་བསྟེན་དེ་གལ་ཆེན་པོ་ཡིན་པ་ད་མི་ཚང་མ་ཤེས་ཀྱི་ཡོད་རོགས། ཡིན་ནའི་ཁ་དང་སོའི་གི་འཕྲོད་བསྟེན་དེ་དེ་ཡུང་གི་ཅིག་གལ་ཆེན་པོ་ཡིན་པ་ཞོར་རོགས། ད་དུང་མི་དེ་ཚོ་ཕལ་ཆེར་ཞེ་དྲག་ཞིག་མགོ་མ་ཚོས་བསྡད་པ་ཞོར་རོགས། འདི་དེ་ད་དཀའ་ངལ་ཆེ་ཤོས་དེ་རེད་བསམ་འདུག་ད། ང་ཚོ་བོད་པ་སྤྱི་ཚོགས་དང་ཁ་དང་སོའི་གི་འཕྲོད་བསྟེན་ཞོར་རོགས། ཁ་དང་སོའི་ཞོར་རོགས། ཐུགས་རྗེ་ཆེ། འོ་དེ་རེད་འདུག་བསམ་གི་འདུག་ད་ལས་སོ་ཀོ་ཧྥི། ད་ཀོ་ཧྥི་འདི་སོ་ལ་ག་འདྲ་ཡོད་རེད། འོ་རེད། ང་ཚོ་འདི་ད་ཡིན་ནའི་དེ་འདྲ་དམིགས་བསལ་གྱི་ང་ཚོ་ད་ང་རང་ཚོ་བོད་པ་དང་ཐད་ཀར་འབྲེལ་བ་ཡོད་རྒྱུ་དགུང་ལོ་བགྲེས་པ་མང་པོ་ཡོད་ར། རེད། དགུང་ལོ་བགྲེས་པ་མང་པོ་ཅིག་ད་ཀི་ལི་ནིག་ལ་ཕར་འགྲོ་ཐུབ་མ་ཐུབ་ཀྱི་གོམས་གཤིས་ཀྱི་ཐོག་ནས་རེད། ཡང་གོ་རྟོགས་ཀྱི་ཐོག་ནས་རེད། གནས་སྟངས་ཀྱི་ཐོག་ནས་རེད། མང་པོ་ཅིག་འགྲོ་ཐུབ་མ་ཐུབ་དཀའ་ངལ་ཡོད་ར། གསར་པ་སླེབས་རྒྱུ་མང་པོ་ཅིག་ལ་ཡང་དཔལ་འབྱོར་དང་དེ་འདྲའི་གི་ཐོག་ནས་དཀའ་ངལ་ཡོད་ར། ད་དེ་ཚོ་ལ་ཡང་གཞུང་གི་ངོས་ནས་དེ་འདྲ་ལབ་པ་ནང་བཞིན། རེད། སོ་སོའི་གི་དོ་སྣང་བྱས་ན་ཡང་དེ་འདྲའི་གཞུང་ངོས་ནས་མཐུན་རྐྱེན་མང་པོ་འདུག་དེ། རེད། ད་དེ་འདྲའི་སྒང་ལ་ཡང་པད་མ་འཇིགས་མེད་ངོས་ནས་འདི་བྱས་ན། ད་དཔེ་བྱས་ན་རོ་ཀ་ད། ང་ཚོའི་རོ་ཡིན་ན་ང་དང་པོ་ཁེ་ན་ཌ་སླེབས་སོང་ང་ཚོའི་དེ་སྐྱབས་བཅོལ་ཞུས་ཡོད་རོ། སྐྱབས་བཅོལ་ཁྱེད་རང་སྐྱབས་བཅོལ་ཞུས་ཚར་བ་དང་ང་ཚོའི་གི་གཞུང་གི་ཤོག་བུ་brown paper ཞིག་སྤྲད་རོ། ཁྱེད་རང་brown paper དེ་འཁྱེར་ནས་རོ་ཁྱེད་རང་སོ་བ་ཅིག་རྒྱང་ཡ་དང་བཀོ་ཡ་ག་རེ་ཆ་ཚང་ཡོད། གཞུང་གི་ཧྥི་རི་རེད་ད། ང་ཡིན་ན་འདི་ཧ་གོ་མ་རེད་ད། ང་དང་པོ་དེ་སླེབས་པ་དང་རོ་དེ་ལ་ངེད་ཀྱི་སི་ནི་ཡར་ང་ཚོ་བོད་པ་ཅོ་ཅོ་ཞིག་ཡོད་རེད། ང་ཚོ་སྔོན་མ་རྒྱ་གར་ལ་ཌེན་ཊལ་མཉམ་སྦྱངས་རོ། ཁོ་པའི་ཌེན་ཊལ་ཨོ་ཕིས་ལ་ཡག་ཞིག་དང་ཁོས་ང་ལ་ལབ་སོང་། པད་མ་ཁྱེད་རང་brown paper དེ་བེད་སྤྱོད་བཏང་ནས་ཁྱེད་རང་གི་སོ་ཚང་མ་བྱས་ཡོད་རེད། ཁྱེད་རང་དེ་བེད་སྤྱོད་བཏང་ཐུབ་ན་ཡག་པོ་ཡོད་རེད། དེ་དུས་ང་ཚོ་CTCP དེ་སླེབས་ཡོད་མ་རེད་བ། རྗེས་མ་ཁྱེད་རང་དེ་སྐྱབས་བཅོལ་དེ་ཚར་ཚར་ན་ཨ་ནི་ཁྱེད་རང་ཡང་ཡང་བསྐྱར་སོ་ཅིག་རྒྱང་དགོས་ན་སོ་སོ་འགྲོ་སོང་བཏང་དགོས་རེད། རེད། ཡིན་གཅིག་མིན་གཅིག་དེ་བེད་སྤྱོད་བཏང་ལབ་སོང་ཡ། ཨ་ནི་ངེད་ཀྱིས་དེ་brown paper དེ་འཁྱེར་སོ་རྒྱང་ཡ་ཆ་ཚང་རྒྱང་བཞག་ཡིན་པ། ཚང་མ་བཟོས་བཞག་ཡིན་རོ། ད་དེ་སྐྱབས་བཅོལ་དང་པོ་ལེན་མཁན་དེ་ཚོ་ལ་ཡིན་པ་ཡིན་ན་ཁྱེད་རང་གི་brown paper དེ་འཁྱེར་ནས་རོ། ཁྱེད་རང་སོ་རྒྱང་ཡ་དང་ཆ་ཚང་གཞུང་གི་དེ་ཡོད་རེད་ད། ད་དེང་སང་ད་འགོ་ཚུགས་ན་ནིང་ནས་འགོ་ཚུགས་ནས་ག་རེ་ད་ཁྱེད་རང་སྐྱབས་བཅོལ་དེ་ཚར་ཚར་བ་དང་ཁྱེད་རང་permanent resident ཆགས་ན་citizen ཆགས་ཚར་ན། གལ་སྲིད་ཁྱེད་རང་ལས་ཀ་ད་ལས་ཀ་ཡག་པོ་ཞིག་རག་མ་རག་ཅིག་ལས་ཀ་བེ་ནི་ཕིཊ་མེད་པ་ཡིན་པ་ཡིན་ན། དེ་ཚོ་ཆ་ཚང་ཡང་ད་CTCP Canadian Dental Care Plan ཡོད་རོ། འདི་འོག་ལ་ཆགས་འགྲོ་གི་རེད་ད། ད་ཡིན་ནའི་མི་མང་ཆེ་བ་ཞིག་ག་རེ་གསུངས་ན་འདི་རེད་ཤག་ད་ཨེ་པ་ལའི་བྱེད་ཀྱི་མི་འདུག་དང་པོ་འདི་ཡོད་མེད་ཧ་གོ་མི་འདུག་རོ། ཡིན་ནའི་འདི་ཡོད་པ་ཧ་གོ་བ་ཡིན་པ་ཡིན་ནའི་འདི་དེ་ ཨེ་པ་ལའི་མ་བྱེད་ཨ་ནི་བཞག་བཞག་ཡ་ཅོ། ཨ་ནི་མ་བྱེད་ན་ཨ་ནི་ད་སོ་སོ་ལ་རག་མ་རེད་བ་ད། འོ་དེ་རེད་བ། སོ་སོ་ཏིས་ཅིག་དཀའ་ལས་རྒྱག་དགོས་འདུག་ཡང་། ཨ་ནི་འདི་དེ་མང་ཆེ་བ་བྱེད་ཐུབ་མི་འདུག་དཀའ་ལས་རྒྱག་ཐུབ་མི་འདུག་འོ་དེ་རེད་ཞུ་བ། གཞན་དག་ཡང་ཅིག་རྒན་གོག་འགྲོ་ཡིན་པ་ཡིན་ན། ད་ང་ཚོ་CDCP་འོག་ལ་ཚུད་འགྲོ་གི་རེད་ད། དེ་ནི་ཌེན་ཊལ་ཀེར་པི་ལན་འོག་ལ་ད་ང་ཚོ་རྒན་གོག་ཚང་མ་དེ་འོག་ལ་ཚུད་འགྲོ་གི་རེད་བ། རྒན་གོག་ཚོ་ལ་ད་ང་ཚོ་ཅིག་ཌེན་ཅར་བཟོ་ཡ་ཡིན་ནའི་རེད། སོ་ད་སོ་བཀོག་ཡ་ཡིན་ནའི་རེད། སོ་རྒྱག་ཡ་ཡིན་ནའི་ཆ་ཚང་གཞུང་གི་འདི་ཆགས་འགྲོ་གི་རེད་བ། ཡིན་ནའི་ད་མང་ཆེ་བ་ཞིག་སོ་སོ་གི་ད་མཐུན་རྐྱེན་འདི་ད་མཐུན་རྐྱེན་འདི་བེད་སྤྱོད་བཏང་མ་ཐུབ་ནས་རེད་བ། འདི་སྔགས་དེ་ཡོད་ད། ད་ང་རང་གི་འོ་དེ་ད་ཏིས་ད་ཁོ་རང་གི་མཐུན་རྐྱེན་འདི་དང་བོད་པ་ཆོས་ཚོགས་གཉིས་བར་གྱི་ད་བྷི་རིཇ་ཟམ་པ་འདྲ་བོ་ཞིག་ཡོད་རེད་བ། འདི་འདྲ་ཞིག་བྱེད་ཐུབ་ན་རོ་ད་ང་རང་གི་རེ་བ་འདི་འདྲ་ཞིག་དགོས་ཀྱི་ཡོད་རེད་བ། མང་པོ་ཅིག་འདི་འདྲའི་ཧ་གོ་མེད་པ་ཡིན་ན། སོ་སོས་བཀང་མ་ཐུབ་ནས་པད་མ་འཇིགས་མེད་བཀང་རོགས་བྱེད་ཡོད་ཟེར་ར་འདི་ཚོ། ད་ངེད་ཀྱིས་འདི་བྱེད་ཡོད་ག་འདྲ་རོ། ངེད་ཀྱིས་ཕོམ་ཤོག་རྒྱག་རོགས་བྱེད་ཀྱི་ཡོད། ཨ་ནི་སྔོན་མ་རོ་ཡིན་ན་ད་ངེད་ཀྱི་མདོག་ལ་ཡང་ང་ཚོ་བོད་པ་ཤུགས་མ་འགྲིག་ཡོད་མང་པོ་ཡོད་རོ་ཨ་ནི་ཡང་ཁ་ཤས་རོ། ཨ་ནི་ཁ་ཤས་སོ་སོ་ཅིག་འདི་འདྲའི་བྱེད་འོ་བསམ་པ་ཡིན་ན་བས་ནས་ཡང་མདོག་ཤུགས་དུ་སུ་མ་འགྲིག་འདོད་སོང་མ་ཡང་ཡོང་གི་མི་འདུག་རོ། དེ་ཚོ་རོ་ཡིན་ན་ངེད་ཀྱིས་ད་ལྟ་བར་དུ་སོ་ཚང་མ་ཕི་རི་བཞིན་བཟོས་བཞག་ཡོད། ཆ་ཚང་ཕི་རི་བཞིན་བཟོས་ཡོད། རྒན་གོག་དེ་འདྲ་ཁ་ཤས་ཡོད་རོ། ང་ཚོ་སྤོ་ལགས་རྨོ་ལགས་ཚོ་ཡིན་ན་ཡང་། ད་སྤོ་ལགས་རྨོ་ལགས་ཚོ་ལ་དཀའ་ངལ་ག་རེ་འདུག་ལབ་ན་དྲང་མོ་བཤད་ན་རོ། སྤོ་ལགས་རྨོ་ལགས་དང་སྤུ་གུ་ལ་ཡོད། དཀའ་ངལ་ག་རེ་འདུག་ལབ་ན། རྒན་གོག་ཚོ་ཡི་གེ་ཤེས་ཀྱི་མ་རེད། ཨ་ནི། ངེད་ཀྱིས་ཕོམ་ཤོག་དེ་རྒྱག་རོགས་བྱེད་འོ་ལབ་པ་ཡིན་ན་བས་ན་ཁོང་ཚོ་ལ་ད། ཁོང་ཚོ་གི་ཁོ་རང་ཚོ་དང་པོ་ཁོང་ལ་སྐྱེས་ལོ་སྐྱེས་ཚེས་སྐོར་ཤེས་ཀྱི་མི་འདུག་ཁང་པ་ཁ་བྱང་ཤེས་ཀྱི་མི་འདུག་ཨ་ནི་སོ་སོ་ཤལ་ཨིན་ཤུ་རན་སི་ནམ་བར་དེ་ཚོ་སོ་སོ་ཤེས་ཀྱི་མ་རེད། ད་ཕོམ་ཤོག་དེ་རྒྱག་ལ་དེ་ཚོ་དགོས་ཀྱི་རེད། དེ་ཚོ་མེད་ན་རོ། ངེད་ཀྱིས་རྒྱག་རོགས་བྱེད་ནས་བྱེད་ཐུབ་ཡ་ཡོད་མ་རེད་ད། ངས་ཁོང་ཚོ་ལ་ཁ་ཅིག་ཤོག་གུ་ཆུང་ཆུང་ཞིག་ནང་ལ་ཤོག་གུ་ག་རེ་ག་རེ་དགོས་ཀྱི་ཡོད་མེད། ཨ་ནི་ལིང་ཞིག་ནང་ང་ཚོ་གི་སོ་ཕོམ་རྒྱག་ས་ལིང་དེ་ཚང་མ་བྲིས། ནང་ལ་རྒྱུ་སྤུ་གུ་ལ་ཡིན་གཅིག་མིན་གཅིག་སྤྲད་ཤོག་ཟེར་བ། དེ་འདྲའི་དེ་འདྲའི་མཐུན་རྐྱེན་ཡོད་རེད་ལབ་འདུག་ཁོ་ཚོས་ཕོམ་སོ་དེ་རྒྱག་རོགས་ཟེར་ལ་ནི་སྤུ་གུ་ལ་ཡིན་གཅིག་མིན་གཅིག་རྒྱག་བཅུག་ལབ་ཡོད། ཨ་ནི་རྒན་གོག་མང་ཆེ་ངེད་ཚོ་འདི་ལ་ད། ད་ནང་ལ་ད་སྤུ་གུ་ཡིས་ད་ཁོང་ཚོ་དེ་འདྲའི་བྲེལ་བ་རེད། ཨ་ནི་དེ་འདྲའི་བྱེད་ཐུབ་མ་རེད། ཁོང་ཚོ་དེ་འདྲའི་བྱེད་སྟངས་ཤེས་ཀྱི་མ་རེད། ད་དེ་འདྲ་ལབ་འདུག་ལ། དེ་འདྲ་ལབ་སོང་པ་དྲང་པོ་སོང་ན་དེ་ཤི། ད་ང་ཚོ་བྲིས་ཀློག་ཤེས་པ་ཙམ་གྱིས་རོ། དྲང་པོ་ཤོད་ན་རྒྱང་ཐུབ་ཡ་རོ་རེད། ཕན་ཐོགས་རེད་རོ། ཡིན་ནའི་གལ་ཆེ་ཤོས་དེ་དོ་སྣང་བྱེད་མ་བྱེད་དེ་རེད་རོ། ཡང་དང་པོ་ལ་སོ་སོ་གི་སྤུ་གུ་སོ་སོ་གི་དང་པོ་ལ་དེ་ཚོ་དོ་སྣང་སྐོར་མེད་པ་ཡིན་ན། ཡང་སོ་སོ་གི་རྒན་གོག་དང་སོ་སོ་གི་སྤུ་གུ་ལ་ད་ཕོམ་ཤོག་རྒྱག་ཡ་ད་རོགས་པ་བྱེད་ཡ་ད་ཡོང་རྒྱུ་སྐོར་མི་འདུག་འདི་ཕྱིར་ཚང་མ་སྙིང་རྗེ། ང་ཚོ་རྒན་གོག་མང་པོ་དཔེ་ད་འདི་ལྷག་ཡོད་ད། ང་རང་ཡང་དྲང་པོ་བཤད་ན་རོགས་པ་བྱེད་འོ་བསམ་ན་དཔེ་ན་རོགས་བྱེད་མ་ཐུབ་ཡ་ཆོག་ངས་དེ་ཚོ་ལ་ད་ང་རང་གི་ག་ཚོད་ལྕོགས་ལྕོགས་མ་རེད། སོ་ཚང་མ་ཕི་རི་བཞིན་བཟོས་བཞག་ཡོད་རོ། ད་ག་ཡོད་མ་རེད། ཁྱེད་རང་ཕོམ་ཤོག་དེ་ད་རྒྱག་ཡ་ཐབས་ཤེས་བྱེད་ད། ཨ་ནི་ད་རེས་ངས་ཁྱེད་རང་སོ་ཚང་མ་བཟོས་བཞག་འོ་ལ་ནི་ངས་ཀྱི་སོ་ཚང་མ་ཕི་རི་བྱས་ནས་འགྲོ་སོང་ལས་ཡག་ད་ནས་ངས་བཟོས་བཞག་ཡོད་རོ། ངས་ཀྱི་ཡང་ཚང་མ་ལ་སྨྱུག་མ་རོ་ཡང་ཁོ་རང་ང་ཚོ་རྒྱག་ཐུབ་རོ། ཨ་ཤི་ངས་ཀྱི་ཅིག་རྒན་གོག་རོ་དང་གྲྭ་པ་རོ་དེ་ཚོ་ཡིན་ན་ད་ངས་ཀྱི་ཅིག་ཁོ་རང་ད་ཕོམ་ཤོག་རྒྱག་ཡག་བྱེད། ཨ་ནི་ལོ་གཅིག་ལ་ད་ཐེངས་གཉིས་སོང་མ་འདུག་ནས་ཐེངས་གཅིག་ད་ངས་ཀྱི་སོ་ཚང་མ་བཟོ་ཐུབ་ན་རོ། ང་རང་གི་ད་ངོ་མ་རེ་བ་དེ་འདྲ་ཞིག་རྒྱབ་ཡོད་རོ། ཡིན་ནའི་ད་རྒན་གོག་དཔེ་མང་པོ་ཡོད་རོ་ཡ། རེད། ད་ངས་སྙོབ་ཐུབ་མི་འདུག་རོ། འདི་ལ་དུས་པད་མ་འཇིགས་མེད་དེ་འདྲ་ལས་ཀ་བྱས་ཏེ་ད་དུང་འདི་ལས་གལ་ཆེ་ཆགས་ས་ད་གོ་རྟོགས་སྤེལ་རེད། རེད། ཅིག་ད་དུང་སྤྱི་ཚོགས་ནང་ལོགས་ལ་དེ་ང་ལ་ཤུགས་རྒྱབ་དགོས་ཡ་འགྲོ་ཞིག་ད་ད་དུང་ཅིག་གལ་ཆེ་ཆགས་ཡ་འགྲོ་ཞིག་རེད་དོ། རེད། ལས་ཀ་འདི་ཡིན་གཅིག་མིན་གཅིག་དགོས་ཡ་འགྲོ་ཞིག་རེད། ད་ངེད་ཀྱི་རོ། ང་ད་འགོ་ཚུགས་ནས་བྱས་ན་ངེད་ཀྱི་ང་ཕི་གངས་ལྗོངས་གཞུང་འབྲེལ་གླིང་ལ་ང་ཚོ་TCC་ལ་འགྲོ། ཨ་ནི་ངེད་ཀྱི་རྒན་གོག་ཚང་མ་ལ་ངེད་ཀྱི་པི་རེ་ཛེན་ཊེ་ཤན་བྱས། ཁ་དང་སོ་དེ་ཚོ་བདག་པོ་ག་འདྲ་རྒྱག་དགོས་མེད་གལ་ཆེན་པོ་ཡིན་མེད་དེ་ཚོ་སྐོར་ལ་ཚང་མ་འགྲེལ་བཤད་བརྒྱབ། ང་ཚོ་གཞུང་གི་ཁེ་ནེ་ཌི་ཡན་ཌེན་ཊལ་ཀེར་པི་ལན་དེ་གསར་པ་སླེབས་ཡོད་རེད། ཁྱོད་ཚོ་ཕོམ་དེ་ཚོ་རྒྱག་དགོས་རེད། ཕོམ་རྒྱག་ལ་རོགས་པ་དགོས་ན་ངས་བྱེད་དགོས་ལབ་ནས་མང་པོ་ཅིག་ང་ལ་འབྲེལ་བ་བྱས། ངས་རོགས་པ་བྱས་ཚང་མ་བྱས་རེད་རོ། ཨ་ནི་མང་ཆེ་བ་ཞིག་སྙིང་རྗེ་ད་མང་པོ་ཁོ་ཚོ་ད་འདི་རེད་ཤི་ད་ག་ལོ་ད། ཁོ་རང་ཚོ་ད་ཤེས་ཀྱི་མ་རེད་བ། ཨ་ནི་ངེད་ཀྱིས་དེ་ཚོ་ཕོམ་ཤོག་རྒྱག་ལབ་པའི་ད་གིན་ན་ཤེས་རེད། ད་ཁོང་ཚོ་གིས་དང་པོ་སོ་སོ་སྐྱེས་ལོ་སྐྱེས་ཚེས་སྐོར་ཤེས་ཀྱི་མི་འདུག་ཨ་ནི་སོ་སོ་ཕོན་ནམ་བར་ཡང་ཤེས་ཀྱི་མི་འདུག་སོ་སོ་ནང་གི་ཁ་བྱང་ཡང་ཤེས་ཀྱི་མི་འདུག་དེ་ཚོ་མེད་ན་རོ། ཨ་ནི་ང་ཡི་གལ་ཆེ་མ་ཐུབ་ཡ་ཆོག་རེད། ངེད་ཀྱི་ད་དཀའ་ངལ་ཆེ་ཤོས་དེ་ག་ལ་ན་ད་རྒན་གོག་མཉམ་དུ་ལ་ཐུག་ནས་སྐད་ཆ་བཤད་པ་ལས་ད་རྒན་གོག་གི་ད་ནང་མི་ཡོད་རོ། དེ་ཚོ་མཉམ་དུ་ག་འདྲས་ཐུག་ཐུབ་ན་བསམ་ཡས་ཡོད་རོ། ད་དེ་ཚོ་མཉམ་ཐུག་ཐུབ་པ་ཡིན་པ་ཡིན་ན་ཨ་ནི་ངེད་ཀྱིས་བྱེད་དགོས་རོ། ཁྱེད་རང་གི་པཱ་ལགས་ཨ་མ་ལགས་དེ་ཚོ་ལ་སྙིང་རྗེ་དེ་འདྲའི་ཌེན་ཅར་བཟོ་ཐུབ་པ་ཡིན་ན་ཧང་སང་གི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་རེད་ད། རྒན་གོག་དེ་ཚོ་ཁ་ནང་ལ་ཌེན་ཅར་ཡོད་པ་དང་མེད་པ་གཉིས་བྱས་ན་རོ་ཞེ་པོ་ཁྱད་པར་ཡོད་རེད་ད། ཡིན་ནའི་ད་དེ་ཚོ་ཆ་རྐྱེན་དེ་ཚོ་རོ་བེད་སྤྱོད་བཏང་མ་ཐུབ་ན་ཁོ་ཚོ་སྙིང་རྗེ་ད་ཁ་ན་སོ་དཀའ་ངལ་ཡོད་རྒྱུ་དེ་ཚོ་མུ་མཐུད་བསྡད་བསྡད་རེད་མ་གཏོགས་གཞན་དག་གིས་བྱེད་ཐུབ་མི་འདུག་རེད། སོ་གཙང་མ་བཟོས་དུས་ད་ངས་གཙང་མ་བཟོ་རེད། ཡིན་ནའི་ཁ་ན་སོ་ན་བསྡད་ད་སོ་རུལ་རྒྱུ་དེ་ཚོ་མར་བཀོག་ཡ་ད་ཨ་ནི་ཌེན་ཅར་བཟོས་དུས་ངས་བྱེད་ཐུབ་མ་རེད་ཡ། འདི་ལ་བསམ་པ་སྙིང་རྗེ་དང་པོ་དཔེ་རྒན་གོག་མང་པོ་འདུག་ལྷག་བསྡད་འདུག་ཨ། གཅིག་པ་གཅིག་རྐྱང་འདི་ད་སྤུ་གུ་ལ་ཆགས་ཡོད་འདུག་ཡ། སྤུ་གུ་ཡོད་ཨ། ད་ང་ཚོ་འགྲོ་བ་ལ་སྤུ་གུ་སྐྱེ་རྒྱུ་དེ་ཚོ་དེ་ཞི་ཁེ་ནེ་ཌི་ཡན་སྤུ་གུ་རོ་ཆགས་འགྲོ་གི་རོ་ཡ། ཅིག་དུག་ལོག་གོན་སྟངས་དང་སྐད་བཤད་སྟངས་དང་ཚང་མ་ཅིག་སྤུ་གུ་དེ་ཚོ་བོད་སྐད་ཞེ་དྲག་མ་ཤེས་ནས་དབྱིན་ཇི་སྐད་རྒྱག་མཁན་དང་དེ་འདྲ་ད་དབྱིན་ཇི་རོ་རོ་ཆགས་འགྲོ་གི་རོ། ཡིན་ནའི་ཡང་ཁ་དང་སོ་གི་གོམས་གཤིས་དེ་ཚོ་ཡང་དབྱིན་ཇི་རོ་ཆགས་ཐུབ་མི་འདུག་ཡ། ཞུ་དཀའ་ངལ་མི་ཤེས་པ། ཨ་ཅག་ན་ཕ་མ་ཁོ་རང་རོ། རེད། ཨ་ཕི་ཅག་ང་རྒན་གྲོ་ཨོ་ཕིས་ལ་ཤ་རེད་འདུག་ཕ་མ་དེ་ཚོ་ཟླ་བ་བཞི་བཞི་ཟླ་བ་དྲུག་དྲུག་སོ་གཙང་མ་བཟོ་ཡོང་དུས་ཙམ་པ་སྤུ་གུ་མཉམ་དུ་ཁྲིད་ལེ་རེད། སྤུ་གུ་ཆུང་ཆུང་ལོ་3་ཙམ་ནས་ཁྲིད་ལེ་རེད། སྤུ་གུ་དེ་ཚོ་ཡི་སོ་གཙང་མ་རོ་བཟོས། གོམས་གཤིས་སྦྱར་རེད། སྤུ་གུ་དེ་ཚོ་ཡི་ཅིག་སོ་གཙང་མ་བཟོས་དེ་གལ་ཆེན་པོ་ཡིན་པ་ཞུ་དགོས་ཡོང་གི་འདུག་སྤུ་གུ་རྗེས་མ་ཆེན་པོ་ཆགས་ཙམ་པ་སོ་གཙང་མ་བཟོས་དེ་མུ་མཐུད་བྱེད་དེ་འདུག་རེད། ནི་དེ་བཞིན་དུ་སྤུ་གུ་དེ་ཚོ་ནས་སོ་ཡག་པོ་བསྡད་དེ་རོ། ད་ང་ཚོ་བོད་པ་སྤུ་གུ་སྙིང་རྗེ་སྤུ་གུ་དེ་ལ་སྐྱེ་ཡོད་རེད། ཡིན་ནའི་ཕ་མ་དེ་ཚོ་དེ་ཚོ་གོམས་གཤིས་མེད་དུས་ཙམ་པ་རོ། ང་ཚོ་བོད་པ་སྤུ་གུ་ལོ་13་14་དེ་ཚོ་ཨ་ནི་སོ་རྦད་དེ་རུལ་ཚར་ཡོད་དེ་འདྲ་ངས་དཔེ་མ་མཐོང་། ད་ངས་དེ་ཚང་སྐོར་ར་རྒྱག་འདུག་གོ་རོ། སྤུ་གུ་ལོ་13་14་བྱུང་ཚར་རོ། སོ་རྦད་དེ་རུལ་ནས་ད་རུལ་ཁྱེར་ན་ཆག་རོ་ཆག་རོ་ཡོད། དེ་ནས་ཙམ་པ་སྙིང་རྗེ་སྤུ་གུ་ལོ་13་14་ཅིག་ད་སོ་དེ་ག་ཚོད་འདང་དགོས་རེད། ད་མི་ཚེ་ཞིག་འདང་དགོས་རེད་བ། ད་ནི་སོ་དེ་ནས་ཆག་ཚར་ཙམ་པ་རོ། དཔེ་ག་ལོ་གནས་སྟངས་དེ་སྐྱོ་བོ་རུ་ཆགས་འགྲོ་ཡ་ཤོག་འདི་དཀའ་ངལ་དཔེ་ཆེན་པོ་འཕྲད་འདུག་ག་ཕ་མ་ཡི་དོ་སྣང་མ་བྱེད་ཙམ་པ་རོ། ཨ་ནི་སྤུ་གུ་ཡ་དག་སྣང་ཆགས་འགྲོ་འདུག་ནི་སྤུ་གུ་གཞན་དག་ད་གོ་ལོག་གོ་སྟངས་དང་སྐད་བཤད་སྟངས་ཚང་མ་ཀེ་ནེ་ཌི་ཡན་ནང་ཆགས་འགྲོ་གི་རེད། ཡིན་ན་ཡང་ཁ་དང་སོ་དེ་ཡང་དེ་ངོས་ཀྱི་རྗེས་ལུས་ཡོང་བ་ཐེབས་བསྡད་ཤོག་རེད། ང་ཚོ་བོད་པ་རོ་ང་ཚོ་ལྷག་བསྡད་ཤོག་དཔེ་དཀའ་ངལ་ཆེན་པོ་འཕྲད་ཡོད་འདུག་དེ་ཞིག་འོ་དེ་ད་ཕ་མ་ཡི་དེ་འགན་ནོ། ང་ཚོ་དེ་སྔོན་མ་ང་ཚོ་ཌེན་ཊལ་སློབ་སྦྱོང་དུ་སྦྱང་དུས་ད་ཡང་ཚིག་དེ་ཚོ་དཔེ་ཆེན་པོ་ཡོད་རེད། ནེག་ལེག་ཊི་ལབ་ཚིག་དེ་ལ་ཡོང་གི་རེད་བ། ཕ་མ་ཡི་སྤུ་གུ་དེ་ཚོ་སོ་དེ་ཚོ་ཏག་ཏག་ཏག་སྨན་ཁང་དེ་ཚོ་མ་ཁྲིད། སྤུ་གུ་སོ་དེ་ཚོ་ཏག་ཏག་ཏག་ཨོ་རལ་ཧེལ་ཐི་ཁེར་དེ་ཚོ་ཏག་ཏག་མ་རག་ན་སྤུ་གུ་ལ་ནེག་ལེག་ཊི་ཆགས་ཀྱི་རེད་བ། ཆའིལ་ཌི་ཨ་བྷིའུ་སི་ནང་ལོགས་ལ་ཡང་ན་ང་ཚོ་ནེག་ལེག་ཊི་ལ་སླེབས་ཡོང་གི་རེད་བ། གཅིག་པ་གཅིག་རྐྱང་ང་ཚོ་གི་རྒན་གོག་ལ་ཨ་བྷིའུ་སི་ཡང་ན་ནེག་ལེག་ཊི་ལ་སླེབས་ཡོང་གི་རེད་བ། ང་ཚོ་ཡང་ཚིག་དཔེ་ཆེན་པོ་རེད་བ་ཡ། ད་དེ་འདྲའི་ཁྱད་མེད་ན་དཔེར་ན་རེད་བ། ང་ཚོ་ཕ་མ་ཡིན་སོ་སོ་ཅིག་ཞིག་སོ་སོ་སྤུ་གུ་དང་རྒན་གོག་འཐུས་ཤོར་འགྲོ་ཅི་ར། འཐུས་ཤོར་དཔེ་ཤུགས་ཆེན་པོ་འགྲོ་འདུག་ཡིན་ཞེས་ཤུགས་རྒྱག་དེ་དཔེ་གལ་ཆེན་པོ་རེད་ཤག་རེད། རེད། ང་ཚོ་གོམས་གཤིས་དང་བསམ་བློ་ནང་ལོགས་ལ་མང་པོ་ཅིག་དཀའ་ངལ་ཅིག་འཕྲད་ཚར་ན་ནི་གཞི་ནས་འགྲོ་ཡ་འགྲོ་ཞུ་ར། སྔོན་འགོག་བྱས་དེ་གི་པད་མ་འབྱུང་གནས་ལབ་རེད། སྔོན་འགོག་བྱས་དང་དངོས་གནས་ཅིག་གོམས་གཤིས་ལས་འདི་ཏིས་ཉུང་བ་འདུག་ཨ། འདི་ག་ན་འདི་མ་ཡིན་པར་བ། ང་ཚོའི་སྤྱིར་བཏང་སོ་སྒང་ལ་མིད་ལབ་ར། ཁ་ཤས་ང་རོགས་པ་འདྲ་ཁ་ཤས་ཤིག་ཐུག་མྱོང་། ད་སྐད་ཆ་རུ་བཤད་དུས་ད་སོ་གཙང་མ་ལོ་གཅིག་ནང་ཐེངས་གཉིས་མ་བྱུང་ནས་ཐེངས་གཅིག་ས་འགྲོ་ན་ཡག་པོ་ཡོད་ཀྱི། ད་དེ་འདྲའི་སྐད་ཆ་རུ་བྱུང་སོང་ན། སོ་ཞུ་གཙང་མ་བཟོ་ག་འགྲོ་དེ་འདྲ་བྱས་ན་སོ་འཕྲོ་བརླག་བཏང་གི་འདུག་ལབ་རོ་དང་སོ་རྫོགས་འགྲོ་འདུག་ལབ་རོ་དེ་འདྲའི་སྐད་ཆ་ཡོང་གི་འདུག་འདི་ནང་བཞིན་ད་པད་མ་འབྱུང་གནས་ད་རང་ག་ལས་ཀ་བྱེད་དུས་ང་ཚོ་སོ་སྒང་ལ་བསམ་བློ་བཏང་སྟངས་ཡོད་ར། ཏིས་མ་འདྲ་འགྲོ་དམིགས་བསལ་འགྲོ་དེ་འདྲའི་ག་རེ་དོ་སྣང་བྱུང་། ང་རང་ཡིན་ནའི་ད་ང་ཚོ་གཅིག་པ་ར། ང་ཚང་མ་ཞིང་ཁ་གཅིག་ནས་སྐྱེས་ཡོད་རོ། ང་རང་ཡིན་ན་རྒྱ་གར་ལ་དང་པོ་ཞིག་ན་ང་སོ་སྨན་པ་སློབ་སྦྱོང་སྦྱངས་རོ། སྦྱང་དུས་ཙམ་པ་རོ། ཟླ་བ་དྲུག་དྲུག་ལ་སོ་གཙང་མ་བཟོ་ར་ད་ལས་ནས་སོ་སོ་སྦྱང་དེ་བོར་རོ། ཡིན་ནའི་དེ་མིན་གྱི་གལ་ཆེན་པོ་ཞེ་དྲག་མཐོང་མ་མྱོང་དང་པོ་ཞིག་ན་རོ། ང་བསམ་བློ་ད་དེ་འགྱུར་བ་དེ་ཁེ་ན་ཌ་ནས་སླེབས་རོ། ཞུ་འགྱུར་བ་འགྲོ་སོང་ད། ང་ད་སོ་སྨན་ཁང་ལས་ཀ་བྱེད་དགོས་རོ། ཨ་ནི་ད་དབྱིན་ཇི་དང་རྒྱ་གར་དང་ད་ཡུ་རོ་པིན་དང་སའུ་ཐ་ཨ་མེ་རི་ཀན་དང་ད་བོད་པ་དང་ད་ཚང་མ་མཐོང་དགོས་རོ་ད། དེ་ནས་དབྱིན་ཇི་དེ་ཚོ་ད་ཨ་མ་ད་ཕ་ད་དེ་ད་གཙང་མ་གཙང་རྐྱང་རོ། ཞེ་པོ་ཅིག་ཡོད་མ་རེད་ད། རེད། ཡིན་ནའི་ཁོང་ཚོ་གི་བེད་ཁོ་ར་ང་བེ་ནི་ཕིཊ་དེ་མ་བཙོང་སྔོན་ལ་སོ་གཙང་མ་ཡིན་གཅིག་མིན་བཟོ་ཐུབ་པ་བྱེད་ཀྱི་ཡིན་ལབ་ཡོད་ཟེར་རོ། ལོ་གཅིག་ལ་ང་སོ་གཙང་མ་ཐེངས་གསུམ་བཟོ་ཐུབ་པ་བྱེད་ཀྱི་ཡིན། ཐེངས་བཞི་བཟོ་ཐུབ་པ་བྱེད་ཀྱི་ཡིན་ལབ་ཡོད་རོ། དེ་འདྲའི་ཁོང་ཚོ་གི་དེ་བེད་སྤྱོད་བཏང་འདུག་ཁོང་ཚོས་འདི་མཐོང་རོགས། དེ་ནས་ང་ཧང་སངས་སོང་ནས་ཨིན་ཇི་ཚོ་ཕ་ལྟ་ན་སོ་གཙང་མ་གཙང་རྐྱང་རོགས། ཡིན་ནའི་སོ་གཙང་མ་བཟོ་བ་ལི་ར་ད། རེད། དུས་ཚོད་དེ་ཟིན་པ་ད་ད་ལི་ར་ད། ད་མཚམས་མཚམས་ང་ཚོ་གི་བེ་ནི་ཕིཊ་དེ་རྫོགས་པ་ད་རོགས། དེ་ནས་ང་ཚོ་སོ་པོ་ཀེ་ཊི་ནང་པེ་ཤ་བཏང་གི་ར་ད། ད་དུང་པེ་ཤ་བཏང་སོ་གཙང་མ་བཟོ་གི་ར་ད། སོ་གཙང་མ་ཡིན་བཟོ་ཐུབ་པ་བྱེད་ཀྱི་ཡིན་ལབ་ཡོད་ར་ད། འདི་མཐོང་དུས་ཙམ་པ་དེ་ནས་ངས་ནས་ད་ཅིག་ང་ཚོ་ཨ་མ་བོད་པ་དེ་ཚོ་ཏིས་ད་བྱེད་ལུས་རེད་འདུག་བསམ་ཡ་ཞིག་ད་ང་རང་སོ་སོ་ཡིན་ན་སོ་གཙང་མ་དེ་ནས་ཡང་བསྐྱར་བཟོ་འགོ་ཚུགས་ཡིན་རོགས། དེ་ནས་རོགས་འགོ་ཚུགས་ཡིན་རོགས། ཕྱི་རྒྱལ་ཚོ་ཀི་ལི་ནིག་ནང་ཁ་ཤས་མི་རྒན་པ་ཁ་ཤས་སོ་གཅིག་མ་ཞིག་ལྷག་མེད་ནས་གཙང་མ་བཟོ་བ་ལིང་དེ་ནས་ལ། ཏིས་ཞིག་ད་སོ་སོ་གི་ལི་ཝིང་སི་ཊེན་ཌར་ཅིག་ཡོད་རོགས། ཨ་ཡོད་ཅོ། རེད། དྲང་པོ་ཞུས་ན་རོགས་ཁོང་ཚོ་གི་སི་ཊེན་ཌར་དེ་དཔེ་མཐོ་པོ་ཡིན་ཅོ། ང་ཚོ་གི་སི་ཊེན་ཌར་དེ་དཔེ་དམའ་པོ་ཡིན་ཅོ། འདི་རོགས་མཐོང་སོང་ད། འདི་ཚོ་ད། དེ་ཚོ་དྲང་པོ་སོ་སོ་གི་ཞེ་པོ་འགྲོ་སོང་བཏང་མ་དགོས་ཡ་ཐོག་ནས་སི་ཊེན་ཌར་དེ་གཅིག་པ་ཁོང་ཚོ་དང་དེ་ཡོད་ན་ད་སོ་སོ་བེད་སྤྱོད་བཏང་ཡ་རོགས། རེད། འདི་རོགས་སོ་སོ་རོགས། ང་ཚོ་ཁྱེད་རང་བཤད་རྒྱུ་རོགས་རོགས། ང་ཚོ་བོད་པ་ནང་ལོགས་ད་དཀའ་ངལ་ཆེ་ཤོས་དེ་ད་ང་ཚོ་མིས་ཀོན་སེབ་ཤན་བྱོས་རོགས། འདི་དེ་དཔེ་ཤུགས་ཆེན་པོ་འདུག་ད་སོ་གཙང་མ་བཟོས་ན་ཨ་ནི་སོ་འཕྲོ་བརླག་འགྲོ་གི་རེད་ལབ་རོགས་ད། ཨ་ནི་སོ་དེ་པུ་ར་བརྡར་ནས་ད་སོ་ཟད་འགྲོ་གི་རེད་ལབ་རོགས་ད་ཅིག་ཡོད། ཨ་ནི་སོ་གཙང་མ་བཟོས་ན་སོ་བར་ལ་གེབ་ཆགས་ཡོང་གི་འདུག་ལབ་རོགས་ད། འདི་དེ་དཔེ་ཤུགས་ཆེན་པོ་འདུག་ཨ་ནི་འདི་ཚོ་མང་ཆེ་བ་ད་ལ་ཉེ་འདི་ཚོ་འདིར་སོ་གཙང་མ་བཅས་མ་བཟོ་མྱོང་མེད་སྐྱོ་རོགས་ཡོད། ཨ་ནི་བཟོས་ན་བས་ནས་ད་མི་ཚེ་ན་ཐེངས་གཅིག་བཟོ་མྱོང་ཡོད་སྐྱོ་རོགས་ཡོད། དེ་ཚོ་རེད་ཞོ། རེད། ཁོང་ཚོ་ཐོབ་ཀྱོག་གི་ནམ་རྒྱུན་ད་རང་སོ་བཟོ་དེ་ག་ལ་གོམས་བསྡད་དུས་ཐོབ་ཀྱོག་གི་ཏིས། རེད། གཙང་མ་འགྲོ་ཆ་ནང་ལོགས་སིའུ་འགྲོ་ཆ་དེ་ནི་སྟོང་པ་ཆགས་ཀྱི་ར་གཏོང་གི་ཡིན་ར། ད་ངེད་ཀྱི་པེ་ཤན་རོ་ད་ང་ཚོ་བོད་པ་མང་ཆེ་བ་འདི་འདྲ་རེད་ད། ཨོ། ད་དམིགས་བསལ་གྱི་བོད་ནས་སླེབས་ཡོད་དེ་རྒན་པ་འགྲོ་ཡོད་རེད་བ། ད་ང་རང་བོད་ནས་སླེབས་ཡོད་རེད་བ། ད་བོད་ནས་སླེབས་ཡོད་ད་དེ་ནས་ག་ཡ་དབྱེ་བ་དེ་ནས་གང་ཡོད་མ་རེད་བ། ད་བོད་ནས་སླེབས་ཡོད་དེ་རྒན་པ་དེ་ཚོ་འགྲོ་ཡིན་ན་ད་མི་ཚེ་ནང་སོ་ཐེངས་མ་གཅིག་གཙང་མ་བཟོ་མྱོང་མེད་ཡོད་དེ་ནས་ད་ཐེངས་དང་པོ་ང་ས་སླེབས་ཡོད་ད་ཕར་སི་ཊའིམ་ཡིན་བ། ཨ་ནི་ངས་ཁོང་ཚོ་ལ་ད་སོ་གཙང་མ་ཅིག་བཟོས། ཨ་ནི་ངས་ཁོང་ཚོ་ལ་ཅིག་པར་དེ་ཚོ་སྟོན་འགྲེལ་བཤད་རྒྱབ་བྱས་རོ། དཔེ་བདེ་སིང་ཆགས་ཡོད། བདེ་སིང་ཆགས་ལ་ཡ་ཅོ། སོ་དེ་ཚོ་ཅིག་བདེ་སིང་ངེ་ཆགས་ལ་ཡ་ཅོ། ཡིན་ནའི་ད་འདི་ཁ་ཤས་ནང་ན་རོ། ཁྱེད་རང་གི་ལོ་15་20་སོ་གཙང་མ་བཟོས་ཡོད་མ་རོ། ད་སོ་དེ་པར་དྲེག་པ་ཞུ་ཕོར་ཡོད་ད། ཨ་ནི་དྲེག་པ་དེ་ཚང་མ་ཅིག་བཀོག་ཡིན་དུས་ཙམ་པ་དེ་ནི་ཧོབ་ཙམ་ལ་སོ་པར་ལ་སྟོང་པ་ཆགས་ཡོད་རོ་ཞུ་ཡོད་རོ། ཨ་ནི་ལྕེ་ལེ་དེ་ཚོ་ཅིག་ཡ་མ་དེ་བྱེད་དུས་ཙམ་པ་རོ། དེ་སོ་པར་ལ་གེབ་ཆགས་ཡོད་རོ། ཅིག་མ་བདེ་བ་ཞུ་ཚོར་བ་ལི་ཡོད་ད་ཉི་མ་ཁ་ཤས་ཤིག་ང་ལ་རོ། ཨ་ནི་མི་མང་ཆེ་བའི་བསམ་བློ་ད་ཨོ་ད་ང་སོ་གཙང་མ་བཟོས་ནས་ངའི་སོ་པར་ལ་གེབ་བཟོས་བསམ་ཡས་ཅོ་རོ། འདི་བསམ་བློ་ལི་དོ། ཡིན་རྒྱུ་འདི་མ་རོ། ངེད་ཚོ་ཡི་སོ་གཙང་མ་བཟོས་སོ་ག་ཅོ་རེ་སོ་པར་ལ་ཅིག་དྲེག་པ་འཁོར་དེ་ཡོད་ཚང་མ་བཀོག་ཤ་རོ། ཨ་ནི་འདི་གས་ནི་ངོ་མ་གི་ད་སོ་དེ་པར་སྟོང་པ་ཚང་མ་དྲེག་པ་ཡི་བཀང་ཤ་རོ། ད་ནི་ང་ཚོ་འདི་བཀོག་ཤ་དུས་ཙམ་པ་ཨ་སོ་པར་ལ་གེབ་ཆགས་ཡོད་རོ་ཚོ་རོ། དེ་འདུག་ལས་ཞོར་རོ། འདི་ཤུགས་ཆེན་པོ་འདི་ཡོད་དོ་རོ། ཨ་ནི་གཞན་མ་འདུག་ར་ཟེར་ན་ཅིག་ང་ཚོ་གཙང་མ་བཟོས་ན་ཅིག་སོ་འཕྲོ་བརླག་འགྲོ་ཡ་དང་། ཨ་ནི་སོ་སེན་སི་ཊིབ་ཆགས་ཡ་དང་སོ་པར་ལ་གེབ་ཆགས་ཡ་རོ་དང་། ཨ་ནི་སོ་རྫོགས་འགྲོ་ཡ་དང་དེ་ནས་ཅི་ཡོད་མ་རེད་ད། ང་ཚོའི་ཨིན་སི་ཊུ་མེན་ཊི་དེ་ཚོ་ཅིག་ད་ལྟ་ཨལ་ཊ་སོ་ནིག་དེ་ལ་ཡ་དེ་ཛེང་ལ་དེ་ཅིག་རྩེ་ནོ་དེ་ནས་ག་ཡོད་མ་རེད་ད། དེ་ལ་ང་ཚོ་མིང་བ་ར་དེ་ཨལ་ཊ་སོ་ནིག་སི་ཀེ་ལར་ལ་རོ། དེ་ཡི་དེ་སའུན་ཌི་དེ་ལ་བའི་བྷི་རེ་ཤན་དེ་གི་དེ་མ་གཏོགས་ཡང་ཅིག་རྩེ་ནོ་དེ་གི་སི་ཀེ་རེབ་བྱས་དེ་ནས་ག་ཆགས་འོང་མ། དེ་དེ་དཔེ་མིས་ཀོན་སེབ་ཤན་ཤུགས་ཆེན་པོ་འདུག་རེད། ཡང་གཅིག་ག་ལ་གཅིག་ནས་གཅིག་གི་ད་ལ་དེ་རོ། དོགས་པ་དེ་གི་རོ། དེ་ནས་སོ་གཙང་མ་བཟོས་ཡོད་མ་རེད་ལ་དེ་རོ། ཚང་མ་ཕར་ཚུར་ཅིག་བཤད་བསྡད་ཅོ། དེ་སོ་གཙང་མ་བཟོ་ཡུལ་ཅེས་མི་དགོས་པ་ར་ལ་ཚང་མ་འདི་ནང་ལོགས་ཁར་བསྡད་ཅོ། རེད་རེད་རེད། འདིར་མ་གཏོགས་གཞན་དག་ང་ཚོ་དབྱིན་ཇི་དེ་ཚོ་མི་སློབ་སྦྱོང་ཡོད་རྒྱུ་རེད། ཁོང་ཚོ་དཔེ་སྤྱང་པོ་ཡོད་རོ། ཨེ་ཅིག་སོ་གཙང་མ་བཟོས་ན་ནུས་ཡོད་ན་ཁོང་ཚོ་བཟོས་མ་རོ། ནས་ཁོང་ཚོ་གི་ག་ཚོད་བཟོ་ཐུབ་ཐུབ་བཟོ་གི་རེད་ད། ལོ་གཅིག་ལ་ཐེངས་གསུམ་ཁ་ཤས་ཐེངས་བཞི་དེ་ནས་བཟོ་མཁན་དེ་ནས་ཡོད་རོ། དམིགས་བསལ་གྱི་ད་ལྟ་བྷི་རེ་སི་བཟོ་མཁན་རོ་དང་། ཡང་ཅིག་ཐོག་མ་ཐོག་མ་གཏོང་མཁན་རོ་དང་། དེ་རོ་ཡིན་ན་ད་ཁོང་ཚོ་གི་ལོ་གཅིག་ལ་ཐེངས་གསུམ་ཐེངས་བཞི་དེ་ནས་སོ་གཙང་མ་བཟོ་གི་རེད་ད། དེ་ནས་སོ་མ་ད་ལྟ་མེད་ད་སི་ཊེན་ཌར་དེ་ཁོང་ཚོ་གི་ད། ཁོང་ཚོ་མོ་ཊ་རོ་རེད་ད་ད། མོ་ཊ་དེ་ཡིན་ན་ཟླ་བ་དྲུག་དྲུག་ལ་སར་བི་སི་རེ་སྤྲད་འོང་དོ། དེ་ཡང་དོ། དེ་གི་ཚོ་དོ། ཟླ་བ་དྲུག་དྲུག་ད་གཙང་མ་རེ་ཚོ་དེ་ད་སི་ཊེན་ཌར་རོ་རེད། དེ་མིན་དེ་ཆེན་པོ་རེད་རོ། རེད། ཨ་ནི་དེ་ཞི་ཕར་ཚུར་དེ་ཞི་ད་དེ་ཞི་དེ་མིས་ཀོན་སེབ་ཊི་རོ་དེ་ཡང་མ་དེ་ཕར་ཚུར་ཤེས་རེ་ཙེ་མ་བདེ་བ་ཞིག་རོ། དེ་ཞི་སུ་སུ་དེ་བདག་པོ་རྒྱག་རོགས་ཤོག་རོ། དེ་གལ་ཆེན་པོ་རོགས་ཞེས་ཞུ། ང་ཚོ་ངོ་མ་རོགས་མ་རོགས། དེང་སང་ད་མི་ཚང་མ་ད་སློབ་སྦྱོང་ནས་ཡོད་རེད། གོ་རྟོགས་ནས་ཡོད་རེད། མཐུན་རྐྱེན་ནས་ཡོད་རེད། ཨ་ནི་དེ་ཞི་ཨིན་ཇི་དུ་སོང་ན་ང་ཚོ་དེ་གོམས་གཤིས་དེ་སྦྱང་ཡ་འགྲོ་ཤོག་རོགས། ཡག་ག་དེ་ཚོ་རོགས། ཡག་སྦྱང་ཡ་དེ་ཚོ་ཡོད་རོགས། དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ངོ་མ་ངེད་ཀྱི་དེ་བཀྲ་ཤིས་ཀྲོ་རོན་ཊོ་བ་ཞིག་དེ་པོ་ཌི་ཁ་སི་ཊི་ཐོག་ལྟ་ཡོད། ཁོས་ཡང་དེ་ལབ་ཡོད་དོ་ཞིག་ང་གསང་སྤྱོད་འགྲོ་ན་ལག་པ་བཀྲུ་ལབ་ཡ་ཞིག་རོགས། དེ་ཚོ་དཔེ་གལ་ཆེན་པོ་རེད་ལབ་ཡ་ཞིག་རེད། དེ་ཚོ་བདེན་པ་རོགས། རེད། དེ་དོ་རོགས། ད་ང་ཚོ་དེ་ཞི་ངོ་མ་ང་ཞིག་གོམས་གཤིས་རྙིང་པ་དེ་དེ་ཕར་བཞག་རོགས། དམིགས་བསལ་གྱི་ནང་ན་ང་ཚོའི་གི་ལོ་ཚད་དེ་ཚོ་རོགས་ན་ད་ངེད་ཀྱི་དཔེ་ཤུགས་རྒྱབ་ཀྱི་ཡོད་རོགས། རེད། ཁོང་ཚོ་ཅིག་སོ་གཙང་མ་བཟོས་ཚར་ན་སྐར་མ་10་15་དེ་ནས་ངེད་ཀྱི་སྐད་ཆ་རང་བཤད་ནས་རོགས། དེ་ཚོ་འགྲེལ་བཤད་རྒྱག་ནས་རོགས། ཨ་ནི་ཅིག་ད་ཚོར་བ་ཐོག་ནས་ཨི་མོ་ཤན་ཐོག་ནས་ངེད་ཀྱི་ཁོང་ཚོ་ལ་སྐད་ཆ་བཤད་ཡོད། ད་ང་ཚོ་ལོ་ཆུང་ཆུང་རེད། ང་ཚོའི་ཕ་མའི་ཇེ་ནེ་རེ་ཤན་དང་འདྲ་གི་མ་རེད། ང་ཚོ་སློབ་སྦྱོང་ཡོད་རེད། ཨ་ནི་མཐུན་རྐྱེན་ཡོད་རེད། ཨ་ནི་སོ་ནི་ལོ་མང་པོ་འདང་དགོས་རེད། ཁོ་ཡིན་གཅིག་མིན་གཅིག་ཤུགས་རྒྱག་རོགས་བྱེད་ལབ་ནས་རོགས། སོ་ཉི་མ་གཅིག་ལ་སོ་ཐེངས་གཅིག་མ་བཀྲུ་ཉན་དུ་ཙམ་རེད། སོ་ཐེངས་གཉིས་ཡིན་གཅིག་མིན་གཅིག་བཀྲུ་རོགས་བྱེད་ལབ་རེད་རོགས། ཝ་ཊར་ཕ་ལོ་སར་དེ་ཚོ་དང་ཕ་ལོ་སི་དེ་ཚོ་བྱས་དེ་ཚོ་འགོ་བཙུགས་ལབ་ནས་རོགས། ཁོང་ཚོ་ལབ་ན་ཡང་ཁོང་ཚོ་འགོ་ཚུགས་ཡོད་དོ། ཡང་མི་རྒན་པ་དེ་ཚོ་གཉིས་ཀྱིས་ད་འགོ་ཚུགས་མི་འདུག་ལབ་ནས་མེད། ད་ཁོང་ཚོ་ལ་ཏིས་ཤི་བསམ་བློ་བཏང་ནས་འགྱུར་བ་འགྲོ་ཡ་དེ་ཁག་པོ་འདུག་འགོར་རྒྱུ་གི་རོ། ག་ལེ་ག་ལེ་རོ། ག་ལེ་ག་ལེ། གཞོན་སྐྱེས་དེ་ཚོ་ཡིན་ན་ཡང་ཁོང་ཚོ་ཤེས་ན་རོ་རི་ཛིན་བྱེད་འདུག་དོ། དཔེ་ཤུགས་རྒྱག་གི་ཡོད་རོ། རེད། ཡིན་ནའི་ག་ལེ་ག་ལེ་ཡང་མང་པོ་ད་སོ་གཙང་མ་རེ་རེ་བཟོས་རོ། དཔེ་མཁས་པ་ཧ་གོ་དོ། ཨ་ནི་ཟླ་བ་དྲུག་ཅུ་ལ་ཡང་བསྐྱར་བྱེད་དུས་ད་ཨ་མ་ད་དཔེ་སོ་དེ་གཙང་མ་ཡག་པོ་བསྡད་ཡོད་ཚོར་གི་འདུག་རེད། ག་ལེ་ག་ལེ་ཡང་འགྱུར་བ། ད་ཕྱིས་སུ་ག་ལེ་ག་ལེ་གོ་རྟོགས་འདི་ལས་འགོ་བཙུགས་ཡོད་ས། འདི་ང་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སོ་ག་ལ་ཕྱག་ལས་གནང་མཁན་དེ་མང་རུ་མང་འགྲོ་ད། རེད། འདི་ལ་དུས་ད་འདི་གོ་རྟོགས་འདི་འཕེལ་འགོ་བཙུགས་ར་ག་ལེ་ག་ལེ། རེད། རེད། ད་དེ་འདྲ་པད་མ་འཇིགས་མེད་ཀྱི་སོ་དང་འབྲེལ་བ་ཆགས་སྟངས་རེད་བ། འདི་གི་ཉམས་མྱོང་སོ་སོས་ཀྱི་ཀི་ལི་ནིག་སྒོ་ཕྱེ་སྟངས་འདི་གི་དཀའ་ངལ་གདོང་ལེན་བྱེད་སྟངས་ད་འདི་འདྲའི་སྐད་ཆ་ག་ལ་གང་འཚམ་ཞིག་འདུག་ཅེས་ཡར་སླེབས་ར། ད་སྤྱིར་བཏང་ང་ཚོ་སོ་དང་ཐད་ཀར་འབྲེལ་བ་ཡོད་རྒྱུ་ར། ང་ཚོ་མི་ཚང་མ་གི་ཏིས་ཅིག་ང་ནང་བཞིན་ཧ་མ་གོ་མཁན་རེ་མང་པོ་ཡོད་སྲིད་ན་དེ་ཚོས་ཀྱི་ཏིས་ཅིག་ཡང་གོ་རྟོགས་འགྲོ་ཤེས་ལ་ར། དཔེར་ན་ཆ་བཞག་ན་ད་ང་ཚོའི་གི་ཁྲོམ་ར་ནང་ལོགས་ལ་སོ་འཁྲུད་ཞེ་པོ་མང་པོ་ཡོད་ར། དེ་ནང་བཞིན་སོ་སྨན་ད་བྷི་རེན་ཌི་ཁག་ཁག་མང་པོ་ཞེ་པོ་ཅིག་ཡོད་ར། ད་ང་འགྲོ་ཞིག་འགྲོ་སྲིད་ན་ཚོང་ཁང་ཅིག་ནང་ཡར་འཛུལ་སྲིད་ན་ར། སོ་སྒང་ལ་གོ་རྟོགས་གང་ཡོད་མ་རེད། ཡིན་ནའི་སོ་འཁྲུད་དགོས་ཡོད་པ་ཧ་གོ་ར། ད་ང་སོ་འཁྲུད་ཞིག་དང་སོ་སྨན་ཞིག་ཉོ་དགོས་འདུག་བསམ་སྲིད་ན་ར། ཅིག་ག་རེ་ལ་ལྟ་དགོས་ཀྱི་ཡོད། དེ་རེད་བ་ག་རེ། ང་ཚོ་སོ་འཁྲུད་དང་སོ་སྨན་ལབ་ཡ་དེ་ཚོ་ད་ང་ཚོ་ན་རོ་ག་འདི་བེད་སྤྱོད་བཏང་འོང་ལབ་ཡ་དེ་སྐད་ཆ་ནེག་སི་ཊི་ལ་ཡོད་རེད་བ། གལ་ཆེ་ཤོས་དེ་ད་ང་ཚོ་གི་སོ་ཐེངས་མ་གཉིས་བཀྲུ་ཡ་ཞིག་འདུག་ད་ཁྱེད་རང་གིས་གློག་ག་ཅིག་སོ་འཁྲུད་བེད་སྤྱོད་བཏང་ནའི་རེད། སོ་སྨན་ག་འདྲ་བེད་སྤྱོད་བཏང་ནའི་རེད། སོ་འཁྲུད་ནོར་མལ་སྒོར་མོ་2་ཞིག་བེད་སྤྱོད་བཏང་ནའི་རེད། གང་ལྟར་ཁྱེད་རང་གིས་སོ་ཐེངས་མ་གཉིས་བཀྲུ་ཡ་ཞིག་འདུག་ད་དེ་རི་པི་ལེ་སི་བྱེད་ཐུབ་ཡ་སྐོར་ཡོད་མ་རེད། ད་སོ་ཐེངས་གཉིས་བཀྲུ་ཡ་ཞིག་འདུག་དཔེ་གལ་ཆེན་པོ་རེད་ད། ཁྱེད་རང་ག་རེ་མ་ག་རེ་བྱས་ན་འདི་དེ་རི་པི་ལེ་སི་བྱེད་ཐུབ་ཡ་ཡོད་མ་རེད། ད་ང་ཚོ་གི་མའུ་ཐི་ཝ་ཤི་བེད་སྤྱོད་བཏང་ཡ་ད་ཚོ་ཡོད་རེད་བ། དེ་ཚོ་ཚང་མ་ད་སེ་ཀེན་ཌ་རི་རོ་བྱས་ཤོག་ད་དེ་ཚོ་བེད་སྤྱོད་བཏང་ན་ད་འདི་ལས་ཡག་རེད་ལབ་ཤོག་ཡིན་ན་འདི་མ་གཏོགས་རོ། སོ་ཚང་མ་ཐེངས་མ་གཉིས་བཀྲུ་ཡ་ཞིག་འདུག་འདི་དེ་ད་དེ་ཀུ་རི་པི་ལེ་སི་བྱེད་ཐུབ་མ་རེད། འདི་གལ་ཆེ་ཤོས་རེད་ད། ད་འདི་ཚར་ན་རོ། དེ་ནས་ང་ཚོ་གི་ད་སོ་འཁྲུད་དང་སོ་སྨན་ལབ་ཡ་ཞིག་འདུག་སོ་ཐེངས་མ་གཉིས་བཀྲུས་ལབ་དུས་ཞོགས་ཀས་གཅིག་དང་དགོང་དག་གཅིག་ལབ་དགོས་རེད། ཞོགས་ཀས་ཡར་ལངས་པ་དང་ཞལ་ལག་མ་མཆོད་སྔོན་ལ་བཀྲུས་ན་ཡག་ག་ཡོད་རེད། ཞལ་ལག་མཆོད་ཚར་ནས་བཀྲུས་ན་ཡག་སུ་ཞུ་ཁྱད་པར་དེ་ནས་ཁྱད་ཡོད་མ་རེད་ག་ཡང་མི་ཁ་ཤས་ལ་ནི། ཡར་ལངས་པ་དང་སོ་བཀྲུས་ན་ང་འགྲོ་ན་ཡར་ལངས་པ་དང་སོ་བཀྲུ་གི་ཡོད་ཁ་ཤས་ཁོ་ཐག་ཉེ་ར་ཞོགས་པ་ལངས་པ་དང་ཁ་དེ་ཚོ་སྐྱིད་པོ་མི་འདུག་ཁ་དྲི་མ་ཁ་དེ་ཡིན་འགྲོ་ཤེས་ཤེས་སོང་ལངས་ས་ཁ་ལག་ཟ་དང་སྐྱིད་པོ་མི་འདུག་ཨ་ནི་ལངས་ས་ལངས་པ་དང་སོ་བཀྲུ་གི་ཡོད་རོ། འགའ་ཤས་ལ་ནི་ཁ་ལག་ཟ་ཚར་བ་དང་སོ་བཀྲུ་རེད་ལབ་ཡ་ཆོག་རོ། ཁ་ཤས་ལ་ཁ་ལག་ཟ་ཚར་བ་དང་ནི་སོ་པ་ར་ཁ་ལག་ཁ་དེ་རོ། འུ་ཚོ་མ་གཙང་མ་བཟོ་རེད་ལབ་ཡ་ཆོག་རོ། ཁ་ཤས་ལ་ནི་འདི་ནས་ལབ་ཀྱི་རེད། ཁ་ཤས་ལ་ནི་ཡང་ཨོ་ཞོགས་པ་ཡར་ལངས་པ་དང་ཁ་ནང་ལོགས་ནས་བེག་ཊི་རི་ཡ་མང་པོ་ཡོད་རེད། ཨོ་འདི་གཙང་མ་བཟོ་རེད་ལབ་ཡ་ཆོག་རོ། འདི་ཚོ་སོ་སོ་གི་ད་པར་སོ་ནལ་པི་རི་ཕེ་རེན་སི་འགྲོ་རེད་རོ། ཅིག་ག་རེ་བྱས་ན་ཚང་མ་ལ་དེ་པྲོ་སི་ཨེན་ཌ་ཀོན་སི་དེ་ཚོ་ཡོད་རེད་རོ། ཡིན་འདི་ཚོ་ཞུ་ཞུ་ཁྱད་པར་དེ་ནས་གལ་སྲིད་གལ་ཆེ་ཤོས་དེ་རོ། ཨ་ནི་ཞོགས་པ་ཅིག་བཀྲུ་ཡ་བྱེད། ད་དགོང་དག་སོ་བཀྲུ་ཡ་ཞིག་འདུག་འོ་ནི་དགོང་དག་ཁ་ལག་ཟ་ས་ནས་ཡིན་གཅིག་མིན་གཅིག་བཀྲུ་ཡ་ཞིག་འདུག་དཔེ་གལ་ཆེན་པོ་རེད་རོ། དགོང་དག་ཁ་ལག་སོ་བཀྲུས་ཨ་ཁ་ལག་ཟ་ཉལ་ན་ཨ་ནི་བེད་སྤྱོད་ཁྱད་ཡོད་མ་རེད་རོ། ཨ་ནི་དགོང་དག་མ་ཉལ་སྔོན་དེ་ལ་སོ་ཞིག་བཀྲུས། ཨ་ནི་སོ་བཀྲུས་ཚར་ན་ཨ་ནི་གད་སྐུད་ཞིག་མ་ཟ་གད་སྐུད་ཞིག་མ་གཏོང་ཆུ་བཏུང་ན་འགྲིག་གི་རེད་བ། ཨ་ནི་ལམ་སང་ཉལ་བཞག་ཡ་ཞིག་རེད་བ། གལ་ཆེན་པོ་རེད་ད། ད་ཞོགས་པ་ཞིག་བཀྲུས་དགོང་དག་ཞིག་བཀྲུས་ཡ་དེ་གལ་ཆེན་པོ་རེད་མ་གཏོགས་གཞན་དག་ཡང་ཅིག་ཞོགས་པ་ཡར་ལངས་པ་དང་སོ་བཀྲུས་ཡ་དང་ཁ་ལག་ཟ་ཚར་བ་དང་སོ་བཀྲུས་ཡ་ལ་ཞིག་དང་དེ་ལ་དམིགས་བསལ་ཞུ་དེ་ནི་ཁྱད་པར་གལ་མི་འདུག་བ། ཡས་བས་ནས་ཅིག་མ་དེ་ཟེར་ཡ་དེ་ནས་ཡར་མར་ལྟ་ཡིན་ནས་ཞུ་ཁྱད་པར་གལ་ཟེར་མི་འདུག་བ། དེ་སོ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 ་ཅིག་པར་སོ་ནལ་པི་རི་ཕེ་རེན་སི་ཞིག་རེད་ཞེས་མ་གཏོགས་རེད་བ། ད་ང་ཚོ་ང་ནི་གཙོས་བྱས་པའི་ད་ང་ཚོའི་གི་ད་གཡས་གཡོན་བརྗོད་ར། དེ་ནི་མང་པོ་ཅིག་ལ། ཉི་མ་ང་ཚོ་འཚར་ལོངས་བྱུང་བའི་སྐབས་སུ་སོ་བཀྲུའི་གོམས་གཤིས་དེ་ད་འདུག་ད། རེད། སོ་བཀྲུའི་གོམས་གཤིས་དེ་འདུག་ར། ཡིན་ནའི་ད་ང་ཚོ་ཕློ་སི་བྱེད་དགོས་ཡ་འགྲོ་དང་འདི་འདྲའི་གོམས་གཤིས་དེ་ཡང་ཞེ་དྲག་རང་མི་འདུག་འདི་ག་ཅི་ནི་གལ་ཆེན་པོ་རེད། ང་ཚོ་རོ། སོ་བཀྲུ་དུས་ཙམ་པ་རོ། ད་སོ་བཀྲུ་དུས་ཙམ་པ་རོ། གི་རང་གི་སོ་བཀྲུས་རེད་ཡིན་ནའི་ཕློ་སི་མ་བྱས་ན་རོ། རང་གི་60%ལས་ཡར་བྱས་རེད་ཡིན་ནའི་40%ལྷག་དེ་ཡོད་རོ། ང་ཚོ་སོ་བཀྲུ་དུས་ཙམ་པ་རོ། སོ་གི་སར་ཕེ་སི་དེ། སོ་གི་སྒང་དེ་ཚོ་གཙང་མ་ཡག་པོ་ཆགས་ཡོད་རོ། ཡིན་ནའི་སོ་གི་དཀྱིལ་མ་ལ་ང་ཚོ་སོ་བཀྲུ་དེ་ཞུ་འཛུལ་མ་རོ། རེད། ཡིན་ནའི་ཁ་ལག་མང་ཆེ་སོ་དཀྱིལ་མ་ལ་ཁ་བུད་རོ། ད་འོ་དེ་འདྲ་སོང་པ་རོ་ང་ཚོ་ཕློ་སི་དེ་ཡིན་གཅིག་མིན་གཅིག་བྱེད་དགོས་རོ། ཨ་ནི། ད་ཡིན་ནའི་ང་ཚོ་ཕློ་སི་དེ་དམིགས་བསལ་ཐག་པ་ག་ཞིག་དེ་ཚོ་ད་ལྕགས་སྲིན་པོ་རོ། ཨ་ནི་དེ་ཚོ་ལ་སི་ཀིལ་ཡག་པོ་དགོས་རོ། དེ་ཚོའི་འགོར་གི་འདུག་རེད། དེ་འདྲ་སོང་པ་རེད་ང་ཚོ་དམིགས་བསལ་གྱི་གོམས་གཤིས་ཞིག་ལ་སླེབས་འོང་ནོ། ཨ་ནི་དེང་སང་དཔེ་ལས་སླ་པོ་བཟོས་ཡོད་ར། ང་ཚོ་ཝ་ཊར་ཕློ་སར་ལ་ཝ་ཊར་ཕློ་སར་དེ་དཔེ་སྟབས་བདེ་པོ་རེད། ང་འགྲོ་ཡིན་ནའི་སྔོན་མ་ཕློ་སི་བྱེད་ཊ་རའི་བྱེད་ཀྱི་ཡོད། ཡིན་ནའི་ཆུང་ཆུང་ནས་གོམས་གཤིས་མེད་དུས་ཙམ་པ་དཔེ་ཁག་པོ་འདུག་དང་ཞིག་ལ། ཡིན་ནའི་ཉི་མ་རྟག་པར་མི་ལ་ཕློ་སི་བྱེད་དགོས་རེད་ལབ་རེད། ཡིན་ནའི་ང་རང་ཡང་ཕློ་སི་བྱེད་ཐུབ་མི་འདུག་ཨ་ནི་ངས་འདི་ཝ་ཊར་ཕློ་སར་ལ་ཉོས་ཡིན་པ། ཝ་ཊར་ཕློ་སར་འདི་དངོས་གནས་གེམ་ཅེན་ཇར་རེད། ངས་སྟབས་བདེ་པོ་རེད། སེ་ཀེན་15ནང་ལོགས་ལ་ཡང་ཁྱེད་རང་གི་ཁོ་ར་སོ་ཚང་མ་གཙང་མ་བཟོ་དགོས་ཡ་བྱེད། དུས་ཚོད་ཡང་མ་འགོར་ཡ་བྱེད། དཔེ་ལས་སླ་པོ་ཡིན་བྱེད། དཔེ་ཡག་པོ་འདུག་རོ། དེ་ཟེར་ན་ཕློ་སི་འདི་མིན་ཆེ་བ་རོ། ང་ཚོ་མི་མང་ཆེ་སོ་དཀྱིལ་མ་ལ་སོ་རོལ་འགོ་ཚུགས་ཡོང་རོ། ཁ་ལག་ཚང་མ་སོ་དཀྱིལ་མ་ལ་འདི་བྱེད་དུ་ཁ་འདྲེ་རོ། ཨ་ནི་སོ་དཀྱིལ་མ་ལ་ང་ཚོ་ཁ་ལག་དེ་ཚོ་སོ་བཀྲུ་དུས་ཙམ་པ་དང་འོང་མ་རོ། ཨ་ནི་འདི་ལ་ཙམ་པ་ར་ཨ་ནི་སོ་རོལ་ཡ་དང་ཨ་ནི་གམ་དེ་ཚོ་དེ་ཨིན་ཕ་ལེམ་བྱ་ཡ་དང་ཨ་ནི་ཁ་དྲི་མ་ཁ་ཡ་དང་། རེད། དེ་ཚོ་དཔེ་ཤུགས་ཆེན་པོ་རེད་འདུག་འོ་དེ་ཕློ་སི་བྱེད་དཔེ་གལ་ཆེན་པོ་ཆགས། རེད། ད་ང་ད་གིན་ལབ་པ་ནང་བཞིན་ང་ཚོ་ཆུང་ཆུང་ནས་ད་བོད་ལ་པད་མ་འཇིགས་མེད་ལོ་8བར་དུ་སོ་བཀྲུ་མྱོང་མེད་ལ་ཡིན། ད་ཁོ་ཁོར་ཡུག་དང་ཞལ་ལག་མཆོད་སྟངས་ཀྱི་གོམས་གཤིས་དང་དེ་འདྲའི་མང་པོ་ཅིག་ཡང་འབྲེལ་བ་ཆགས་བསྡད་ཡོད་ར། རེད། ད་ཕྱིས་སུ་ང་ཚོ་སློབ་གྲྭ་ལ་ཡང་སོ་བཀྲུ་ཡས་ཀྱི་གོམས་གཤིས་བཟོས་ཐུབ་ཡོད་ར། ད་རེད་རེད། ཞོགས་ཀས་ཅིག་དང་དགོང་དག་ཅིག་བཀྲུ་ཡས་ཀྱི་གོམས་གཤིས་བཟོས་ཐུབ་ཡོད་ར། ཁྱིམ་ཚང་གི་ཤེལ་སྒོ་གི་མདུན་ཁོ་ར་ལ་སོ་བཀྲུ་ཚོ་སྒྲིག་དགོས་ར། ཚང་མ་འགྲིག་ཡོད་ར། འགྲིག་ཡོད་ར། ད་ཡིན་ནའི་སོ་བཀྲུ་ལོ་གཅིག་ལ་ག་ཚོད་བརྗེ་པོ་རྒྱག་དགོས་རེད། དེ་ཚོ་ཡང་ཞེ་དྲག་རང་དེ་དུས་ད་མཐུན་རྐྱེན་དང་དེ་འདྲ་མང་པོ་ཅིག་ལ་རག་ལས་ཡོད་ར། ད་དེ་ཡང་ང་ཚོ་བསམ་བློ་བཏང་ཡ་གཅིག་རེད་དོ། སོ་བཀྲུ་ག་དུས་བརྗེ་པོ་རྒྱག་དགོས་རེད་ལབ་ཡ་བརྗོད་ར། དེ་གཅིག་བྱས། ད་དེ་གིན་ང་ཚོ་སྐད་ཆ་བྱུང་ས། སོ་བཀྲུའི་གོམས་གཤིས་དེ་སྦྱར་དུ་ཡོད་རེད། ཡིན་ནའི་ཕློ་སི་བྱེད་གོམས་གཤིས་དེ་ཞེ་དྲག་རང་ད་ཉུང་ཉུང་འདུག་ལབ་ཡ་བརྗོད་ར། ད་དེའི་སྒང་ལ་ད་ང་ཚོ་སོ་བཀྲུ་ཡས་དང་ཕློ་སི་བྱེད་གོམས་གཤིས་དེ་ཡོད་སོང་ན་ཡང་མང་པོ་ཅིག་ལ་ལྕེ་ལེ་བཀྲུ་ཡས་ཀྱི་གོམས་གཤིས་དེ་ཞེ་དྲག་རང་མི་འདུག་ད་དེ་གི་སོ་བཀྲུ་བརྗེ་པོ་རྒྱབ་དགོས་ཡ་དང་ཨ་ནི་དཔེར་ན་ཞུ་ན་ལྕེ་ལེ་བཀྲུ་དགོས་ཡ་རོ། ད་དེ་ཚོ་སྒང་ལ་གཅིག་ཡང་། ང་ཚོ་ལྕེ་ལེ་ཞིག་འདུག་སོ་ད་ལྕེ་ལེ་དེ་བཀྲུ་ཡ་ལ་ཡ་དམིགས་བསལ་གྱི་དེ་ནས་ང་ཚོ་གི་དགོས་མ་རེད་བ། ང་སོ་བཀྲུ་དེ་གི་རོ། སོ་བཀྲུ་གི་གཙང་མ་བཟོས་ན་འགྲིག་གི་རེད། སོ་བཀྲུ་རྒྱབ་ལོགས་ལ་དེ་རོབ་རོབ་འདུག་ ང་ཚོ་ད་རེས་སྐད་ཆ་འདྲ་རེད་བ། རྐང་བཙུགས་ད་རང་ཆེད་དུ་བཟོས་ཡོད་རེད། བཟོས་ཡོད་རེད། རྐང་བཙུགས་བཟོས་ཡོད་རེད་བ། ཁ་ཤས་ན་རེད་བ། ལྕེ་ལེ་ཞིག་འདུག་ལྕེ་ལེ་འདི་ག་ལ་ད་ང་ཚོ་གི་བེག་ཊི་རི་ཡ་ད་མང་ཤོས་ཡོད་རེད་ད། ཨ་ནི་ང་ཚོ་ཁ་དྲི་མ་ཁ་ཡ་ཞིག་འདུག་མང་ཆེ་ལྕེ་ལེ་འདི་ཆགས་ཡོད་རེད་ད། ལྕེ་ལེ་འདི་བཀྲུ་ཡས་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད་ད། གལ་སྲིད་སོ་བཀྲུས་ནས་ཁྱེད་རང་གི་ལྕེ་ལེ་འདི་མ་བཀྲུས་པ་ཡིན་པ་ཡིན་ན་ང་ཚོ་གི་ལྕེ་ལེ་ཁ་ལ་ང་ཚོ་བེག་ཊི་རི་ཡ་དཔེ་མང་བསྡད་ཡོད་རེད། ལྕེ་ལེ་འདི་རེད་བ་སི་མུ་ཐི་ཡོད་མ་རེད། ལྕེ་ལེ་འདི་ཏིས་རོག་རོག་ཡོད་རེད། འདི་ག་ལ་ང་ཚོ་སྐྲ་འགྲོ་ཡོད། དཔེ་ཡོད་རེད་ཡོད། མང་པོ་ཡོད་རེད་ད། ང་ཚོ་གི་ཊེསི་བཌ་འདི་ནས་མང་པོ་ཡོད་རེད། འདི་བར་ལ་དེ་ནས་ང་ཚོ་གི་ཅིག་བེག་ཊི་རི་ཡ་འགྲོ་ཡིན་ནི་རེད། ཁ་ལག་འགྲོ་ཡིན་ནི་ག་རེ་ན་དཔེ་མང་ཁ་བདེ་པོ་རེད་ད། དེ་ནས་སོ་ལྕེ་ལེ་འདི་གཙང་མ་བཟོ་ཡ་དཔེ་གལ་ཆེན་པོ་རེད་ད། ང་ཚོ་གི་མི་དེ་ཚོ་ཁ་དྲི་མ་ཁ་ཡ་ཞིག་འདུག་སོ་བཀྲུ་གི་ཡོད་ལབ་ཀྱི་རེད་ན་ད་དུང་ཁ་དྲི་མ་ཁ་ཡ་ཞིག་འདུག་ང་ཚོ་ལྕེ་ལེ་འདི་ཞེ་དྲག་གཙང་མ་བཟོ་དགོས། ལོ་ཆེན་ཁ་དྲི་མ་ཁ་བོ། རེད། ལོ་ཆེན་ལྕེ་ལེ་ད། ཨ་ནི་སོ་བཀྲུ་ཡས་བྱས། ཨ་ནི་ལྕེ་ལེ་བདར་ཡས་བྱས། ཕ་ལོ་སི་བྱས། ད་ཚང་མ་ད་གཅིག་པ་རེད་བ་ཆགས་བོ། རེད། ད་དེ་ན་སྐད་ཆ་ལས་དེ། སོ་བཀྲུ་འཇུག་རྒྱག་ཡ་དང་ད་དེ་ཚོ་སྐད་ཆ་ད་ང་ཚོ་སྔོན་འགྲོ་འདི་འགྲོ་ཆགས་ས། རེད། དེ་ནས་ལས་འོ་འདི་བྱས། ཨ་ནི་ད་གིན་ང་ཚོ་སྐད་ཆ་ལས་ས། དཔེར་ན་ཆ་བཞག་ན། སོ་བཀྲུ་སོ་སྨན་ད་འབོད་འབོད་བླུག་བླུག་ཡོད་ར་ད། རེད། ད། ར་ཡི་མི་འདུག་ལབ་ཡ་མེད་རྒྱུ་ཅིག་ར། རེད། ད་དེ་ཚོ་ད་དེང་སང་འདིར་ད་གདམ་ག་དེ། རེད། ག་རེ་ལ་དོ་སྣང་བྱེད་དགོས་རེད་ལབ་ཡ་ཅིག་ར། རེད། ད་དེ་ནི་འགྲོ་རེད་རོ། ད་ང་ཚོ་རོ། ད་ང་ཚོ་གི་སོ་འཁྲུད་དེ་ག་དུས་ཡིན་ད་ངེད་ཀྱིས་འདི་བྱེད་ཀྱི་ཡོད། ང་ཚོ་སོཕ་ཊི་དེ་བྱེད་ཡོད་ར། སོ་འཁྲུད་སོཕ་ཊི་དེ་ཚོ་བེད་སྤྱོད་བཏང་ཡ་གི་དཔེ་རི་ཀོ་མེན་ཌེ་ཤན་བྱེད་ཀྱི་ཡོད་ར། སོ་འཁྲུད་མི་ཌི་ཡམ་དང་ཧར་ཌི་དེ་ཚོ་དེ་བེད་སྤྱོད་ཞེ་དྲག་མ་བཏང་ན་ཡག་པོ་རེད། གང་ཡིན་ཟེར་ན། ཁོང་ཚོ་དེ་གི་དེ་བི་སིལ་དེ་ཚོ་དཔེ་མཁྲེགས་པོ་ཡོད་ར། ང་ཚོ་གི་སོ་དཀྱིལ་མ་དེ་ཚོ་ལ་ཞེ་དྲག་འགྲོ་ཐུབ་མ་ར། ང་ཚོ་གི་དཔེ་ཤུགས་རྒྱབ་དགོས་ར། ཤུགས་རྒྱབ་དུས་ཙམ་པ་ར། ཨ་ནི་གམ་དེ་ཚོ་དཔེ་ཟད་འགྲོ་ར། ང་ཚོ་སོ་དེ་ཚོ་ར་དཔེ། གཅིག་དེ་སོ་འཁྲུད་དེ་སོ་སོ་བེད་སྤྱོད་བཏང་བ་རེད། གཉིས་ནས་ར་དཔེ་འཇམ་པོ་བྱས་ནས་ཡོད། ཤུགས་ཆེན་པོ་བརྡར་གྱི་ཡོད་མ་རེད། ཤུགས་ཆེན་པོ་བརྡར་ན་ང་ཚོ་ཕལ་ཆེར་ལབ་ན་ར་གམ་དེ་ཚོ་པུ་ར་ཟད་འགྲོ་ར། གམ་རི་སེ་ཤན་འགྲོ་ཡ་ཞིག་ར། དཔེ་ཤུགས་ཆེན་པོ་ཡོད་རེད། གཉིས་པ་དེ་ལ་ང་ཚོ་གི་སོ་ཞིག་ར། སོ་དེ་པུ་ར་ཟད་འགྲོ་ར། སོ་དེ་ཚོ་དཔེ་ཤུགས་ཆེན་པོ་ཟད་ཡོད་ར། ཨ་ནི་འོ་དེ་དཔེ་དཀའ་ངལ་ཆེན་པོ་ར། ད་མི་འགའ་ཤས་དབྱིན་ཇི་དེ་ཚོ་དཔེ་མང་ར། དཔེ་བྱས་ན་སོ་འཁྲུད་ཤུགས་ཆེན་པོ་བརྡར་ཡ་བྱས། ཨ་ནི་སོ་འཁྲུད་མཁྲེགས་པོ་བེད་སྤྱོད་བཏང་ཡ་བྱས། ཨ་ནི་སོ་བཀྲུ་ཡས་མང་དྲགས་ཡ་ཞོར་ད་དབྱིན་ཇི་དེ་ཚོ་ཁ་ཤས་དཔེ་བྱས་ན། འདི་རུ་ཀམ་པལ་ཤན་རུ་ཡོད་བ། OCD ཡོད་མཁན་རུ་ཚོ་ཡིན་ན་ག་ལ་ན། ཉི་མ་གཅིག་ལ་སོ་ཐེངས་བཞི་ལྔ་བཀྲུས་ན་མ་གཏོགས་སྐྱིད་པོ་ཅིག་མི་འདུག་ལབ་མཁན། དེ་ཚོ་ཡང་ཡག་པོ་ཅིག་ཡོད་མ་རེད། ཡང་མང་དྲགས་ན་རུ། རེད། ཨ་ནི་དེ་འདྲ་སོང་རུ་སོ་འཁྲུད་ག་དུས་ན་སོབ་སོབ་བེད་སྤྱོད་བཏང་ཡ་གི་རི་ཀོ་མེན་ཌེ་ཤན་བྱེད་ཀྱི་ཡོད། སོ་འཁྲུད་བརྗེ་པོ་རྒྱག་དེ་ཨ་ནི་ཟླ་བ་གཉིས་ཙམ་ལ་རུ་སོ་འཁྲུད་རེ་རེ་བརྗེ་པོ་རྒྱག་ན་ཡག་པོ་རུ། ཨ་ནི་སོ་ཤུགས་ཆེན་པོ་ཅིག་བཀྲུ་ཡ་ཡོད་མ་རེད། ད་དཔེ་གལ་ཆེན་པོ་རེད་ད། སོ་འཁྲུད་དཔེ་འཇམ་པོ་ཞིག་མི་བྱེད་འགྲོ་བར་ད། ཨ་ནི། ག་ཚོད་དཔེ་ང་ཚོ་ཧ་ཡང་འགྲོ་ཡིན་ན་དཔེ་ཉི་མ་རྟག་པར་བརྡར་བསྡད་ན་ཧ་ཡང་ཟད་འགྲོ་དོ། ཨ་ཅེ་པ་ཡང་ང་ཚོ་ཞོགས་པ་དགོང་དག་སོ་ཉི་མ་རྟག་པར་བརྡར་བསྡད་རོ། ཨ་ནི་ང་ཚོ་སོ་དེ་ཚོ་ཟད་འགྲོ་རོ། ཨ་ནི་རྗེས་མ་ཆུ་གྲང་མོ་འཐུང་བ་དང་སེན་སི་ཊིབ་ཆགས་ཡ་ཞིག་དོ། རེད། འོ་དེ་ཆགས་ཡོང་གི་རེད། དེ་ལྟ་དེ་ནམ་རྒྱུན་སོ་འཁྲུད་འདི་དང་གློག་དེང་སང་གློག་འདི་བེད་སྤྱོད་བཏང་མཁན་མང་པོ་དང་ག་རེ་ཁྱད་པར། གློག་དེ་ཚོ་རོ་ཏིས་ཤིག་ཨེ་ཕེག་ཊིབ་ཆགས་ཡོད་རེད། ཁོང་ཚོ་ཏིས་ཨེ་ཕེག་ཊིབ་ཆགས་ཡོད་རེད། ཡིན་ནའི་རོ་ད་ངེད་ཀྱི་རོ་ད་དུས་རྒྱུན་སོ་འཁྲུད་འདི་ལ་སྒོར་མོ་2་རོ། གློག་སོ་འཁྲུད་འདི་ལ་སྒོར་མོ་150་ཞིག་ཡོད་རོ། ད་དེ་ཡོད་ཁྱད་པར་ཆེན་པོ་ཡོད་རོ། འདི་ལས་སླ་པོ་གཅིག་གིས་བེད་སྤྱོད་བཏང་ཐུབ་མ་རོ། ད་ནི་ས་རོ། ང་འགྲོ་ཡིན་ན་རོ། ངེད་ཀྱི་གློག་སོ་འཁྲུད་འདི་ལ་ཁྱེད་རང་བེད་སྤྱོད་བཏང་ཐུབ་ན་ཡག་ཤོས་རོ། ཡིན་ནའི་བེད་སྤྱོད་མ་བཏང་ན། ང་ཚོ་རེ་གུ་ལར་སོ་འཁྲུད་ཞིག་དང་དཔེ་ཨེ་ཕེག་ཊིབ་ཡོད་རོ། ཡིན་གཅིག་མིན་གཅིག་ཁྱེད་རང་གིས་སྒོར་མོ་150་བེད་སྤྱོད་བཏང་དགོས་ཡོད་ཁོ་ར་མ་རོ། གལ་ཆེ་ཤོས་དེ་ག་རེ་སོ་བཀྲུ་ཡས་དེ་རེད། འདི་ལ་མ་གཏོགས་རོ། གློག་ག་ཞིག་དེ་ཡིན་གཅིག་མིན་གཅིག་ངས་རི་ཀོ་མེན་ཌེ་ཤན་བྱེད་ཀྱི་མེད་རོ། གློག་ག་ཞིག་དེ་སི་པེ་སི་ཕི་ཀ་ལི་ག་རེ་ལ་ཡག་པོ་ལབ་ན་རོ། ངོ་མ་དང་པོ་གློག་ག་ཞིག་སོ་འཁྲུད་དེ་ལོ་རྒྱུས་རོ་བཤད་པ་ཡིན་ན། དང་པོ་དང་པོ་ང་ཚོ་འདི་ཆེད་དུ་བཟོས་ཡོད་རེད། ང་ཚོ་གི་མི་རྒན་གོག་རོ་ཡོད། རྒན་གོག་དང་ང་ཚོ་ཌི་སེ་བལ་ཡོད་རོ། དེ་ང་ཚོ་གི་མོ་ཊར་ཕང་ཤན་དེ་ཚོ་དེ་ལག་པ་དེ་ཚོ་ཞེ་དྲག་འགུལ་སྐྱོད་བཏང་མ་ཐུབ་མཁན་ཡོད་རོ། དེ་ཚོ་རོ་ཡིན་ན་གློག་སོ་འཁྲུད་དེ་དཔེ་ཡག་པོ་རོ། ཁ་ཤས་ན་གློག་སོ་འཁྲུད་དེ་ཁྱེད་རང་གིས་ཅིག་ཨེ་འདྲ་འདྲ་མང་པོ་བྱེད་དགོས་ཡ་གལ་ཡོད་མ་རེད་རོ། སོ་གང་ལ་འདུག་ཉར་ནས་ན་རོ། ཨ་ནི་སོ་འཁྲུད་ཀྱི་ལས་ཀ་བྱེད་ཀྱི་རོ། ཁྱེད་རང་གིས་བྱེད་དགོས་ཡ་ཞེ་དྲག་ཡོད་མ་རེད་ད། ད་མི་དེ་རྒན་གོག་དེ་ཚོ་ན་སྙིང་རྗེ་ད་ལག་པ་འགུལ་སྐྱོད་མང་པོ་བཏང་ཐུབ་མ་རོ། ཨ་ནི་གློག་སོ་འཁྲུད་དེ་བྱེད་པ་ཡིན་ན་གློག་སོ་འཁྲུད་དེ་དཔེ་ཨེ་ཕེག་ཊིབ་ཡོད་རོ། ཡང་ང་ཚོ་སྙིང་རྗེ་མི་ཁ་ཤས་དེ་ཌི་སེ་བལ་དེ་ནས་ཡོད་རོ། ཨ་ནི་དེ་ཚོ་རོ་ཡིན་ན་ཡང་གློག་སོ་འཁྲུད་དེ་དཔེ་ཡག་པོ་ཡོད་རོ། ད་ཡིན་ནའི་དེང་སང་ད་གློག་སོ་འཁྲུད་དེ་དཔེ་པོ་པུ་ལར་ཆགས་ནས་ད་ང་ཚོ་མི་ཚང་མས་གློག་སོ་འཁྲུད་དེ་བེད་སྤྱོད་བཏང་གི་འདུག་ད་ཡིན་ནའི་མི་ང་ཚོ་རོ་དེ་ཚོ་རོ་ཡིན་ན་ཡིན་གཅིག་མིན་གཅིག་གློག་སོ་འཁྲུད་དེ་ནས་ཉོ་དགོས་ཡ་གལ་པོ་ཞིག་ཡོད་མ་རེད་ད། ཁྱེད་རང་རེ་གུ་ལར་སོ་འཁྲུད་དེ་བེད་སྤྱོད་བཏང་བ་ཡིན་ན་ཧང་སང་གི་ལས་ཀ་ཡག་པོ་བྱེད་ཀྱི་འདུག་གལ་ཆེ་ཤོས་དེ་ག་རེ་ཞོགས་པ་ཅིག་དང་དགོང་དག་བཀྲུ་ཡས་ཤིག་འདུག་ད་སོ་སྨན་འགྲོ་ཡིན་པ་ཡིན་ན་རོ་ད། འདི་འགྲོ་རེད་ད། ད་ང་ཚོ་གི་ང་ཚོ་སྔོན་མ་རྒྱ་གར་འགྲོ་ཡིན་ན་ང་ཚོ་གི་པ་ཏན་ཇ་ལི་ལབ་ཡ་རོ་ད། ཨེ་ཅིག་ཌ་བར་ལབ་ཡ་རོ་ད་རེཌ་ལབ་ཡ་རོ་ཅིག་ཡོད། དེ་ན་ཀེ་མི་ཀལ་ཅི་ཡང་ཡོད་མ་རེད། སོ་སྨན་དཔེ་ཡག་པོ་ཡོད། ཧར་བལ་སོ་སྨན་ཡིན་ལབ་ཡ་དེ་ཡོད་རོ། དེ་ཚོ་ཡང་ང་ཚོ་དེ་པོ་རོ་ཕེ་ཤ་ནལ་ཡིན་པ་ཆ་ནས་རོ་ང་ཚོ་གི་ཡང་ཅིག་རི་ཀོ་མེན་ཌེ་ཤན་ཞེ་དྲག་བྱེད་ཀྱི་མ་རེད་ད། ད་དེ་ཚོ་ལ་ཅིག་དམིགས་བསལ་གྱི་ཅིག་སའིན་ཊི་ཕི་ཀ་ལི་ད་ཞུ་དེ་ནས་གལ་ཡོད་མ་རེད་ད། དེ་ཚོ་ང་ཚོ་གི་ཅིག་ཡང་དེ་ བེད་སྤྱོད་བཏང་ན་ཡག་པོ་ཡོད་རེད། མ་བཏང་ན་ཡག་པོ་ཡོད་རེད་ལབ་ཡ་དེ་འདྲ་ཡང་ང་ཚོས་ཞུ་དེ་འདྲ་སྐད་ལབ་མ་རེད་ད་རོ། ང་ཚོས་ཀྱི་ག་ལབ་ན་རོ། ཁྱེད་རང་ཅིག་ཀོལ་གེ་ཊི་ཡིན་ནའི་རེད། སེན་སོ་ཌའིན་ཡིན་ནའི་རེད། པེབ་སོ་ཌེན་ཡིན་ནའི་རེད། ད་ང་ཚོ་སོ་སྨན་ཡོད་མང་པོ་འདུག་ཡོད། ཁྱེད་རང་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད་རོ། ཡིན་ནའི་སོ་སྨན་ནང་ལོགས་ལ་ཕློ་རའིཌ་ལབ་ཡ་གི་ད་ཅིག་ཡོད་རོ། ཕློ་རའིཌ་ལབ་ཡ་དེ་ཡོད་པ་ཡིན་ན་fluoride containing toothpaste ལབ་ཡ་ཅིག་ཡོད་རོ། ཁྱེད་རང་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད་ད། ང་ཚོ་ཕློ་རའིཌ་ལབ་ཡ་དེ་སོ་ལ་ཡོད་གལ་ཆེན་པོ་རེད་ད། ང་ཚོ་དེང་སང་ཆུ་ནང་ལོགས་ལ་ཡོད། ང་ཚོ་ཁེ་ན་ཌ་གི་ཆུ་ཊེབ་ཝ་ཊར་ནང་ལ་ཡིན་ན་ཕློ་རའིཌ་བླུགས་བཞག་ཡོད་རེད། ག་ཅི་ལབ་ན་སོ་ལ་གལ་ཆེན་པོ་རོ། དེ་ད་ཁྱེད་རང་གི་ fluoride containing toothpaste ཞིག་ག་འདྲ་བེད་སྤྱོད་བཏང་ན་རོ། ཁྱེད་རང་འགྲིག་གི་རེད་ད། ད་གལ་སྲིད་ཁྱེད་རང་ལ་ problem, specifically problem ང་ད་པད་མ་ད་ང་ཧའི་ཇི་ནིསི་རོ། པེ་ཤེན་ཊི་བ་ཅིག་ལ་ང་སོ་ཡོད་སེན་སི་ཊིབ་ཆགས་འདུག་ལབ་ཡ་ཞོ། ང་ཆུ་གྲང་མོ་འཐུང་བ་དང་ང་སོ་སེན་སི་ཊིབ་ཆགས་འདུག་མངར་མོ་ཟ་བ་དང་སེན་སི་ཊིབ་ཆགས་འདུག་ལབ་ཡ་ཞོ་རོ། དེ་འདྲ་ཡིན་པ་ཡིན་ན་ང་ཚོ་གི་ད་སེན་སོ་ཌའིན་ཊུཐ་པེ་སི་ཊི་དེ་བེད་སྤྱོད་བཏང་ན་ཡག་པོ་ཡོད་རེད་ལབ་ཡ་ཞོ་རོ། ཁ་ཤས་དབྱིན་ཇི་དེ་ཚོ་དཔེ་འདི་རོ། དབྱིན་ཇི་དེ་ཚོ་ལ་ང་སོ་ཨེ་འདྲ་ཡག་པོ་བཀྲུ་གི་ཡོད། ཞོགས་པ་བཀྲུ་གི་ཡོད། དགོང་དག་བཀྲུ་གི་ཡོད། ཨ་ནི་མངར་མོ་བཅས་ཟ་གི་མེད། ཁ་ལག་དཔེ་འཛེམ་གྱི་ཡོད། ཁ་ལག་ཟ་ཚར་བ་དང་ཁ་ཆུ་ཆུ་བཏང་གི་ཡོད། ཡིན་ན་སོ་ཡོད་རུལ་གི་འདུག་ལབ་ཡ་ཞོ། ད་ག་ཅི་འོ་ལབ་འདི་ག་ཚོད་ང་ཚོ་ག་ལབ་རེད། ཡང་སོ་སྨན་ཁ་ཤས་ནང་ལོགས་ལ་ཕློ་རའིཌ་ཀོན་སེན་ཊྲེ་ཤན་མང་ཡོད་དགོས་དེ་འདུག་ཡང་དེ་ཚོ་སོ་སྨན་དེ་ཚོ་ང་ཚོ་གི་སི་པེ་སི་ཕིག་ལི་རི་ཀོ་མེན་ཌེ་ཤན་བྱེད་ཀྱི་ཡོད། ཁྱེད་རང་སོ་སྨན་འདི་བེད་སྤྱོད་བཏང་ད་ཡག་པོ་ཡོད་རེད་འོ་ལབ་ཡ་རོ། དེ་འདྲས་རེད་མ་གཏོགས་རོ། གཞན་དག་ང་ཚོ་གི་ཅིག་མི་དཀྱུས་མ་དམིགས་བསལ་གྱི་པྲོབ་ལེམ་དེ་འདྲ་གང་མེད་པ་ཡིན་ན་ཁྱེད་རང་སོ་སྨན་ག་རེ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད་ད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་མིད་ལབ་ན་ད་མ་རེད། ནམ་རྒྱུན་ལྟ་སྟངས་བརྗོད་ར། ཅིག་ད་གདོང་ལ་བྱུག་ཡས་ནི་རེད། སོ་བཀྲུ་ཡས་ནི་རེད། མང་པོ་ཅིག་ར། པ་ཏན་ཇ་ལི་དང་འདི་ཚོ་ལ་ཅིག་དགའ་བྱས་བརྗོད་ར། ད་འདི་ཚོ་ཨོར་གེ་ནིག་ཡིན་པ་འདྲ་ཅིག་ལྟ་ཡ་བརྗོད་ར། ད་འདི་འདྲས་ང་ཚོའི་སྤྱི་ཚོགས་དང་རྒྱ་གར་ནང་ལོགས་ལ་འོ་དེ་གོམས་གཤིས་དེ་ཤུགས་ཆེན་པོ་སླེབས་འདུག་ཨ། བར་སྐབས་ཅིག་ལ་ཞོགས་ཀས་ཡར་ལངས་པ་དང་ག་སེ་འོ་མ་ནང་བླུགས་བཏུང་དགོས་རེད་ལ། འདི་ཕན་པོ་ཡོད་རེད་ལ། ད་འདི་ཚོ་ཕྱོགས་གཅིག་ནས་ཕན་གྱི་ཡོད་འགྲོ་ར། འདི་འདྲས་ཀྱི་ཅིག་བསམ་སྟངས་དང་ཤུགས་ཆེན་པོ་ཁྱབ་འདུག་ཐོབ་རྒྱག་ཡོད་ཀྱ། འོ་དེ་ཚོ་སྒང་ལ་ཡང་དངོས་གནས་ག་རེ་ཚང་དགོས་ཀྱི་ཡོད་མེད་བརྗོད་ར། འདི་ཡང་ཧ་གོ་ཡ་དེ་དེ་འདྲ་པད་མ་འཇིགས་མེད་ལགས་ཀྱི་རོ། ང་ཚོ་ད་རང་རོ། འདི་ང་ཚོ་ད་ང་ཚོ་ as a professional རོ། ང་ཚོ་གི་འདི་ཚོ་ལ་ད་དམིགས་བསལ་གྱི་ཅིག་ཧར་བལ་ལབ་ཡ་རོ། ད་ཅིག་འདི་ཚོ་ལ་ཡང་དམིགས་བསལ་གྱི་ scientifically ང་ཚོ་ backing དེ་ནས་ཞེ་དྲག་ཞེ་དྲག་མེད་རོ། ང་ཚོ་འདི་ཚོ་ཅིག་བེད་སྤྱོད་བཏང་ན་ཡག་པོ་ཡོད་རེད་ལབ་རོ། འདི་ཚོ་བེད་སྤྱོད་མ་བཏང་ན་ཡག་པོ་རེད། འདི་ཚོ་ང་ཚོ་གི་ཞེ་དྲག་ང་ཚོ་གི་སྐད་ཆ་ཞེ་དྲག་ཤེས་མ་རེད་རོ། ང་ཚོ་ཅིག་ཁྱེད་རང་མི་ཅིག་ང་ལ་སོ་སྨན་ག་རེ་ཡག་པོ་ཡོད་རེད་ལབ་ན་ང་ཚོ་གི་ལམ་སང་འདི་དེ་བེད་སྤྱོད་བཏང་ལ་ང་ཚོ་རི་ཀོ་མེན་ཌེ་ཤན་བྱེད་དགོས་མ་རེད་རོ། ང་ཚོ་གི་ཁྱེད་རང་ལ་ཅིག་ད་དམིགས་བསལ་གྱི་དེ་ ཚང་དགོས་ཡ་དེ་ཕློ་རའིཌ། ཏག་ཏག་ཡོད་རྒྱུ་དེ་ཚོ་བྱེད་རོགས། ང་ཚོ་དེ་གི་སོ་སྨན་ཁ་ཤས་ཅིག་རི་ཀོ་མེན་ཌེ་ཤན་བྱེད་རོགས་འདོད་ཀྱི་མ་རེད་རོ། གཞན་དག་ཡང་དེ་ཚོ་གང་ལ་ཞེ་དྲག་བྱེད་མ་རེད། མི་ཚོ་ཕན་ཐོགས་ཡོད་མ་རེད་ལབ་ན་ཡང་ང་ཚོ་ལབ་ཐུབ་ཡ་ཡོད་མ་རེད་བ། ཡང་འདི་ཁ་ཤས་ཕན་ཐོགས་ཡོད་རེད་བ། ཡིན་ནའི་འདི་ཚོ་ཅིག་ཡང་ཚན་རིག་ཐོག་ནས་བྱེད་ཡ་དེ་ཚོ་མེད་དུས་ཙམ་པ་ཡང་ང་ཚོ་གི་ཅིག་ལས་ཞེ་དྲག་གི་ཅིག་རེད། འོ་དེ་མ་རེད། གཞན་པ་འདི་ནང་ལོགས་ལ་ཡང་ང་ཚོའི་གི་སྤྱི་ཚོགས་ཀྱི་དམིགས་བསལ་སོ་དང་འབྲེལ་བ་ཡོད་པའི་ཐོག་ནས་དོ་སྣང་བྱེད་དགོས་གནད་འགག་ཆེ་འགྲོ་ཡང་། འོ་ད་འདི་སྐོར་ལ་འདི་བཤད་ན་རོ། ད་ང་ཚོ་ oral health འདི་དྲང་པོ་བཤད་ན་ང་ཚོ་གི་ང་ཚོ་བོད་པ་ནང་ལོགས་ལ་ད་གང་གི་བཤད་པ་ནང་བཞིན་རོ། སྤྱིར་བཏང་གཟུགས་པོའི་འཕྲོད་བསྟེན་འདི་ད་གལ་ཆེན་པོ་ཡིན་པ་མི་ཚང་མས་ཧ་གོ་རོ། ཡིན་ན་ oral health འདི་ད་ང་ཚོ་གི་སྤྱིར་བཏང་གཟུགས་པོའི་ general health ཡིན་པ་ར་ལ་འབྲེལ་བ་ཤོར་རོ། དེ་ཡོང་གི་ཅིག་འདི་གོ་རྟོགས་ཞིག་ཡོད་མ་རོ། ཡིན་ནའི་ད་ང་ཚོས་ང་ཡིན་ན་སྔོན་མ་དེ་ཚོ་ཤེས་ཀྱི་མ་རེད། ད་ང་ཡི་གི་སློབ་སྦྱོང་སྦྱངས་རོ། ད་ཧང་སང་ཡ་རེད་ཞུ་ཡོད། འབྲེལ་བ་ཤུགས་ཆེན་པོ་ཞུ་འདུག་ཡོད། འདི་སྐོར་ལ་དེ་བཤད་པ་ཡིན་པ་ཡིན་ན་རོ། ང་ཚོས་ཁ་ད་ང་ཚོ་ཨེ་འདི་ལབ་ཡ་ཞུ། Mouth is the mirror of the body ལབ་ཡ་ཞུ། ད་ཁྱེད་རང་གི་ཁ་ནང་ལ་ལྟ་བ་དང་ཁྱེད་རང་གཟུགས་པོ་འཕྲོད་བསྟེན་དེ་ག་འདྲ་ཡོད་མེད་ཧ་གོ་རེད་ལབ་ཡ་ཞུ། ཁྱེད་རང་ཁ་ནང་ལ་ཕར་ལྟ་བ་དང་ཁྱེད་རང་སྤྱིར་བཏང་གི་ health ག་འདྲ་ཡོད་མེད་ཧ་གོ་ཐུབ་རེད་ལབ་ཡ་ཞུ། འདི་ལ་འོར་དང་། ཁྱེད་རང་གཟུགས་པོ་འཕྲོད་བསྟེན་དེ་ཁྱེད་རང་ health དེ་ག་འདྲ་ཡོད་མེད་ཞུ་རོ། སིམ་ཊམ་ཚང་མ་ཁ་ནང་ལ་མཐོང་ཡ་ཡོད་རེད་ད། ད་འདི་ལས་སོང་པ་རོ། ཞོ་གལ་ཆེན་པོ་ཆགས་འོར་ད། ད་གལ་སྲིད་ཁྱེད་རང་གི་ཁ་གི་སོ་བཀྲུ་ཡས་དང་དེ་བདག་པོ་ཞེ་དྲག་མ་རྒྱབ་པ་ཡིན་པ་ཡིན་ན་ཁྱེད་རང་གཟུགས་པོ་ལ་གནོད་ཡས་ཞོ་རོ། ད་ཧང་སང་ཡས་ཞོ་རེད་ཞུ་ན། ད་ངེད་ཀྱི་དཔེ་བཤད་ན་རོ། ཨེག་ཛམ་པལ་ཁ་ཤས་བྱ་བ་ཡིན་པ་ཡིན་ན་རོ། ང་ཚོ་དེང་སང་ང་ཚོ་ཌའི་བེ་ཊིས་དང་ཨ་ནི་ང་ཚོ་གི་ཧའི་པར་ཊེན་ཤན། ང་ཚོ་གི་ང་གཅིན་སྙི་ན་ཚ་དང་ཨ་ནི་ཁྲག་ཤེད་ཡོད་ལ་རོ། ད་དེང་སང་མི་མང་ཆེ་བ་ལ་དཔེ་ཆ་སྙིང་གི་ན་ཚ་དང་ང་ཚོ་སི་ཊོག་ཆགས་ཡ་རོ། ད་ཧར་ཊ་ཨ་ཊེག་ན་ཡ་རོ་རོ། ཁ་གི་འཕྲོད་བསྟེན་དང་ཐད་ཀར་འབྲེལ་བ་ཆགས་ཡོད་དོ་དེ་ཚོ་རོ། དཔེ་ཆ་བཞག་ན་རོ། ང་ཚོ་མི་ཁ་གི་སོ་འཕྲོད་བསྟེན་ཡག་པོ་ཡོད་མཁན་ཅིག་དང་མེད་མཁན་ཅིག་ཀམ་པེར་བྱེད་པ་ཡིན་པ་ཡིན་ན། ཁ་གི་སོ་འཕྲོད་བསྟེན་ཡག་པོ་མེད་མཁན་ཞིག་ཡོད་རོ། ཧར་ཊ་ཨ་ཊེག་ཆགས་ཡ་དང་སི་ཊོག་ཆགས་ཡ་ལ་ཡོད་ 2 to 3 times more chances. ད་ཁྱེད་རང་རྗེས་མ་སྙིང་གི་ན་ཚ་ན་ཡ་དེ་ཡོད་རོ། ཅན་སི་དེ་ལྡབ་གཉིས་ཀྱི་ཤུགས་ཆེ་ཡ་ཡོད་རོ་ལབ་ཡ་ཞོ། དེ་ཚོ་ད་ང་ཚོ་མི་བསམ་བློ་ནས་ཁུངས་མ་རོ། ད་ང་ཚོ་དཔེ་ཆ་ཌའི་བེ་ཊིས་འགྲོ་ཡིན་པ་ཡིན་ན་ད་ང་ཚོ་ཁ་གི་འཕྲོད་བསྟེན་ཞིག་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ང་ཚོ་གཅིན་སྙི་ན་ཚ་མང་པོ་དཔེ་ཡོད་རེད་བ། གཅིན་སྙི་སྨན་ག་ཚོད་ཟ་ན་གཅིན་སྙི་དྲག་གི་མི་འདུག་བསམ་བསྡད་ཆོག་ཡིན་ནའི་གལ་སྲིད་ཁྱེད་རང་གི་རེད་བ། ཁ་གི་སོ་དང་འཕྲོད་བསྟེན་དེ་ཡག་པོ་མ་བྱས་པ་ཡིན་ན་ཁྱེད་རང་གཅིན་སྙི་ན་ཚ་སྡུག་འགྲོ་གི་རེད། གཅིན་སྙི་ན་ཚ་སྡུག་སྡུག་སྡུག་སོང་བ་རེད་བ། ཁྱེད་རང་གི་ཁ་ནང་ལོགས་ལ་དེ་གམ་དེ་ཚོ་བྷི་ལི་ཌིང་བྱས་དང་གམ་དེ་ཚོ་སུ་ཝེ་ལིང་བྱས་དང་གམ་ཨིན་ཕི་ལེ་མེ་ཤན་དཔེ་སྡུག་འགྲོ་ད། ཐད་ཀར་འབྲེལ་བ་ཆགས་བསྡད་ཡོད་ད། གམ་སྡུག་འགྲོ་སོང་ན་གཅིན་སྙི་ན་ཚ་སྡུག་འགྲོ་རེད། གཅིན་སྙི་ན་ཚ་སྡུག་འགྲོ་སོང་ན་གམ་སྡུག་འགྲོ་ད། ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད་བ། གཅིན་སྙི་ན་ཚ་ད་རེད་བ། ཞེ་པོ་གལ་ཆེན་པོ་རེད། ད་དཔེ་བྱས་ན་རེད་བ། དེང་སང་ང་ཚོ་སྤུ་གུ་ཨ་མ་དེ་འདྲ་གྲོད་ཁོག་ནང་སྤུ་གུ་ཡོད་མཁན་ཡོད་རེད་བ། གལ་སྲིད་ཨ་མ་དེ་ཚོ་གྲོད་ཁོག་ནང་སྤུ་གུ་ཡོད་དུས་ཙམ་པ་རེད་བ། ང་ཚོ་གི་ཧོར་མོན་ཅེན་ཇི་བྱས་དུས་ཙམ་པ་རེད་བ། ཁ་ཐུག་ཁ་ལ་འབྲེལ་བ་ཆགས་ཡོང་གི་རེད་ད། ཨ་མ་དེ་ཚོ་གམ་དེ་ཚོ་དེ་སུ་ཝེ་ལིང་བྱས་དང་ཨ་ནི་དེ་གམ་དེ་ཚོ་དེ་བྷི་ལི་ཌིང་བྱས་ཀྱི་ཅན་སི་དཔེ་ཤུགས་ཆེ་འགྲོ་རེད། ཨ་མ་དེ་ཚོ་པེ་རེག་ནེན་ཊི་ཆགས་དུས་ཙམ་པ་རེད་བ། འོ་འདི་སྐབས་སུ་ལ་རེད་བ། ཨ་མ་དེ་ཚོ་གི་སོ་བདག་པོ་ཡག་པོ་མ་བརྒྱབ་པ་ཡིན་པ་ཡིན་ན། ང་ཚོ་སྤུ་གུ་དེ་ཚོ་པི་རི་ཊརམ་བར་ཐི་སྐྱེ་ཡ་དེ་འདུག་བ། སྤུ་གུ་སྐྱེ་མ་རན་སྔོན་ནས་དེ་ཚོ་སྐྱེ་ཡ་འགྲོ་དང་། ཡང་ལོ་བར་ཐི་ཝེ་ཊི་ཆགས་ཀྱི་ཡོད་འདུག་སྤུ་གུ་དེ་ནས་ཡང་ཀི་ལོ་ཆུང་ཆུང་སྐྱེ་ཡ་དེ་འདྲ་འདུག་སྤུ་གུ་གི་གྲོད་ཁོག་ནང་ཡོད་ཀྱི་སྤུ་གུ་བ་ཞིག་འཕྲོད་བསྟེན་ཞིག་འདུག་དེ་དང་ཨ་མའི་གི་འཕྲོད་བསྟེན་གྱི་བར་ལ་ཐད་ཁ་གི་སུ་འཕྲོད་བསྟེན་ཞིག་བར་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་དེ་ཚོ་ཡིན་ན་ང་ཚོ་མི་དཀྱུས་མ་ཡིན་ང་ཚོ་ཧ་གོ་དགོས་མ་རེད་བ། དཀྱུས་མ་ཡིན་བསམ་བློ་དེ་འདྲ་འཁོར་མ་རེད་བ། ད་དེང་སང་ཡང་དཔེ་བྱས་ན་ང་ཚོ་གི་ད་རྒན་གོག་ཆགས་སོང་ང་ཚོ་དྲན་ཤེས་ན་ཚ་དཔེ་ལེགས་དང་ཌི་མེན་ཤི་ཡ་དང་ཨལ་ཛའི་མར་ལ་དང་དེ་ཚོ་དཔེ་ཤུགས་ཆེན་པོ་རེད་འདུག་གལ་སྲིད་ཁྱེད་རང་ང་ཚོ་གི་ཁ་དང་སོ་གི་འཕྲོད་བསྟེན་དེ་ཞེ་དྲག་ཡག་པོ་བྱེད་ཀྱི་མེད་པ་ཡིན་པ་ཡིན་ན་རེད་བ། ཁྱེད་རང་རྗེས་མ་རྒན་གོག་ཆགས་སོང་བ་དེ་དྲན་ཤེས་ན་ཚ་ན་ཡ་རེད་བ་དང་། ཨ་ནི་དྲན་ཤེས་སྐྱོ་འགྲོ་ཡ་དེ་ཚོ་དཔེ་70%་དཔེ་སྐོར་ཅན་སི་ཤུགས་ཆེ་ཡོད་ལབ་འདུག་དེ་ཚོ་ཚང་མ་ལྟ་ཡ་ཅིག་དྲང་མོ་བཤད་ན་མི་ང་ཚོ་དུས་རྒྱུན་འཚོ་བ་ནང་ལ་བསམ་བློ་ནི་ཁུག་ཁུག་མ་རོགས་ཡ། དེ་ཚོ་དཔེ་ཁ་ལོ་ད་དེ་ཚོ་ཡང་ཅིག་ད་ཤེས་ཀྱི་མ་རེད། ཡང་ཅིག་སའིན་ཊི་ཕི་ཀ་ལི་ཁོང་ཚོ་གི་དེ་སང་རི་སར་ཆི་བྱས་ནས་རོགས་ཁོང་ཚོ་གི་དེ་འདྲ་རྙེད་དོག་ཡ། དེ་འདྲ་སོང་པ་ཅིག་ཧང་སང་ཡ་རེད་དོག་ཡ། ཁ་གི་སོ་གི་འཕྲོད་བསྟེན་དང་བད་ཁོ་ང་ཚོ་གཟུགས་པོའི་གི་འཕྲོད་བསྟེན་གཉིས་བར་ལ་ཡ། ཞེ་པོ་གལ་ཆེན་པོ་ཆགས་ཡོད་དོག་ད་དཔེ་བྱས་ན་རེད་བ། དེང་སང་ཐ་མག་འཐུང་མཁན་དང་ཁེ་ནི་ཟ་མཁན་དེ་ཚོ་ད་ཨོ་རལ་ཀེན་སར་ལབ་དུས་ཙམ་པ་ད་བད་ཁོ་ར་དཔེ་ཀེན་སར་ཀོ་མོན་ཆགས་ཡོང་གི་རེད་བ། ང་ཚོ་ལྕེ་ལེ་ཀེན་སར་ཆགས་ཡ་རེད་བ། དེ་ནས་ང་ཚོ་གི་ཕ་ཆོས་དེ་སྐྲངས་ད་ནི་ང་ཚོ་གི་དཔེ་དཀོན་པོ་རེད་བ། དཔེ་རྒོད་པོ་རེད་བ། དེ་ལས་སོང་པ་རེད་བ། ང་ཚོ་ཁ་དང་སོ་གི་འཕྲོད་བསྟེན་དང་ང་ཚོ་སྤྱིར་བཏང་གི་གཟུགས་པོའི་འཕྲོད་བསྟེན་ཡིན་ཞིག་ཏོ། ཞེ་པོ་འབྲེལ་བ་ཆེན་པོ་རེད་ཞིག་ཏོ། དེ་ཚོ་དཔེ་དོ་སྣང་བྱེད་གལ་ཆེན་པོ་རེད་ཞིག་ཏོ། ང་ཚོ་བྱས་ན་ང་ཚོ་བོད་པ་ངོས་ཀྱི་མང་ཆེ་བ་ཅིག་གིས་ད་ང་ཚོ་དཔེ་བྱས་ན་ཡང་ང་ཚོ་གི་ཨོ་ཊོ་ཨིམ་མིའུན་ད་ང་ཚོ་གི་པུས་མོ་ན་བ་དང་སྐེ་བ་ན་ཡ་དང་དེ་ཚོ་ང་ཚོ་ཅིག་ཨར་ཐ་རའི་ཊིས་ལ་དེ་ཡོད་རེད་བ། དེ་ཚོ་དང་ཡང་ཁ་ཐུག་ང་ཚོ་ཨོ་རལ་ཧེལ་འབྲེལ་བ་ཆགས་ཡོང་གི་འདུག་དེ་ཚོ་དཔེ་དེ་བེའོ་རེད་ཞིག་ཏོ། ཨ་ནི་ང་ཚོ་དཔེ་བྱས་ན་ཡང་ཅིག་ང་ཚོ་གི་ད་ང་ཚོ་དེ་ཆེ་རོ་ཨེ་ཌི་སི་ལབ་ཡ་རོ་དང་དེ་འདྲ་ཡོད་རོ། དེ་ཚོ་རོ་དང་ཡང་ཊི་བི་རོ་དང་ན་རོ་དང་དེ་ཚོ་དང་ཁ་ཐུག་ང་ཚོ་གི་དེ་ཁ་དང་སོའི་འཕྲོད་བསྟེན་བར་ལ་འབྲེལ་བ་ཆགས་ཡོང་གི་རེད། ད་ཚང་མ་ཕར་ཚུར་གཅིག་གཅིག་ལ་བརྟེན་བསྡད་ཡོད་དོ་ཞུ་ར། རེད། དེ་གིས་ད་ང་ཚོ་འདི་ནང་ལོགས་སྐད་ཆ་མང་པོ་ཞིག་ཡར་མར་ཚུད་ས་འདི་ནང་ལོགས་ལ། ད་ང་ཚོ་ཀི་ལི་ནིག་དེ་ཅིག་འདི་ནང་ལོགས་ལ་ཅིག་སྐོར་ར་ཅིག་བརྒྱབ་ར། དེ་ཨ་ནི་ཡང་འདི་ནི་འཕྲོས་ཅིག་ཡང་སྐད་ཆ་དེ་སླེབས་ཡོད་རེད་ར། ཕར་འགྲོ་དུས་ང་ཚོ་ཡང་མཐའ་སྡོམ་འགྲོ་ཅིག་བྱས་ན་མ་རེད། ཡ་ད་ང་ཚོ་ཁ་ལང་ཙམ་ཅིག་ཡར་མར་འགྲོ་ར། དེ་རིང་པད་མ་གཅིག་མི་ཡི་ཉི་མ་གཅིག་ནང་ག་རེ་ག་རེ་བྱེད་དགོས་རེད་ལབ་ཅིག་ག་ལང་ཙམ་སོང་སྟ། གསང་བ་དང་མ་སོང་ནས་ཁ་ཤས་མཐོང་སྟ་ལབ་བྱས་ཟེར། ད་ང་ཚོ་དེ་ནི་སྐད་ཆ་ག་ལང་ཙམ་བྱུང་སོང་ར། ད་མང་ད། དེ་རིང་ང་ཚོ་སྐད་ཆ་བཤད་རྒྱུ་དེ་ཁོ་མི་ཁ་ཤས་ཡང་སོ་ཨོ་ད་དངོས་གནས་ཁོ་ར་གལ་ཆེན་པོ་རེད་ཤག་བསམ་སྲིད་ར། ཨ་ནི་ད་ཅིག་ཡང་གལ་ཆེན་པོ་རེད་ཤག་ཡིན་ནའི་ད་ལས་ཀ་གི་དུས་ཚོད་ཀྱི་ཐོག་ནས་རེད། འགྲོ་སོང་གི་ཐོག་ནས་རེད། ཅིག་མང་པོ་ཅིག་གིས་ཏིས་ཁག་པོ་འདུག་ཡ་འགྲོ་དགོས་ཡ་ད་འདི་རེད་ཁག་པོ་འདུག་ཨ་ནི་ཁོ་རང་ལ་འབྲེལ་བ་བྱེད་ས་ཁོ་རང་ཚུར་སླེབས་ཀྱི་འདུག་ང་ཚོ་ཕར་འགྲོ་དགོས་མི་འདུག་ལབ་བརྗོད་ར། ཨ་འདི་ནས་ཡིན་ན་ག་པར་འབྲེལ་བ་བྱེད་དགོས་རེད་ལབ་ཟེར་ན་ཡང་ཅིག་འབྲེལ་བ་བྱེད་བརྗོད་ར། ཁ་པར་གྱི་བརྒྱུད་ནས་འབྲེལ་བ་བྱེད་ནས་འགྲིག་ཤག་ཨ་ནི་ཡང་ཝེབ་སའིཊ་ཡོད་རེད། ཝེབ་སའིཊ་ཡོད་ར། ཨ་ནི་ང་ཚོ་གུ་གལ་ལ་ཟེར་ལ་སོགས་པ་ཡོད་རེད། དེ་བྱས་ཨ་ནི་ཡང་གཞོན་སྐྱེས་ཨིན་སི་ཊ་གྷ་རམ་དང་འདི་འདྲའི་བེད་སྤྱོད་བྱེད་མཁན་ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་ནང་མཇལ་ཡོད་ཟེར་བ། རེད། དེ་བྱས་ཨ་ནི་ཁྱེད་རང་གི་ནམ་རྒྱུན་ག་རེ་སར་བིས་ག་རེ་ག་རེ་ཡོད་མེད་ཅིག་ད་ངེད་ཀྱི་འདི་ཁ་ཕྱོགས་ལ་ང་ཚོ་གི་this preventative འགྲོ་ཟེར་བ། ང་ཚོ་འདི་ལ་ཡིན་ན་ང་ཚོ་ prevention is better than cure འགྲོ་ལ་བ། ཨ་ནི་སོ་གཙང་མ་བཟོ་ཡ་དེ་སོ་སོ་གི་ལྟ་རྟོག་བཟོས་བསྡད་པ་ཡིན་ན་ང་ཚོ་གི་རྗེས་མ་པོ་རོབ་ལེམ་ཆེན་པོ་དེ་ཆགས་ཀྱི་མ་རེད། རེད། ད་ངེད་ཀྱི་གཙོ་བོ་དེ་ཁ་ཕྱོགས་ལ་ང་སོ་གཙང་མ་བཟོ་ཡ་དེ་བྱེད་དགོས་རེད། ད་ dental cleaning ཟེར་སོ། ང་ཚོ་ teeth whitening ང་ཚོ་ཁ་ཤས་ཡང་ང་ཚོ་ཨེས་ཐེ་ཊིག་འགྲོ་ཡོད་རེད་བ། སོ་དཔེ་སེར་པོ་ཡོད་རྒྱུ་དེ་ཚོ་ང་ཚོ་སོ་དཀར་པོ་བཟོ་གི་ཡིན་ལབ་ཡ་དེ་ཤོད་རེད་བ། དེ་འདྲ་བྱེད་དགོས་རེད། ང་ཚོ་ཕློ་རའིཌ་ཡོད་རེད་བ། དམིགས་བསལ་གྱི་སོ་ཁ་ན་ད་ངས་ང་ཚོ་སོ་མའི་ནང་ལ་ཕློ་རའིཌ་དགོས་ཡ་གལ་ཆེན་པོ་རེད་ལབ་རེད་བ། ང་ཚོ་སོ་མའི་ནང་ལོགས་ལ་ཕློ་རའིཌ་ཀོན་སེན་ཊྲེ་ཤན་དེ་དཔེ་ཉུང་ཉུང་ཡོད་རེད་བ། མ་ཏག་པོ་ཤོད་སྟངས་དེ་དགོས་རེད་བ། ཡིན་ནའི་ང་ཚོ་ཡང་6 months ལ་ང་ཚོ་གི་སོ་མའི་ནང་ལོགས་ཡང་ཕློ་རའིཌ་དེ་སོ་ལ་རེ་ཞུ་ཐུབ་པ་ཡིན་པ་ཡིན་ན་ཡང་སོ་ལ་སྨན་རོགས་ཆགས་བསྡད་ཡོད་རེད་བ། དེ་ཕྱིར་ཡང་ང་ཚོ་གི་དེ་ཕྱིར་ཨ་ནི་པོ་ལི་ཤིང་རོགས་བྱས་རོགས་དང་། ཡང་ང་ཚོ་གི་ oral cancer screening རོགས་ད་ང་ཚོ་གི་ད་ངས་བཤད་པ་རོགས་རེད་རོགས། ང་ཚོ་གི་ཀེན་སར་རིགས་འགའ་ཞིག་དེ་འདྲ་མང་པོ་ཞིག་ང་ཚོ་ཁ་ནང་ལོགས་ལ་ཀེན་སར་སླེབས་ཡོང་གི་ཡོད་རེད་བ། དེ་ཚོ་དེ་གའི་དེ་ཅིག་སའིན་དེ་ཚོ་ཨར་ལི་སའིན་རོགས་ཡོད་རེད་བ། ཀེན་སར་གྱི་སའིན་དེ་མང་པོ་ཞིག་ང་ཚོ་ཁ་ནང་མཐོང་ཐུབ་ཡ་ཡོད་རེད། ཡང་ཅིག་དམིགས་བསལ་གྱི་རྨ་དེ་འདྲ་ཅིག་མ་དྲག་གི་དེ་འདྲ་ཡོད་རོགས། སོ་ཡིན་ན་ཡང་དེ་ཀེན་སར་གྱི་སའིན་དེ་མཐོང་གི་ཡོད་རེད་བ། དེ་ཚོ་དེ་ངེད་ཀྱིས་ད་ཅིག་སོ་གཙང་མ་བཟོས་སོང་བ་ངེད་ཀྱིས་ཨེག་ཛ་མི་ནེ་ཤན་བྱེད་རོགས། དེ་དུས་ངེད་ཀྱིས་ཅིག་སའིན་དེ་འདྲ་མཐོང་བ་ཡིན་པ་ཡིན་ན་འོ་ད་ཁྱེད་རང་དེ་འདྲ་ཅིག་འདུག་ད་ཅིག་ བཏོན་ན་ཡག་པོ་ཡོད་ས་རེད་ཁྱོད་རང་ཚོ་རེད་བ། དེ་འདྲ་ལ་ནི་ སྔོན་འགོག་འགྲོ་བྱེད་བ། སྔོན་འགོག་ཆགས་འདུག་བ། འདི་འདྲ་བྱས་གཙོ་བོ་དེ་ད་སོ་གཙང་མ་བཟོས་ཆོག་རེད་བ། འདི་ཆགས་འདུག་རེད་བ། རེད། ང་ཚོ་འདི་ན་ལས་ཀ་བྱེད་སྟངས་འགྲོ་བྱེད་ད་གིས་ཁྱུག་མཐོང་ཡང་མཐོང་ཡོད་ར། ཡང་ཅིག་སྐོར་ནང་ལོགས་འདི་བཟོ་སྟངས་དང་འདི་ཚོ་ཅིག་ངོ་སྤྲོད་བྱས་ན་འགྲིག་རེད། རེད། ད་འདི། དང་པོ་མོ་ཊ་ནམ་རྒྱུན་མོ་ཊ་རང་རེད་བ། ད་མོ་ཊ་འདི་རེད་རེད་བ། ད་འདི་ནང་ལོགས་ད་ང་ཚོ་སྨན་ཁང་གཅིག་ནང་འགྲོ་དུས་ཙམ་པ་ཀི་ལི་ནིག་ནང་གཅིག་ནང་ལ་ཆ་རྐྱེན་ག་རེ་ཡོད་ན་རེད་བ། ཆ་ཚང་ཡོད་རེད་བ། ཆ་རྐྱེན་ཡོད་རེད་བ། འདི་ནང་ལོགས་ལ་སྨན་ཁང་ཀི་ལི་ནིག་གཅིག་ལ་ཆ་རྐྱེན་མེད་རྒྱུ་ཞིག་ཡོད་རེད་བ། གལ་པོ་ཞིག་ཡོད་མ་རེད་བ། ཚང་མ་དེ་ནང་ཚང་དུ་ཡོད་རེད་བ། པེ་ཀེ་ཇི་འདྲ་བོ་ཞིག་ཡོད་རེད་བ། ཆུང་ཆུང་ཞིག་ནང་ལོགས་ལ་པེ་ཀེ་ཇི་ཚང་མ་ཚང་རྒྱུ་ཞིག་ཡོད་རེད་བ། འདི་ཐོག་རེད་བ། འདི་ནང་ལོགས་ལ་ད་གཙོ་བོ་ཞིག་འདུག་དང་པོ་འདི་མོ་ཊ་འདི་འདི་འདྲས་ཅིག་བཟོ་གི་ཡིན་ལབ་ནས་ཅིག་བསམ་བློ་འཁོར་གི་ར། རེད། ད་འདི་ལ་ཡང་འཆར་གཞི་སྒྲིག་སྟངས་ཡང་གཞུང་གི་ངོས་ནས་འདི་བྱེད་ཆོག་མ་ཆོག་འདི་འདྲས་ཡོད་རེད། ཡོད་རེད་ཡོད་རེད། དང་པོ་ངོ་མ་ངས་འགོ་ཚུགས་ཙམ་པ་འདི་འདྲ་བསམ་ད། མི་ཨེ་འདྲས་ཡོད་རེད། ང་ཚོ་གི་དཔེ་བྱས་ན། མོ་ཊ་མེད་རྒྱུ་བྱས། ཅ་ལག་ཚང་མ་ང་ཚོ་དེ་སྔོན་སོ་སོའི་མོ་ཊ་ཞོར་ར་དེ་རྒྱབ་ལོགས་ལ་བཞག་མི་ནང་ངོ་འདྲ་འདྲ་འགྲོ། ཅ་ལག་ཚང་མ་མི་ནང་ལོགས་ཡར་དབོར། ཅ་ལག་ཚང་མ་ནང་ལ་སེཊ་བྱས། ཨ་ནི་མིའི་ནང་ལ་སོ་གཙང་མ་བཟོས། ཡང་ཅ་ལག་ཚང་མ་མར་འཁྱེར་ཡོང་། ཡང་སོ་སོ་མོ་ཊ་བཏང་། ཨ་ནི་འགྲོ་དེ་ཉིན་དཔེ་མང་ཡོད་རེད། ངོ་མ་ང་དང་པོ་འགོ་ཚུགས་ཙམ་པ་ད་དེ་འདྲའི་རོགས་བྱེད་འོ་ཡིན་ན་འགྲོ་བསམ་བསྡད་ཡོད་བ། ག་ཞིག་ན་ད་ང་མོ་ཊ་ཉོས་ལ་ད་འགྲོ་སོང་ཆེན་པོ་རོགས། མོ་ཊ་ཉོས་ནང་ལོགས་ཅ་ལག་ཚང་མ་རེ་ནོ་ཝེ་ཤན་བྱེད་ཙམ་པ་དེ་ནས་འདི་འདྲ་བྱས་བསམ་བློ་སླེབས་སོང་། ད་བྱེད་འོ་ཡིན་ན་བསམ། དེ་འདྲ་བྱེད་མཁན་ཁ་ཤས་ཡོད་རེད་བ། འདི་འདྲ་སླེབས་རོགས། ད་དེ་འདྲ་བྱེད་འོ་ལ་ད་ནི་ཅ་ལག་ཚང་མ་ཉི་མ་རྟག་པར་ཡ་གི་ནས་མར་འཁྱེར་ཡར་དབོར་བྱེད་དེ་རོགས། ཨ་ནི་མིའི་ནང་ལ་འགྲོ་ན་ཕན་ནས་མི་དེ་ཚོ་ཅིག་ས་ཆ་དེ་ཚོ་ག་འདྲས་ཡོད་མེད་འགྲོ་ད་ཅིག་སྟབས་བདེ་པོ་མི་འདུག་ཡ། དེ་འདྲ་བྱས་ད་ངས་ཐ་མ་ད་བྱུང་ན་ད་མོ་ཊ་ནས་ཅིག་ནང་ལོགས་ལ་ཀི་ལི་ནིག་ཆ་ཚང་བཟོ་ཐུབ་པ་ཡིན་ན་ཕན་དཔེ་ཡག་པོ་འདུག་བསམ་ནས་ད་ང་བསམ་བློ་དེ་འདྲ་འཁོར་རོགས། ཨ་ནི་ཤཱཀྱ་འདི་བཟོས་བཞག་ཡིན་ད། འདི་བཟོ་དུས་ཙམ་པ་ར་ད་ངའི་ནང་ལོགས་ལ་ཁ་ཅིག་ལ་ན་ད་ཁང་པ་ཚོ་ར་གཅིག་པ་ཅིག་ཡང་ར་ནང་ལོགས་ལ་ཨིན་སུ་ལེ་ཤན་བྱས་ར། འདི་ཁྱེད་རང་གི་མི་གཞན་པ་པོ་རོ་ཕེ་ཤ་ནལ་བཟོ་མཁན་ལ་འདི་བྱས་རེད། ཁྱེད་རང་སོ་སོ་གིས་འདི་བྱས་རེད། ངེད་ཀྱིས་འདི་བྱས་རེད། ང་ཚོ་འདི་ང་ཚོ་ཊོ་རོན་ཊོ་ནང་ལ་ང་ཚོ་ཁང་པ་བཟོ་མཁན་ཡོད་ར། ཀ་ད་ངོ་ཤེས་ཀྱི་རེད། འདི་འདུག་བྱམས་པ་ཡོད། བྱམས་པ། ཨ་ཁུ་བྱམས་པ། ཨ་ཁུ་བྱམས་པ། ཨ་ཁུ་བྱམས་པ་ཡིན་ད་བཟོ་རྒྱུ་རེད་ད། རེད། འདི་ཨ་ཁུ་བྱམས་པ་བཟོ་རྒྱུ་རེད། བཟོ་རྒྱུ་རེད་ད། ཨ་ཁུ་བྱམས་པ་ལ་ཤའུ་ཊི་ཨའུཊ་སྤྲད་རོགས་གྱིས། ང་དེ་སླེབས་ཚར་སོང་ལ་དང་ཤོས་ལས་ཀ་བྱེད་ས་ཨ་ཁུ་བྱམས་པ་རྩ་ལ། རེད་བ། ལས་ཀ་བྱེད་དུ་རོ། དེ་དུས་སུ་ཀ་ང་ལ་ལབ་སོང་ཡ། ཀ་ད་ཁྱེད་རང་མཉམ་དུ་ལས་ཀ་བྱེད་ཡིན་ལ། ཨ་ཧ་མོ་མེན་ཊི་ནང་མོ་མཐོང་སོང་ལ་སོང་ཡ་ལ་དེ་དུས་ཡ། ཡ་ད་བྱམས་པ་ཡིས་བཟོ་རྒྱུ་རེད་རོ། ཨ་ནི་ང་དང་པོ་ད་དེ་བཟོས་ལ་ད་རེ་ནོ་ཝེ་ཤན་བྱེད་འོ་རོ། ཨ་ནི་ངའི་རོགས་པ་བུ་མོ་ཞིག་ཡོད་རེད། ད་མོས་ཀྱིས་ང་གཉིས་གཅིག་པ་གཅིག་རྐྱང་མཉམ་དུ་འགོ་བཙུགས་རེད་ད། ནེ་པ་ལི་བུ་མོ་ཞིག་ཡོད་རེད། མོས་ཀྱིས་ད་མི་བཟོ་མཁན་ལ་སྤྲད་སོང་། 17000་སྤྲད། གང་ཟག་ཁོ་རང་ཚོ་བཟོས་ཤིག་ར། ཚང་མ་རེ་ནོ་ཝེ་ཤན་བྱས་17000་ཡོད། ད་ང་ལ་དྲང་པོ་བཤད་ན་ང་ལ་ད་འགོ་བཙུགས་འོ་རོ། 17000་ད་བཏང་ན་ད་དཔེ་གོང་ཆེན་པོ་རོ། ཨ་ནི་ད་ང་སུ་འཚོལ་བ་ཡིན་ན་བསམ། ད་མི་དེ་འདྲས་བཟོ་མཁན་ཞིག་ད་དེ་མིན་ནས་དུས་རྒྱུན་ཚང་མ་ཁང་པ་བཟོ་མཁན་རོ། ད་མོ་ཊ་བཟོ་མཁན་དེ་འདྲ་བོད་པ་ཡོད་མ་རེད། ད་ང་བཟོ་མཁན་སུ་ཡིན་ན་བསམ་ནས་མི་ཁ་ཤས་ཤིག་ལ་ཡར་མར་འབྲེལ་བ་བྱས། ཨ་ནི་མི་ཁ་ཤས་འོ་ད་བཟོས་ན་ད་བཟོ་འོ། ཡིན་ནའི་ཡག་པོ་མ་ཆགས་ན་ཡང་ད་ཁོ་ཞིག་ཀོན་ཕི་ཌེན་སི་མི་འདུག་ལབ་མཁན་དེ་འདྲ་ཡོད། བཟོས་མྱོང་མེད་ལབ་ནི་རོ། ད་ཁག་ཡོད་མ་རོ། མོ་ཊ་བཟོ་མཁན་ཡོད་མ་རོ། ཨ་ནི་ད་ལྟ་ང་བྱམས་པ་དེ་ངོ་ཤེས་ཀྱི་རེད་དེ་ཡོད། བཟོས་དེ་འདྲ་ད་འགྲིག་གི་ཡོད་མ་རེད་རོ། ཡང་འུ་བྱམས་པ་ལ་ཕོན་བཏང་ཡོད་རོ། དཔེ་བཟོ་སྟངས་མཁས་པོ་ཡོད་རེད་མ་རེད་ཡོད། ཁོ་ངའི་ཁང་པ་བཟོ་མཁན་དཔེ་རྙིང་པ་རོ། རེད། ས་ཏའེ་ཝན་ནས་བཟོས་སླེབས་ཀྱི་རོ། ཡར་ནང་ལོགས་འཛུལ་གས། ད། བྱམས་པ་རོ། ལོ་30་བས་ཁང་པ་བཟོ་མཁན་རོ། རེད། ཨིན་ཇི་ཤེས་ཀྱི་མ་རེད་རོ། ཨིན་ཇི་ཤེས་ཀྱི་མ་རེད། ཨོ། བྱམས་པ་ལ་ངས་ལབ་ཡིན་པ། བྱམས་པ་ང་ད་དེ་འདྲ་ཞིག་བཟོ་འདུག་ཨ་ནི་ཁྱོད་བཟོ་ཐུབ་རེད་ལ། འདི་ད་ལས་སླ་པོ་རེད་ལབ་ས་ཡ། ཨ་ནི་བྱམས་པ་ཚུར་ཡོང་། ཨ་ནི་ངས་མོ་ཊ་འདུག་སྟེ་འཆར་གཞི་འདུག་སེ་ལབ་ཡིན་པ། ཨ་ཁྱོད་ལ་ཁོ་ཡིས་བཟོ་བ་ལ་ནི་རོ། ཨ་ནི་བྱམས་པ་ཡིས་ང་ལ་རོ། ད་ང་གཉིས་ཕལ་ཆེར་འདི་ཧ་ལམ་བདུན་ཕྲག་བཞི་ཙམ་འགོར་རེད། ད་ཟླ་བ་གཅིག་འགོར་རེད་རོ། ད་པེ་ཤ་ཅིག་ལེན་ཡོང་བ་རེད་ད། རེད། པེ་ཤ་ཅིག་ལེན་ཡོང་བ་རེད་ད། ཆ་ཚང་ཧྥི་རི་བྱས་བཟོས་རེད་ད། ཨ་མ་ད་འདི་ཞེ་པོ་ཕན་ཐོགས་ས་མ་ཡོང་བ་རེད་རོ། རེད་སྙིང་རྗེ། ད་གཞན་དག་ཅིག་ད་ས་ཟླ་བ་གཅིག་ཟིན་ནས་དུས་ཚོད་བཏང་ཉེན་ཞིག་རོ། དེ་ཁག་པོ་རོ། རེད། ཞེ་དུང་མ་རོ། ད་ཁང་པ་ལ་གཅིག་པ་གཅིག་རྐྱང་ད་ནང་ལོགས་ལ་ཨིན་སུ་ལེ་ཤན་བྱས་རོ། ཨིན་སུ་ལེ་ཤན་སྐད་དང་ཨ་ནི་ང་ཚོ་གི་ཧིཊ་དང་ཚང་མ་ཨིན་སུ་ལེ་ཤན་བྱས། ཨེ་དེ་ནང་ལོགས་ལ་ད་བེད་ཐོག་ད་ཁང་པ་བཟོ་བ་ནང་བཞིན་གྱི་ཌྲའི་ཝོལ་དང་ཚང་མ་བྱས་ཡོད་རེད་ད། རེད། གློག་འཐེན་ད་ཚང་མ་དེ་ལ་ཨ་ཁུ་བྱམས་པ་ལ་ད་སོ་དེ་ཆུ་གློག་ག་རེ་གང་ལ་ཡི་ལས་ཀ་བྱེད་ཐུབ་ད། ཚང་མ་རེད་ད་ཁོས་ཀྱི་རོ། བྱམས་པ་རེད་ད། བྱམས་པ་ད་ང་ཚོ་རྗེས་ལ་དེ་ཇི་ལྟར་རེ་ནོ་ཝེ་ཤན་བྱེད་ཀྱི་ཡོད་པ་ཞིག་པར་དུ་ཟེར་ངས་ཁ་ཤས་ཤིག་སྟོན་དགོས་རོ། ད་བྱམས་པ་ང་གཉིས་ཀྱིས་ད་ཨེ་ནི་རེད། ད་ང་ལས་ཀ་ཚར་རོ། བྱམས་པ་ཚོ་འགྲོ་གི་ཡོད་རེད་ད། ཨ་ནི་བྱམས་པ་ང་གཉིས་ཡང་ལས་ཀ་འགོ་བཙུགས་ཀྱི་ཡོད་རེད་ཡོ། རེད། དེ་འདྲས་བྱས་ཙང་ང་གཉིས་ད་བཟོས་རེད་ད། དཔེ་ག་ལ་མེ་མོ་རི་བལ་ཆགས་སོང་དུས་ཚོད་ཞིག་ད། ད་ཁང་པ་ཅིག་བཟོས་འགྲོ་ར། ཨོ། ང་རང་ཡིན་ནའི་དཔེ་འདི་ཉམས། འདི་གང་ཚ་བཟོས་ར། ཚང་མ་རེད་ད། ཚང་མ་ཆ་ཚང་ཡོད། སྒང་ནས་མོ་ཊ་སྟོང་པ་སྟོང་རྐྱང་ཉོས། ཨ་ནི་འདི་བཟོས་གོ། སྟོང་པ་སྟོང་རྐྱང་རོ། ཚང་མ་ང་ཚོ་གི་འདི་སྔོན་མ་ཡིན་ན་ཏིས་སྒར་དུ་ར་ཚང་མ་མར་སྤོ། དེ་ནས་ང་གཉིས་ཀྱིས་དཔེ་ཨིན་སུ་ལེ་ཤན་བྱས་ཌྲའི་ཝོལ་བྱས་ད། ཡིན་དང་པོ་མོ་ཊ་འདི་ག་རེ། ག་རེ་ཡིན་ན་ཁོང་ཚོ་ཏིས་ཡང་མ་ཀེ་ཊུན་བྱས་འགྲོ་ཅིག་ཨ་ལ་ལ་ལ། ཨོ། ཡིན་ནོ་ཞིག་བེད་སྤྱོད་བཏང་འདུག་ཨ། ཨོ་ཏིས་ང་གཉིས་ཀྱིས་དཔེ་ཆེན་སི་ཀྲེཆ་ནས་ཞིག་འགོ་བཙུགས་ར་ད་རོ། ཨ་ནི་འཇམ་མགོན་ཨ་ནི་གི་ད་དུ་བཟོས་རེད་བ། གློག་འཐེན། དུས་རྒྱུན་ཀི་ལི་ནིག་ལ་ག་འདྲ་ཡོད་མེད་ཚང་མ་ཡོད་རེད་ད་རོ། རེད། ད་འདི་ནམ་རྒྱུན་ང་ཚོ་མོ་ཊ་འདི་འདྲའི་མོ་བཱལ་གྱི་ཟ་ཁང་དང་འདི་འདྲ་མང་པོ་མཐོང་ཡོད་ར། རེད། ད་ཡིན་ནའི་ཀི་ལི་ནིག་ཅིག་བཙུགས་ཡ་ལ་ཡང་མཐུན་རྐྱེན་ཏིས་འདྲ་ཡོད་མ་ར། རེད། བཟོ་སྟངས་ཏིས་འདྲ་ཡོད་མ་ར། འདི་ནང་ལོགས་ལ་དམིགས་བསལ་དོ་སྣང་བྱེད་དགོས་ཡ་འགྲོ་ག་རེ་ཆགས་སྲིད་ལ། ད་གལ་ཆེ་ཤོས་དེ་རོ། ད་ངས་ཅ་ལག་དེ་ཚོ་བར་བར་བཤད་པ་ཡིན་ན་རོ། ད་འདི་ངས་བཤད་བེ་ཊི་རི་རོ། ད་འདི་གི་ད་པ་ཝར་ཚང་མ་སླེབས་ཀྱི་ཡོད་རེད་ད་རོ། ཨ་ནི་འདི་རྐུབ་བཀྱག་དེ་རེད། ད་ཌེན་ཊལ་ཅེར་རོ། ད་ཌེན་ཊལ་ཅེར་ང་ཚོ་ཀི་ལི་ནིག་ལ་ག་འདྲ་ཡོད་ན་གཅིག་པ་གཅིག་རྐྱང་རེད་ད་རོ། རེད། ཀི་ལི་ནིག་ལ་ག་འདྲ་ཡོད་ན་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་ང་ཚོ་ཆུ་དེ་ཚོ་ད་ཡོད་རེད། ད་འདི་ཀི་ལི་ནིག་ཅིག་བཙུགས་ཡ་ལ་རོ། ང་ཚོ་གི་འདི་གཞུང་བ་གི་སི་ཊེན་ཌར་དེ་ཞེ་པོ་ཚང་དགོས་ཡོད་རེད། ཆ་རྐྱེན་མང་པོ་ཚང་དགོས་ཡོད་རེད་རོ། ཁོང་ཚོ་གི་ཨིན་སི་པེག་ཤན་བྱེད་ག་སླེབས་ཡོད་རེད་བ། ག་ཚོད་ན་སོ་གཙང་མ་ལབ་ཡ་དེ་ད་དཔེ་ཨིན་ཕེག་ཤན་ཀོན་ཊོལ་དེ་དཔེ་གལ་ཆེན་པོ་རེད་བ། རེད། དེ་ཚོ་དེ་གི་དེ་ཅིག་ད་ག་མི་ཐེ་ཐེ་བྱས་ན་རེད་བ། ཡོང་གི་མ་རེད་བ་ཡ། ན་ཚ་གཅིག་གཅིག་ཕར་ཚུར་འགོས་ཀྱི་རེད་བ། དཔེ་འདི་ལུང་པ་ལ་དཔེ་ཁྲིམས་དམ་པོ་རེད་ད། ཨ་ནི་དེ་ཚོ་ཚང་མ་ད་ཚང་ནས་རེད་བ། ཨ་ནི་ཐ་མ་དེ་ང་ཚོ་གི་ད་ལཱསི་ཕུལ་ཀི་ལི་ནིག་ཆགས་རེད་བ། ཨ་ནི་དེ་ཚོ་ད་འདི་དེ་ངས་སོ་སོ་གཙང་མ་བཟོས་དེ་ཚོ་ཆགས་སོང་། ཨ་ནི་དེ་ཚོ་ནང་ལ་ད་ཀ་བར་དེ་ཚོ་ནང་ལ་ང་ཚོ་ཅ་ལག་དེ་ཚོ་ཚང་མ་རེད་བ། དེ་ཟེར་ཙང་། ཨ་ནི་ད་མེན་དེ་རྒྱབ་ལོགས་དེ་ལ་ང་ཚོ་གིས་ད་ཅ་ལག་སོ་གཙང་མ་བཟོས་ཚར་བ་ད་རོ། ང་ཅ་ལག་དེ་ཚོ་རྒྱབ་ལོགས་ལ་འཁྱེར་འགྲོ་རོ། སྔོན་མ་པད་མ་ཆུང་ང་ཚོ་ཐུག་དུས་འདི་བཞག་ས་དང་འདི་ཅིག་རེད། ཅ་སིང་པོ་ཆགས་སོང་ལན་པ། དཀའ་ངལ་རེད། དཀའ་ངལ་འཕྲད་འགྲོ་ཅིག་ད་ང་གལ་ཆེ་ཤོས་ཆགས་ཡོད་ར། ད་མོ་ཊ་དེ་མ་ཉོ་སྔོན་ལ་རོ་བསམ་བློ་ཡོད་བཏང་བ་ཤེས། མོ་ཊ་ག་ཚོད་ཆེ་ཡ་ཉོས་ན། མོ་ཊ་ཆེན་པོ་ཆེན་པོ་ཉོས་ན་ནི་ང་ཚོ་པར་ཀིང་ས་ཆ་རག་མི་འདུག་ཨ། དེ་ང་ཚོ་འདི་ག་ལ་ད་ཁང་པ་ནས་ཡོད་མ་རེད། ང་ཚོ་ད་ཨ་པར་མེན་ཊི་ལ་བསྡད་ཀྱི་ཡོད་རོ། ཨན་ཌར་གྷ་རའུན་ཌི་པར་ཀིང་དེ་ཤོང་མ་རེད་བ། རེད། ད་མོ་ཊ་ཆེན་པོ་མ་ཉོས་ན་ཁ་ཤས་རེད། ད་ང་སི་ཊེ་རི་ལའི་ཛི་བྱེད་ས་ཆ་དེ་ཚོ་ཡོད་མ་རེད་བ། རྐུབ་བཀྱག་ཤོང་གི་རེད་བ། རེད། འདི་ཚང་མ་ཤོང་གི་མ་རེད་ཡ། ད་འདི་ལ་སོང་པ་ར་ང་མོ་ཊ་དང་པོ་ཌི་སའིཌ་བྱས་ཡ་ལ་རེད་བ། དང་པོ་དཔེ་འདི་ཆགས་སོང་ཡ། ཐ་མ་དེར་ངེད་ཀྱི་མོ་ཊ་དེ་ཆེ་སོང་ཉོས། ཨ་ནི་ང་ཡང་མོ་ཊ་པར་ཀིང་རག་མ་རག་ལ་དཔེ་དཀའ་ལས་འཕྲད་སོང་། ད་ལགས་སོ་མོ་ཊ་པར་ཀིང་དེ་ཚང་མ་རག་བྱས་ཙང་ད་ངེད་ཀྱི་ད་དུང་འདི་ནང་ལོགས་ལ་ད་ལགས་སོ་ལ་ག་རེ། ཚང་མ་ཀི་ལི་ནིག་ཞིག་ནང་ལ་ག་འདྲ་རན་བྱེད་ཡོད་ན་གཅིག་པ་གཅིག་ཡ་ཆ་ཚང་འདི་ནང་ཡོང་རྒྱུ་བཟོས་ཐུབ་ཡོད་ད། ངེད་ཀྱི་རྒྱབ་ལོགས་ལ་འདི་ཅ་ལག་དེ་ཚོ་ག་འདྲ་ རེད། འདི་ལ་ཚང་མ་པད་མ་འཇིགས་མེད་སོ་སོའི་གི་འདི་ཡར་མར་ཉམས་ཞིབ་བྱས་འདི་བྱེད་རྒྱུ་ར། དམིགས་བསལ་འདི་ལ་ལམ་སྟོན་བྱེད་མཁན་འགྲོ་གལ་བྱུང་ཡོད་མ་ར། དེ་ཁོ་བྱུང་ཡོད་མ་ར། ད་འདི་ན་ག་རེ་ལབ་ན་རོ། ང་ད་ནེ་པ་ལི་བུ་མོ་ཞིག་ཡོད་ར། ད་ངའི་ལས་ཀ་བྱེད་མཁན་རོགས་པ་ཡོད་ར། མོ་ང་གཉིས་གཉིས་ཀ་ད་ཀོ་ལེཇ་ཡི་འདྲ་བོ་འདྲ་བོ་ཐོན་ཡོད་ར། ད་གཉིས་ཀ་སློབ་གྲྭ་ཐོན་ས་ནས་ལོ་གཅིག་ཙམ་ཞིག་ང་གཉིས་ཀི་ལི་ནིག་ལ་ཐུག་སོང་། ང་གཉིས་ད་ཀ་ལིག་རེད་རོ། མོ་པ་ནས་ང་ཡང་འདི་འདྲ་ཞིག་འགོ་བཙུགས་ཡ་འདོད་པ་ཡོད་ལ། མོ་ཡང་འགོ་བཙུགས་ཡ་འདོད་པ་ཡོད་ལ་ནས་རོ། ང་གཉིས་གཉིས་ཀ་ཕར་ཚུར་རི་སར་ཆི་བྱེད་རེས་བྱེད། ཕར་ཚུར་ཨིན་ཕོར་མེ་ཤན་ཤེར་བྱེད་རེས་བྱེད་བྱེད་རོ། འདྲ་བོ་འདྲ་བོ་འགྲོ་རེད་ད། རེད། ད་མོ་ཡང་ད་ལྟ་དེ་གཅིག་པ་གཅིག་རྐྱང་ཞིག་ཡོད་རེད། ང་ལ་ཡང་གཅིག་པ་གཅིག་རྐྱང་ཡོད་རེད་ད། ཨ་ནི་མོ་ཡང་དེ་འདྲས་ཅིག་ཁྱེར་འགྲོ་འདོད་ཡོད་རེད། འགྲོ་འདོད་ཡོད་རེད། ཨ་ལས། མོ་ཡང་འགྲོ་འདོད་ཡོད་རེད། ད་ང་གཉིས་གཅིག་པ་གཅིག་རྐྱང་འགོ་ཚུགས་རེད་ད། མིང་འདི་རོ། འདི་འགྲོ་འདོད་རེད། ད་ངེད་ཀྱི་རོ། ད་ལགས་སོ། སོ་ཚང་མ་བཟོས་ཚར་རོ། ཅ་ལག་ཚང་མ་དེ་ལ་སླེབས་ཡོད་ད། ཅ་ལག་ཚང་མ་དེ་ལ་སླེབས་ཡོད་རེད། ཨ་ནི་ངེད་ཀྱི་ཅ་ལག་ཚང་མ་དེ་ཆུ་བཤལ་བཏང་གི་རོ། ཆུ་བཤལ་བཏང་ཚར་བ་ད་རོ། འདི་དེ་ད་དཔེ་གལ་ཆེན་པོ་ད། འདི་དེ་ང་ཚོ་གི་ཨལ་ཊ་སོ་ནིག་ཀི་ལི་ནར་ལབ་ཡོད་རོ། ང་ཚོ་གི་ཅ་ལག་ཚང་མ་ད་ཅ་ལག་བཙོག་པ་དེ་རིང་ང་ཚོ་སོ་ཚང་མ་བཟོས་ཚར་གྱི་ཡོད་ཤག་རོ། འདི་མ་ཤིན་འདི་ནང་ལོགས་ལ་སྐར་མ་10་རིང་ང་བཏང་དགོས་ད། ཨོ་ཁེ། སྐར་མ་10་རིང་ང་བཏང་དགོས་ད། ཁོས་ཀྱི་ཁ་ཤས་ལབ་ན་ཨ་ནི་ཚང་མ་གཙང་མ་བཟོས་ཡོང་དགོས་རོ། འདི་ཚར་གི་རོ། ཚང་མ་ཡར་བཏོན་ཆུ་བཤལ་བཏང་། ཨེ་ང་ཚོ་གི་ཅ་ལག་པེ་ཀེ་ཇི་བྱེད་དགོས་རོ། འདི་ནང་ལོགས་ལ། འདི་ཚོ་ནང་ལོགས་ལ་པེ་ཀེ་ཇི་བྱེད། ད་འདི་ནང་ལོགས་ལ་དཔེ་ཤོག་གུ་འདི་ནས་མང་པོ་འདུག་ཡ། འདི་ཚོ་དཔེ་གནད་འགག་ཡོད་རེད་ད། འདི་ཚོ་དེ་ག་ལབ་ན་ཅིག་ང་ཚོ་ཅ་ལག་སི་ཊེ་རི་ལའི་ཛི་བྱེད་ཡོད་འདི་ཚོ་ཡོད་ཅིག་སག་སེ་སི་ཕུལ་འགྲོ་མ་འགྲོ་ཤོད་ར། ཆག་ཏུ་ཆག་མ་དེ། ཚང་མ་མ་ཤིན་ནང་ལོགས་ལ་བཙོས་ཚར་བ་ད་རོ། ཀ་ལར་ཅེན་ཇི་བྱེད་དགོས་རེད་ཡ། ཀ་ལར་ཅེན་ཇི་བྱེད་དུས་ཙམ་པ་གལ་སྲིད་འདི་ཡག་པོ་སག་སེ་སི་ཕུལ་འགྲོ་མེད་ན་ཀ་ལར་ཅེན་ཇི་བྱེད་དགོས་མ་རེད། འདི་ཚང་མ་ཀ་ལར་ཨིན་ཌི་ཁེ་ཊར་རེད་ད། འདི་ཚང་མ་རྦད་དེ་གཞུང་གི་ཡོད་ད། འདི་དགོས་ཡ་འདི་སི་ཊེན་ཌར་རེད་རོ། དེ་ཚོ་དེ་གི་ད་དཔེ་ཆ་ན་རོ་ད་ལྟ་འདི། ངས་འདི་ནས་ཡ་ཅིག་བཀྱག་དེ་ཚོ་རོ་ད། དེ་ཚོ་ཚང་མ་གི་ཁ་ལ་ན་རོ། དེ་ཚོ་དེ་གི་རོ་ཨིན་ཌི་ཁེ་ཊར་རེད་ད། ང་ཚོ་ཅ་ལག་སི་ཊེ་རི་ལའི་ཛི་བྱེད་དགོས་རོ་ད། སི་ཊེ་རི་ལའི་ཛི་དེ་ཡག་པོ་ཆགས་མེད་དེ་ཚོ་ཡར་མར་སྟོན་ལ་རོ། དེ་ཚང་མ་ད་ང་ཚོ་གི་འདི་ནང་བླུག་དགོས་རོ་ད། ད་ངས་ཁ་ཅིག་ནས་ཅ་ལག་གཙང་མ་བཟོས་ཚར་བ་ད་འདི་ནང་ཆུ་ཀ་ལ་འདི་ནང་ཆུ་བཤལ་བཏང་གི་རེད་རོ། ཆུ་བཤལ་བཏང་འདི་ནང་ལོགས་ལ་སྐར་མ་10་རིང་ག་ལ་བཏང་གི་རེད། འདི་ནས་ཡར་བཏོན་ཆུ་བཤལ་བཏང་། ཨ་ནི་ང་ཚོ་གི་འདི་ཚོ་ནང་ལ་པེག་བྱེད་དགོས་རེད་ད། འདི་ནང་ལ་པེག་བྱེད། འདི་ཤོག་གུ་དེ་གཅིག་བླུག་དགོས་རེད། ཨ་ནི་ཅ་ལག་ཚང་མ་འདི་ནང་བླུག་ཨ་ནི་མཐའ་མ་འདི་ལ་ག་ཅོག་རེད། ངས་འདི་ནང་བླུག་ད། ད་འདི་མེ་ཤིན་འདི་མེན་འདི་ད། ད་འདི་མེ་ཤིན་ཞིག་འདུག་ད་འདི་མེ་ཤིན་འདི་ད་ངས་ཀྱི་འདི་ལ་བྱེད་ཤག་འདུག་ཚང་མ་བཙོས་ཚར་ཡོད་རེད་ཡ། ཨ་ལས་དེ་འདྲ་བཙོས་ཚར་ཡོད་རེད་འདི་ཚོ། འདི་ཚང་མ་བཙོས་ཚར་ཡོད་རེད་ད། བོད་པའི་ཤ་འདི་འདི་འདུག་འདི་ཤོག་གུ་ཞིག་འདུག་འདི་ཤོག་གུ་དེ་སྔོན་མ་འདི་པར་པལ་འདུག་ད་ལ་ཚོན་ཁྲ་སེར་པོ་ཆགས་འདུག་སོ་སེར་པོ་ཆགས་དུས་ག་ལ་བ་ད་འདི་སག་སེ་སི་ཕུལ་འགྲོ་ཤག་ལ་བ། ད་འདི་ད་གཙང་མ་རེད། ད་མི་གང་ལ་བེད་སྤྱོད་གནང་ན་འགྲིག་གི་རེད་ལ་བ། ད་འདི་ངེད་ཀྱི་ཁ་ཕྱོགས་རེད། འདི་ནང་ལ་ཚ་པེག་བྱེད་ན་འདི་ནང་ལ་ད་འདི་མ་ཤིན་ཞིག་འདུག་འདི་མ་ཤིན་འདི་ནང་ལ་ང་ཚོ་ཆུ་ཚོད་1་ལྷག་ཞིག་རོ་བཏང་དགོས་རེད་ད། ད་འདི་ཧིཊ་གི་རོ། འདི་ཚ་གི་རོ། ཨ་ནི་ང་ཚོ་ཅ་ལག་འདི་གཙང་མ་ཆགས་རེད་ད། ངའི་ཅ་ལག་ཡང་གི་བེད་སྤྱོད་བཏང་ཡ་ད། རེད། ད་དཔེ་གལ་ཆེན་པོ་རོ། ཤེས་མ་ཐུབ་རོ། ང་ཚོ་གི་ན་ཚ་གཅིག་ནས་གཅིག་འཁྱེར་འགྲོ་རོ། དེ་ལས་སོང་པ་རོ། ད་ཨིན་ཕེག་ཤན་ཀོན་ཊོལ་དེ་དཔེ་གལ་ཆེན་པོ་རེད་ད། ད་དེ་ངེད་ཀྱི་ཁ་ལ་ས་ཆ་བགོ་བཤའ་གི་ཡོད་རེད་ད། འདི་ཌར་ཊི་ཨེ་རི་ཡ་ལ་ནི་ཁྲིད་ཡོད་རེད། དེ་ལྟ་ག་རོ། འདི་ལ་ཌར་ཊི་ཨེ་རི་ཡ་ལ་ནི་ཁྲིད་ཡོད་རེད། འདི་ཀི་ལིན་ཨེ་རི་ཡ་རེད་རོ། ས་ཆ་འདི་གཉིས་ཀ་པར་ཊི་ཤན་དགོས་རེད་རོ། འདི་ནང་ལོགས་ལ་ཅ་ལག་ཚང་མ་དང་པོ་ཚོ་ཡིན་འདི་ཚང་མ་བྱེད་ལ་ཚར་བ་ད་འདི་ནང་ལོགས་ལ་ད་གེ་བྱེད། ཚང་མ་ཆགས་ད་ལ་ཅ་ལག་ཚང་མ་ཚང་མ་དེ་དོ། འདི་ངའི་ཅ་ལག་ཚང་མ་ཚང་མ་རེད་རོ། ད་ངའི་པེ་ཤན་ཊི་ལྟ་རོ། པེ་ཤན་ཊི་ལྟ་ཚང་མ་ངའི་གི་ཅ་ལག་ཚང་མ་དུ་ནན་ཞུ་ཡོད་རེད་ད། ཆུང་ཆུང་ཅིག་ནང་ལ་ཞུ་བའི་ལྟ་ཡ་འདུག་ད། ཚང་མ་ཡོད་རེད་ད། དེ་ཚོ་ཡང་འདི་ནང་ལོགས་བཙུགས་མཁན་ལ་ཅིག་དཀའ་ངལ་འགྲོ་དེ་འདྲ་དམིགས་བསལ་ཡོད་མ་རེད། ཅིག་མཐུན་རྐྱེན་གྱི་ཐོག་ནས་ཅིག་ད་གློག་དང་དེ་འདྲའི་གི་ཐོག་ནས། ད་གློག་དེ་ཚང་མ་ངས་བེ་ཊི་རི་ཡོད་ཆེན་པོ་འདུག་བེ་ཊི་རི་དེ་ཚོ་ངས་ཀྱི་ཅ་ལག་དེ་ཚོ་ངས་ཀྱི་དཔེ་ད་ཁ་ལོ་བར་ད་མཐུན་རྐྱེན་དེ་ཅ་ལག་ཡག་པོ་ཉོས་རེད་ད། བེ་ཊི་རི་དེ་དཔེ་ཤུགས་ཆེན་པོ་ཡོད་རེད། འདི་མ་ཤིན་ཞིག་འདུག་ད་དེ་ང་ཚོ་ཁི་ལི་ནིག་ལ་འདི་རང་བེད་སྤྱོད་གཏོང་དགོས་རེད་ད། ཁི་ལི་ནིག་ནང་ལོགས་ནས་ད་ལྟ་འདི་ཅ་ལག་འདི་གསར་པ་བྱས་རོ། ཅ་ལག་ཡག་དེ་ལ་གོང་ཆེ་དེ་རེད་རོ། ཁི་ལི་ནིག་དེ་ཚོ་འདི་བེད་སྤྱོད་གཏོང་དགོས་རེད། གཅིག་པ་གཅིག་རྐྱང་ངས་ཀྱི་འདི་ཉོས་རེད་ད། ད་དེ་ཚོ་དེ་གི་དེ་ཁ་ལོ་བར་ད་དཔལ་འབྱོར་ཐད་ནས་ད་འགྲོ་སོང་ཡོད་བཏང་བ་ཁྱེར་རོ། ད་འདི་འགྲོ་ཡིན་ན་དཔེ་བྱས་ན་དེ་ཁེ་ནེ་ཌི་ཡན་སྒོར་མོ་8000་ཙམ་འགྲོ་བ་ཞིག་ཅ་ལག་འདི་གཅིག་པོ་གཅིག་ལ་སྒོར་མོ་8000་ཙམ་འགྲོ་ཡོད། ཁོའི་བེ་ཊི་རི་དེ་ལ་སྒོར་མོ་5000་ཙམ་འགྲོ་རེད་རོ། ད་དེ་ལས་སོང་པ་རྐུབ་བཀྱག་དེ་ལ་སྒོར་མོ་1000་མ་ཟིན་ཙམ་འགྲོ་རེད་རོ། དེ་ལས་སོང་པ་ད་འགྲོ་སོང་ཆ་ནས་དཔེ་མང་བཏང་བ་ཁྱེར་རོ། ད་དེ་ཚོ་ང་འགོ་ཚུགས་དུས་སོང་པ་ད་དཔེ་ད་དཔལ་འབྱོར་ཆ་ནས་ང་ད་དཀའ་ངལ་ཆེན་པོ་འཕྲད་རེད་རོ། ད་འདི་བྱས་ནི་ས་ཆ་དེ་ད་མིན་འདིར་ད་ཅ་ལག་ད་ཆུང་ཆུང་དེ་ནང་ལོགས་ཚང་མ་ཤོང་དགོས་རོ། རེད། ཡིན་ནའི་ད་ལ་འཇམ་ད་གི་སི་ཀིལ་བཏོན་ནས་རོ། ཚང་མ་ཏག་ཏག་འགྲིག་གི་བྱུང་རོ། ཅིག་ཆེ་མ་ར་ཆུང་མ་ར་བྱས་རོ། ད་མོ་ར་ཆུང་ཆུང་དེ་ནང་ལོགས་ལ་ད་ཁི་ལི་ནིག་ནང་ལོགས་ལ་ག་རེ་རན་བྱེད་ཀྱི་ཡོད་ན་རོ། ཚང་མ་རན་བྱེད་འདུག་ད། རེད། འདི་མ་ཤིན་ཞིག་ད་སུ་ཀེ་སོ་ཞིག་ད། ད་འདི་མིན་འདི་རེད། ཨ་ལས་འདི་མི་ཤིན་རེད་ད། ངས་ད་ཀི། མི་ཤིན་རེད་ད། པད་མ་འཇིགས་མེད་ཀྱི་ཅ་ལག་ཡ་མ་འདི་ན་ཁྱི་རུ་ཡིན་ཟེར་སོང་། མ་རེད་མ་རེད། འདི་མི་ཤིན་ཞིག་ད། འདི་རན་བྱེད་འོ་རེད་ཡོ། འདི་ཡིན་གཅིག་མིན་གཅིག་དགོས་འོ་རེད་ད། འདི་འགྲོ་ཡིན་ནའི་ད་ཕལ་ཆེར་སྒོར་མོ་1000་མ་ཟིན་ཙམ་འགྲོ་རེད་ཡོ། ད་འོ་དེ་འདྲ་རེད་ད། ངེད་ཀྱི་ཅ་ལག་དེ་ཚང་མ་ཚང་མ་ཆ་ཚང་ཚང་སྐྱོ་བྱས་རོ། ད་མོ་ཊ་གཅིག་ནང་ལོགས་ལ་ནི་ཁི་ལི་ནིག་གཅིག་ནང་ལོགས་ལ་ཅ་ལག་ག་འདྲ་ཡོད་ན་ཚང་མ་ཡོད། ཚང་སྐྱོ་དེ་འདྲ་ཞིག་རེད་ད། ད་དྲིན་ཀྲུ་ཞུ་བྱུང་ད། ཚང་མ་ཚང་ཡོད་ད། ད་མ་འོངས་པ་ཡང་ཅིག་ཡར་རྒྱས་གཏང་གིན་ལབ་ན་འདི་ནང་དམིགས་བསལ་ཡང་ག་རེ་ག་རེ་ག་རེ་སྒང་ལ་ཡར་རྒྱས་གཏང་དགོས། ཏིས་ཅིག་ཝིན་ཊར་ལ་རེད་རོ། ཝིན་ཊར་ལ་ཡང་ཏིས་ཅིག་གྲང་མོ་དཔེ་ཆགས་ཀྱི་འདུག་དེ་ལ་ཨ་ནི་ང་ཏིས་ཅིག་ཧི་ཊར་དེ་ག་འདྲ་བྱས་ནས་བྱེད་འོང་ཡིན་ན་བསམ་བསྡད་ཀྱི་ཡོད་རོ། ག་ཅི་ལབ་ན་བེ་ཊི་རི་དེ་བཏང་བ་ཡིན་ན་ད་ཧི་ཊ་ཡོད་ཤང་ཚོ་ཟ་གི་འདུག་ཨ་ནི་ཝིན་ཊར་ལ་ཞིག་འདི་ད་ཨ་ནི་ས་མར་ལ་ཞིག་ཨེ་སི་ཞོར་རོ། དུས་ཚོད་ཡོད་ད་རླུང་ལོག་ཏུ་སོང་ད་འགྲིག་ད་འགྲིག་འགྲོ་འདུག་ན་ནིང་ལོ་ལ་ཡིན་ན་ད་ང་ཝིན་ཊར་དེ་ཕྱི་ཟླ་ངེད་ཀྱི་དེ་ཧི་ཊར་འགྲོ་དེ་ནས་པོར་ཊེ་བལ་ཧི་ཊར་འགྲོ་བེད་སྤྱོད་བཏང་བྱས་ནས་ད་འགྲིག་གི་ད་འགྲིག་སོང་བ། ཡིན་ནའི་ང་པར་མ་ནེན་ཊི་འགྲོ་བྱས་རོ། ད་མ་འོངས་པ་ལ་དེ་སེ་ཡར་རྒྱས་བཏང་ ཡང་བསམ་བློ་ཞིག་ག་འདྲས་བཏང་གི་འདུག་ར། བསམ་བཏང་དེ་ཡོད་རོ། རེད། དེ་ཞིག་ད་ལྟ་ཨེ་འདྲས་བྱས་དེ་ཡིན་དེ་ནས་ད་ལོ་5་10་བྱས་དེ་ཡིན་དེ་ནས་ཁ་ཤས་ཡོད་རེད་ད། དབྱིན་ཇི་དེ་ནས་ཡོད་རེད་ད། ཁོང་ཚོ་དེ་གི་ལ་ངའི་བསམ་ཚུལ་དེ་འབྲེལ་བ་རོགས་བྱེད་ཐུབ་རེད་ད་བྱེད་ཀྱི་ཡོད་འབྲེལ་བ་བྱེད་ཀྱི་ཡོད་རོ། ཡིན་ནའི་དེ་ཚོ་ད་དམིགས་བསལ་དེ་ནས་སོ་སོ་གི་མདུན་ལ་དེ་ནས་ངོ་ཤེས་པ་དེ་ནས་བྱེད་ཉེན་མེད་རོ། སྐད་ཆ་དྲི་ས་མི་འདུག་རེད། ཨ་ནི་ཅིག་ཡང་གང་ལ་ཅིག་བཙུགས་ཡོད་ན་ག་འདྲ་ཡིན་ན་འགྲོ་བསམ་ནས་འགྲོ། སོ་སོ་ཅིག་འགོ་བཙུགས་དུས་འདི་ནས་ཡང་གསར་པ་མང་པོ་ཅིག་ཤེས་ཡོད་ཞོར་ར་བྱང་ཡ། དེ་ཡིན་གུ་ད། རེད། ག་ལེ་ག་ལེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མ་འོངས་པ་མོ་བཱའིལ་ཁི་ལི་ནིག་ག་རེ་དང་འབྲེལ་བ་ཡོད་ནས་ཡང་བྱུང་བ་ཡང་པད་མ་འཇིགས་མེད་ས་ལ་སྐད་ཆ་དྲི་ག་རྒྱུགས་ལ། རེད་རེད་རེད། ཨོ་རེད་རེད། ར། ད་ལྟ་ཁ་ཤས་ཡོང་གི་འདུག་ད་སྤྱིར་བཏང་ཡང་ང་ཕེ་སི་བུག་ཐོག་ལ་ད། ད་བོད་པ་ད་མ་རོ། ཡིན་ན་མི་གཞན་དག་དེ་འདྲ་ཡོད། ད་ང་དེ་འདྲའི་འགོ་བཙུགས་ཡ་འཆར་གཞི་ཡོད། ག་འདྲས་བྱེད་དགོས་རེད་པས་ཨེ་འགྲོ་ལ་ཡིན་གྱི་ཡོད། སྐད་ཆ་དེ་འདྲ་ཁ་ཤས་བསྟན་ཡོང་གི་འདུག་ཡང་། རེད། གཞན་པ་འདི་ནང་ལོགས་ལ་ཡང་ང་ཚོས་མ་ཚུད་པ་འགྲོ་ག་རེ་བྱུང་། ད་ཕལ་ཆེར་ཆ་ཚང་འགྲོ་བ་ཅིག་ཚར་སོང་ར། རེད། ཨ་ནི་མི་རྒན་པ་འགྲོ་ཅིག་ཡོང་སོང་ན་འདུག་འདུག་རེད་དོ། ར་རྒན་ཚ་ནང་བཞིན་འདུག་དཔེ་སྟབས་བདེ་བོ་རེད་ར། ཨ་ནི་ང་ཚོ་ཞིག་དེ་སྔོན་མ་ཡིན་ན་ངེད་ཀྱི་དེ་ཉི་མ་བདུན་ང་ཚོ་འགོ་བཙུགས་ཀྱི་ཡོད། ཉི་མ་བདུན་ང་ཚོ་རན་བྱེད་ཀྱི་ཡོད་ར། ཡིན་ན་དེང་སང་ང་དེ་ཉི་མ་གཉིས་ཞེས་པ་ཁི་ལི་ནིག་ལ་འགྲོ་ཡ་དེ་བྱེད་ཀྱི་ཡོད། ཉི་མ་གཉིས་ཕ་ལས་ཁུངས་རང་ལ་འགྲོ། ཨ་ནི་ཉི་མ་གསུམ་བཞི་འགྲོ་ཞིག་ཡོད། འདི་ཡར་མར་རན་བྱེད་ཀྱི་ཡོད་ར། རེད། ཨ་ནི་ཁོང་ཚོ་མང་ཆེ་བ་ཞིག་ང་ལ་འདི་བྱེད་ཀྱི་འདུག་དེང་སང་མང་ཆེ་བ་ད་འདི་བྱེད་ཀྱི་འདུག word of mouth ཡོད་ར། ངེད་ཀྱི་མི་གཅིག་ལྟ་ག་འདུག་ར། མི་དེ་གས་ནི་རོགས་པ་དེ་ཚོ་ལབ་འདུག་འོ་དེ་འདྲ་འདུག་ནང་ལ་སླེབས་འདུག་དཔེ་སྟབས་བདེ་བོ་འདུག་ལབ་ར། ཨ་ནི་མི་སུ་ཡིན་ན་བྱེད་ཀྱི་འདུག་དོ། རེད། ཕྱིན་ཡང་ཅིག་ཁི་ལི་ནིག་ལ་དུས་ཚོད་བཟོས་ཕར་འགྲོ་ཊ་རེ་ཝལ་བྱེད་ཕ་གི་ལ་སྒུག་ཡང་ཚུར་ཡང་ཉི་མ་གཅིག་འགྲོ་འགྲོ་ཤག་དོ། རེད་རེད། འདི་རུ་ཡིན་ན་ད་དཔེ་ཆ་ཕེ་མི་ལི་རུ་ཡིན་ན་ད་ཚ་ང་ཡིན་ན་ཕེ་མི་ལི་ཞིག་ལྟ་ག་འགྲོ་ར། ཐམས་ཅད་ཡིན་ན་བིཆ་དོ་དོ་སླེབས་ར། ཨ་ནི་ཨོ། འགྲོ་ཤག་ན་ཁོང་ཚོ་བིཆ་ལ་པར་ཊི་འགྲོ་འདོད་ཡོད་ར། ད་ཡིན་ན་ཚོ་ཚང་མ་ཟེར་ཡང་མུ་མཐུད་པར་ཊི་འགྲོ་ཡོད་དོ། རེད། འདི་ནས་ཡང་སྟབས་བདེ་བོ་དོ། ཨ་ནི་ངེད་ཀྱི་ཁ་བྱང་གོ་ཡིན་ན་ང་ད་GTA་ས་ཆ་ཚང་མ་འགྲོ་གོ་ར། སྐོར་ར་རྒྱག་གོ་ར། ཨ་ནི་མང་ཆེ་བ་ཞིག་དེང་སང་ཕར་གཅིག་གིས་གཅིག་གཅིག་གིས་གཅིག་ལབ་ནས་རོ། ཨ་ནི་མང་ཆེ་བ་ཕོན་ལེན་ཡོང་གི་རེད། ཕོན་ལེན་ང་ཚོ་ཚང་མ་བཟོས་ཡིན། དུས་ཚོད་བཟོ་རོགས་བྱེད་རོགས་ལབ་ནས་རོ། ཨ་ནི་སོ་ཤལ་མི་ཌི་ཡ་ཡོད་རེད། ཨིན་སི་ཊ་གྷ་རམ་ཡོད་རེད། དེང་སང་ཡུ་ཊུབ་ཡིན་དེ་ཞིག་འགོ་བཙུགས་ཡོད་རོ། ཨ་ནི་ཝེབ་སའིཊ་ཡོད་རོ། ཝེབ་སའིཊ་ཡོད་རེད། ཨ་ནི་འབྲེལ་བ་བྱེད་སྟངས་ད་ག་འདྲ་ཡིན་ན་བྱེད་ན་རེད། བྱེད་དེ་ཡོད་རོ། སོ་སོ་སོ་གོ་བ་གཙང་མ་བཟོ་མཁན་བྲོས་ནས་འོ་དེ་ལ་ཟེར་ར། མཚོ་འགྲམ་ལ་བཟོ་མཁན་བྲོས་འདུག་སྤང་དཀྱིལ་ལ་བཟོ་མཁན་བྲོས་འདུག་ད་དེ་རིང་ལོ་རེད་རོ། ད་ང་ཡིན་ད་དཔེ་སྐྱིད་པོ་འདུག་ག་ཟེར་ན། དཔེ་ད་མཐོང་བ་ཚང་མ་ཆུ་ད་ཚང་མ་མཐོང་ཡོད་རོ། རེད། སོ་སོ་ཡིན་ན་དཔེ་སྟབས་བདེ་བོ་འདུག་རོ། རེད། དཔེ་ཤི་ནི་ཡིན་ན་དཔེ་ག་བ་སྐྱེ་བཏང་ན་རོ། ནང་ལ་སྐྱེ་བཏང་ན་རེད། ཁ་ཤས་ཡང་ཕྱི་ལོགས་ལ་ཁྱོམ་ཁ་འགྲོ་གོ་ད་རོ། ཨ་ནི་ཁུ་ཅི་བིཆ་ལ་ཡོང་རོ་ཤི་ད་རོ་ལོ་ཡོད་རོ། སྟབས་བདེ་བོ་ཆགས་ཡོད་དོ། རེད། པག་ལ་བདེ་བོ་ཆགས་ཡོད་རོ། རེད། ཨོ་ཡ། འདུག་སེ་ང་ཚོ་དེ་རིང་པད་མ་འཇིགས་མེད་མཉམ་དུ་རོ། ད་ཉི་མ་ང་ཚོ་ཁྱིམ་ཚང་ནས་ཡར་འཚར་ལོངས་བྱུང་། ངས་ད་གིན་ལབ་འགྲོ། པད་མ་འཇིགས་མེད་མང་པོ་ཅིག་བྱེད་ཀྱི་རེད་ལབ་ཅིག་ཆགས་ཀྱི་རེད་ལབ་ཅོ་ར། ནི་ག་རེ་ཆགས་ཡོད་མེད་མཐོང་ཡོད་མ་ར། ད་དེ་རིང་ཁེ་ན་ཌ་ལ་ཐུག་རོ། ཁེ་ན་ཌ་ལ་ཡི་དེ་འདྲའི་མོ་བཱའིལ་ཀི་ལི་ནིག་མ་འདྲ་ཞིག་ཡིན་ལབ་ཅོ་ར། པད་མ་མཐོང་ར་དེ་གི་དགའ་བོ་བྱུང་སོང་ར། ཨ་ནི་ང་ཚོ་སོའི་གི་འཕྲོད་བསྟེན་རེད། སོ་གཅིག་པུ་མ་རེད། ཡང་མང་ང་ཚོ་སྤྱི་ཚོགས་ནང་ལ་གཞོན་སྐྱེས་ཚོང་འདྲ་མི་འདྲ་རྒྱབ་མཁན་མང་པོ་ར། དེ་ཚོ་མང་པོ་ཅིག་ལ་ཡང་ཏན་ཏན་ཅིག་ཉམས་མྱོང་གསར་བ་གོ་རྟོགས་གསར་བ་མང་པོ་སླེབས་པར་བསམ་གྱི་འདུག་ར། འདི་གི་མང་པོ་ཅིག་དེ་རིང་ལྟ་ཡ་བྱུང་སོང་། ཐུགས་རྗེ་ཆེ་ལགས་ཆེ། མཐའ་མ་དེ་ལ་ཡང་ང་ཚོ་འདི་ནང་ལ་མ་ཚུད་བར་འགྲོ་ག་འགྲོ་དམིགས་བསལ་གནད་འགག་ཆེ་འགྲོ་འདི་གར་བྱུང་ཡོད་ན། ད་ཕལ་ཆེར་ང་ཚོ་ད་ཁ་ཐོག་སོའི་གི་འཕྲོད་བསྟེན་དང་འབྲེལ་བ་ཡོད་ཀྱི་ད་ཚང་མ་ང་ཚོ་ད་རེད། འདུག་ཆགས་བསམ་སོང་བ། རེད། ཚང་མ་ཏག་ཏག་བྱུང་སོང་བསམ་སོང་། རེད། ད་ནི་ད་དུང་ཡང་ཅིག་བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་འགྲོ་བསྡད་ཡོད་ར། ད་ལྟ་བྱས་ལས་ད་དུང་ཉམས་མྱོང་གསར་མང་ང་ལྷག་བསྡད་ཡོད་ར། རེད། ད་དེ་འདྲ་གི་ཉམས་མྱོང་ལ་གཞི་བཞག་ནི་ར། མ་འོངས་པ་ལོ་ཁ་ཤས་ནང་ལོགས་ལ་པད་མ་འཇིགས་མེད་ཀྱི་རེ་བ་ཀི་ལི་ནིག་དེ་ག་འདྲའི་རུ་མཐོང་གི་འདུག་ར། སོ་སོའི་ངོས་ནས་ད་ཅིག་རྨི་ལམ་འགྲོ་ཅིག་ག་འགྲོ་ཟིན་གི། ད་ངེད་ཀྱི་འགྲོ་བ་དྲང་པོ་ཞུ་ན་ད། ད་ངེད་ཀྱི་ཕྱི་རྒྱལ་མི་གི་ད་ངེད་ཀྱི་ཌེན་ཊལ་ཨོཕ་དེ་མོ་བཱའིལ་དེ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཁོང་ཚོ་སོ་ཚང་མ་འགྲོ་བ་བཟོས་དེ་ཡོད་དོ། ང་རང་དམིགས་ཡུལ་དེ་ག་རེ་ཡོད་ན་ད་རོ་དེ། ང་ཚོ་བོད་པ་ད་ཊོ་རོན་ཊོ་ནང་ཡོད་ཀྱི་བོད་པ་དེ་ཚོ་རོ་ཨེཊ་ལིསཊ་ད་ལོ་གཅིག་ལ་ཐེངས་གཉིས་བཟོས་མ་ཐུབ་ན་བ་ནི། ལོ་གཅིག་ལ་ཐེངས་གཅིག་ད་སོ་ཚང་མ་བཟོས་རོགས་ཞུ་རོགས། ཡིན་གཅིག་མིན་གཅིག་ང་ཚོ་བཟོ་དགོས་གལ་ཡོད་མ་རེད་བ། ད་ད་གོ་བ་ལ་འགྲོ་བ་ཡིན་ནའི་བ་ད་དེ་འདྲས་བཟོ་དགོས་གལ་ཆེན་པོ་དེ་ཧ་གོ་ཡ་བྱེད། གནད་འགག་དང་གོ་རྟོགས་དེ་སླེབས་སོང་ན། དེ་འདྲས་རོ་བཟོ་ཡས་དེ་འདྲས་ཆགས་ན་བསམ་གི་འདུག་རོ། དེ་འདྲས་བྱེད་ཐུབ་ན་རོ་ཨ་ནི་ད་སོ་སོ་གི་ང་as a healthcare provider རོ། ངེད་ཀྱིས་དེ་འདྲས་གོ་རྟོགས་སྤེལ་ནས་རོ་ཨ་ནི་མི་དེ་ཚོ་དེ་འདྲས་གོ་རྟོགས་སླེབས་ཐུབ་པ་ཡིན་ན་ཨ་ནི་དངོས་གནས་དེ་ཡག་པོ་འདུག་བསམ་གི་འདུག་རོ། གལ་ཆེན་པོ་འདུག་ཨ་དེ་ཚོ་རོ། མི་མང་ཆེ་གལ་ཆེན་པོ་ཞེ་དྲག་གོ་མ་རོ། རེད། འདི་དེ་གཅིག་བྱས་སོང་ཨ་ནི། གཉིས་ནས་རོ་ཨ་ནི། སྔོན་མ་ང་དང་པོ་འགོ་ཚུགས་སོང་པ་ཏིས་ཤིག་ང་ཚོ་བོད་པ་ཨེ་འགྲོ་ལི་ཡོད་ཟེར་ཡང་ཁ་ཤས་ཀྱིས་ཏིས་གོ་ཟེར་རོ། མང་ཆེ་བ་ད་དཔེ་རྒྱབ་སྐྱོར་ཡག་པོ་བྱེད་འདུག་བོད་པ་གིས་རོ། ཁ་ཤས་ཀྱིས་ཡང་ཨེ་འགྲོ་ལ་ཡིས་ཟེར་ད་བོད་པ་གཅིག་གིས་གཅིག་ལ་རེ་ཕར་བྱེད་ཀྱི་རོ། ཨ་ནི་བོད་པ་འདི་ཚང་སོ་ཚང་མ་ཟིན་ཡིན་འདུག་ད་ནང་ངོ་ར་ཡིན་གོ་འདུག་ལ་རོ། ཨོ་བོད་པ་ནང་ལ་ཀྱེ་ཞེ་དྲག་ཡིད་ཆེས་ཡོད་མ་རེད་ད་ལབ་རོ་ཡོ། ད་ཅིག་ཡང་བོད་པ་དེ་ཚོ་གསར་པ་རེད་ད་རོ། ཉམས་མྱོང་ཡོད་མ་རེད་ད་ལབ་རོ། ཡང་ཁ་ཤས་དེ་ནས་སྐད་ཆ་ལབ་འདུག་ལ་སོ་ང་གོ་སོང་ཡ། ཏིས་ཤིག་ང་ཚོ་བོད་པ་ལབ་ན་ཡང་བོད་པ་ཡིན་པ་དང་ལམ་སང་གཞན་དག་ལས་སྐྱོ་བ་ཡོད་རྒྱུ་རོ་བསམ་བློ་བཏང་ཡ་བྱོས། དེ་ཚོ་ཡང་ཏིས་ཤིག་བློ་ཕམ་པོ་རོ་ཞིག་རེད་བསམ་གྱི་འདུག་ང་ཚོ་ཅིག་ཅིག་བོད་པ་ཅིག་ཅིག་རྒྱབ་སྐྱོར་མ་བྱས་ན་བས་ན་ཡང་བོད་པ་ལབ་པ་དང་མི་གཞན་དག་ལས་སྐྱོ་བ་ཡོད་རྒྱུ་དེ་འདྲ་གང་ཡང་མ་རེད། ང་ཚོ་རོ་ང་ཚོ་མི་འདྲ་མཉམ་འགྲོ་ཐུབ་རོ། དེ་འདྲ་ཡང་སྐད་ཆ་གཅིག་གཉིས་དེ་འདྲ་གོ་སོང་རོ། ཁ་ཤས་ཡང་ཏིས་ཤིག་ཁ་ལོ་ད་ང་ཚོ་གོང་ཚད་རོ་དེ་ཚོ་ད་སྐོར་ལ་སྐད་བཤད་པ་ཡིན་ན་རོ། ང་ཚོ་རོ་ཡིན་ན་འདི་རེད། ང་ཚོ་གི་Ontario Dental Hygiene Association Code ལབ་ཡ་ཞིག་རོ། འདི་ཡིས་ང་ཚོ་ཕི་གའིཌ་སྤྲད་ཤོག་ད། ང་ཚོ་གི་སོ་ཊི་རིཊ་མེན་ཊི་རོ་ག་རེ་བྱས་པ་ཡིན་ན་ང་ཚོ་གི་འདི་ལ་གོང་ག་ཚོད་ག་ཚོད་རྒྱབ་རྒྱབ་འདི་ནས་ཁྱད་མ་རེད་རོ། སོ་སོ་གི་ཀོཌ་བླུགས་རོ་ད། ངེད་ཀྱི་སར་བིས་ག་སྤྲད་ན་སར་བིས་དེ་ཀོཌ་བླུགས་ཤག་ད་གོང་དེ་ཏག་ཏག་རྒྱབ་ཡོང་དགོས་རེད་རོ། དེ་ཚོ་རོ་བྱེད་དགོས་རོ། ཡང་འདི་རོ་བྱེད་རོ། ཁ་ཤས་ཀྱི་ཡང་དེ་བྱེད་ཁ་ལོ་ད་སོ་དེ་ཚོ་གཙང་མ་བཟོས་གོང་ཆེན་པོ་འདུག་རོ་བསམ་ཡས་བྱོས་ཡ། སོ་སྤྱིར་བཏང་གོང་ཆེན་པོ་ཡོད་ཤག་རོ། ང་ཚོ་སོ་དེ་ཚོ་སོ་ཌེན་ཊལ་དེ་ཚོ་གོང་ཆེན་པོ་རེད་ལབ་ན་ང་ཚོ་བསམ་ཡས་ལབ་དེ་དགོས་རོ། ནང་ལ་སོ་སོ་གི་ཅིག་ཝ་ཤིང་མེ་ཤིན་བཟོ་བ་སྐད་བཏང་ནས་གོང་ཆེན་པོ་ཡོད་རོ། ང་ཚོ་དེ་ཚང་མ་ཕི་གའིཌ་དེ་ཚང་མ་ཅིག་ང་ཚོ་Ontario Dental Hygiene Association ལ་ཀོཌ་བྱས་ཡོད་རོ། ད་མི་ཚང་མ་ང་ད་ཚང་མ་ང་འགྲོ་ཚང་མ་ཡིན་འདི་རང་བེད་སྤྱོད་བཏང་བསྡད་ཡོད་རོ། འདི་ལས་ང་ཚོ་གི་ཕི་གའིཌ་ང་ཚོ་ཕོ་ལོ་བྱས་ནས་ད་དེ་འདྲ་བྱེད་དགོས་རེད་ལབ་ཡོད་རོ། དེ་ཚོ་ཡང་དེ་ཊེན་སི་པེ་རེན་སི་རོ་བྱས་ཡོད་རོ། དེ་ཚོ་མི་དེ་ཚོ་ལ་ཤ་ན་ཡང་སོ་སོ་གི་ཧ་གོ་རོ། ཤེས་ཁ་ཤས་སོ་གཙང་མ་བཅོས་བཟོ་གོ་མ་རོ། ཡང་ཅིག་ཨོ་སོ་གཙང་མ་གོང་དཔེ་ཆེན་པོ་འདུག་བསམ་ཡས་བྱས་ཡོད་རོ། དེ་ཚོ་ཨ་ནི་མང་ཆེ་ཨིན་ཤུ་རན་སི་གི་དེ་བྱེད་དགོས་རོ། ཨོ་དེ་ནི་རོ་བྱེད་པ་ཨ་ནི་གཅིག་ཅིག་ང་ཚོ་བོད་པ་དེ་ཚོ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡས་ཡོད་རོ། ཨ་ཅིག་ང་ཚོ་བོད་པ་རེད་ལབ་པ་དང་ལམ་སང་ཅིག་སྐྱོ་བ་རོ་ཐོག་ལྟ་སྟངས་བྱེད་རོ། དེ་ནས་མེད་པ་བྱེད་ཡང་སོ། ཨེགས་པི་རི་ཡན་སི་སྡུག་ཅག་བྱུང་ན་སྡུག་ཅག་བྱུང་བ་རོ། ཅིག་མ་གཏོགས་སོ་ཅེས་བཟོས་མ་རེད། ཨ་ནི་ཅིག་ཅིག་ཡང་བོད་པ་རེད་ལབ་པ་དང་ཡང་དེ་ཅིག་སྐྱོ་བ་ཡོད་རོ། ད་ཅིག་ཡིད་ཆེས་མ་སླེབས་རོ་ཞོ་ར། དེ་འདྲས་ཡང་བྱས་ན་ང་ཚོ་བོད་པ་ཡག་པོ་མི་འདུག་ཟེར་བ་དང་། དེ་འདྲས་ང་སྤྱིར་བཏང་གཅིག་གཉིས་རོ་གོ་ཟེར་བ། ཞེས་མང་ཆེ་བ་ད་དཔེ་ཡག་པོ་འདུག་ལབ་ཡིན་ད། ཡང་པེ་ཤན་སླེབས་མཁན་ཚང་མ་གིས་ད་དཔེ་ཡག་པོ་འདུག་ལབ་མཁན་ཡག་རེད་ཤག་ཁ་སང་མ་པད་མ་འཇིགས་མེད་ལབ་ས། པད་མ་འཇིགས་མེད་ལ་གདེང་ཚོད་ག་རེ་ཡོད་ལབ་ཟེར་ན། དང་པོ་མི་འདི་རག་མ་རག་གི་ད་དཀའ་ངལ་བརྗོད་ར། ད་འབྲེལ་བ་ཡོད་མེད་དང་གཅིག་རག་ཚར་ན་འདི་ཨ་ནི་པད་མ་འཇིགས་མེད་ཀྱིས་འདི་དངོས་གནས་ཁོ་ར་འགྲིག་ཤག་བསམ་ཡས་ཀྱི་གདེང་ཚོད་འདི་སླེབས་རེད་ལབ་བརྗོད་ར། བརྒྱ་ཆ་100་རེད་རོ། ད་པེ་ཤན་ད་ལྟ་སླེབས་ཚར་བའི་གཞུག་ལ་ཚང་མ་གིས་རོ་ཨ་དཔེ་ཡག་པོ་འདུག་འདི་ང་ཚོ་ལ་དཔེ་སྟབས་བདེ་བོ་འདུག་ལབ་ཡ་འདུག་རོ། འདི་ད་དཔེ་ཡག་པོ་འདུག་ལབ་མཁན་འདི་ནས་རྐྱང་རྐྱང་མ་གཏོགས་རོ། དེ་ཅི་ཡང་ ཨོ་དེ་དེ་སི་སྐྱོ་དྲགས་ཤག་ལབ་ཡ་རོ་དེ་མོ་རོ་ཅེས་བྱུང་མ་སོང་མོ་རོ་མོ་ཤི་ན་རོ། པེ་ཤན་ཡོད་སྐྱོ་དུ་ཟེར་ཡོད་ད་ད་ཚང་མ་དཔེ་ཨེགས་པི་རི་ཡན་སི་ཡག་པོ་རག་སོང་ད་ཚང་མ་ཡོད། དེ་འདྲ་བྱུང་སོང་ད། རེད། རེད། དེ་གི་ད་ང་དེ་འདྲ་ང་རང་གི་ཉམས་མྱོང་ལ་བ་ད་སྤྱི་ཚོགས་ང་ཚོའི་སྤྱི་ཚོགས་ཆུང་ཆུང་ར་ཡ་མ་ག་ལ་གང་འཚམ་ཅིག་འགྲོ་ཡ་གོ་སྐབས་བྱུང་སོང་ར། ད་འདི་ནང་ལོགས་མི་རྒྱབ་ལྗོངས་ཁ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 ་ར་ཕྱག་ལས་འདྲ་མི་འདྲ་གནང་བསྡད་མཁན་མང་པོ་མཐོང་ར། ད་འདི་ནང་ལོགས་ནས་ད་ཌེན་ཊལ་ཀི་ལི་ནིག་འདི་འདྲའི་མོ་བཱའིལ་ཀི་ལི་ནིག་ད་ཕལ་ཆེར་ད་ང་རང་གི་མཐོང་རྒྱ་ཐོས་རྒྱ་ལ་དཔག་པའི་པད་མ་འཇིགས་མེད་ད་བོད་པ་ནང་ལོགས་དང་པོ་ད་བོད་པ་ནང་ལོགས་དང་པོ་རེད་ལ་ཞུ་བ་ཧང་སང་ཡ་ས་གལ་ཡོད་མ་རེད། བོད་པ་སྤྱི་ཚོགས་ཆུང་ཆུང་ར་བྱེད་ནས་ལས་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ལ་ང་རང་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་ར། ཨ་ནི་ལམ་སྟོན་ཞུ་ས་དང་མིག་དཔེ་ལྟ་ས་འདི་དམིགས་བསལ་ཞུ་ཡོད་མ་རེད། ད་བྱེད་ནས་ལས་སོ་སོའི་གི་ཅིག་གདོང་ལེན་བྱེད་དཀའ་ངལ་མང་པོ་ཡོད་རེད། ཡིན་ནའི་འདུག་སེ་ལས་འགོ་བཙུགས་ར། ཨ་ནི་ཅིག་སེམས་ཤུགས་བརྗོད་ར། འདི་ཡང་དམིགས་བསལ་འགྲོ་ཞིག་རེད་དོ། དེ་གི་དེ་རིང་པད་མ་འཇིགས་མེད་ཀྱི་ཉི་མ་གཅིག་ནང་ལོགས་ལ་ག་རེ་འགྲོ་བྱེད་ཀྱི་ཡོད་མེད་འདི་ཆ་ཚང་ལྟ་ཡ་བྱུང་སོང་། ཐུགས་རྗེ་ཆེ་ར། ཨ་ནི་ཡང་མ་འོངས་པ་ང་ཚོ་ཡང་སོ་འཕྲོད་བསྟེན་རེད་འདི་འདྲ་གང་ལ་ཡང་མུ་མཐུད་ནས་ཡང་སྐད་ཆ་ཡོང་གི་རེད་བསམ་གྱི་འདུག་འདུག་བསམ་བཞག་ན་མ་རེད། ར། དེ་རིང་ལྷོད་ལྷོད་བྱས་ནས་དམིགས་བསལ་ཆགས་སོང་། ཐུགས་རྗེ་ཆེ། ཐོག་མ་དེ་ལ་ཅིག་ངོ་མ་ནས་ན་ནིང་ལ་ནི་ཆེ་བོ་ཆེ་བོ་ལ་ རེད་རེད་རེད། དུས་ཚོད་དང་ཚང་མ་བྱས་ནས་ར། ཕའི་ནལ་ལི་ཡོང་གོ་ཕན་ཡག་པོ་བྱུང་སོང་ར། རེད། ཨ་ནི་པད་མ་འཇིགས་མེད་ལ་འབྲེལ་བ་བྱེད་ཀྱི་ཡིན་ན་དེ་ཁ་པར་གྲངས་ནི་བསྡད་འདུག་ར། ཨ་ནི་སྤྱི་ཚོགས་དྲ་རྒྱ་མང་པོ་ཡོད་ར། དེ་འདྲའི་བརྒྱུད་ནས་འབྲེལ་བ་བྱེད། ང་ཚོ་ཁ་པར་གྲངས་དང་ཝེབ་སའིཊ་གི་འོག་ལ་བཞག་ནས་འགྲིག་ར། གཞན་པ་དམིགས་བསལ་མཐའ་མ་དེ་ལ་ལྷག་པ་དེ་འདྲས་བྱུང་ཟེར། མང་ཆེ་ཚུད་ས་དེ་ནང་ལ། ད་ཚང་མ་ཚུད་སོང་ར། ད་གལ་ཆེ་ཤོས་དེ་ད་གིན་ཨའུ་འཇམ་དཀར་ལ་ལབ་འོ་ན་ཤེས་ར། ཚང་མ་དངོས་གནས་རྒྱབ་སྐྱོར་བྱེད་མཁན་ཡོང་མ་བྱུང་སོང་ར། རེད། དམིགས་བསལ་ང་ཚོ་རོགས་པ་ད་ལ་ང་ཚོ་རོགས་པ་ལ་སྤུན་ཀྱག་དེ་ནས་གལ་ཡོད་མ་རོགས། ཚང་མ་ཡོང་མ་སློབ་གྲྭ་གཅིག་པ་དང་འཛིན་གྲྭ་གཅིག་པ་རྐྱང་རྐྱང་རོགས། རོགས་པ་དེ་ཚོ་དཔེ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ར། རོགས་པ་ཡག་པོ་བྱུང་སོང་ར། ཚང་མ་ལ་ད་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན་ར། ང་ད་ཌེན་ཊལ་ཧའི་ཇི་ནིསི་ཟེར་རོགས་ང་ཞུ་དེ་ཆེན་པོ་དེ་ནས་གལ་མ་རོགས། ཡིན་ནའི་ང་རང་ཡང་སོ་སོ་གི་ཅིག་འདི་བིག་ཨེ་ཅིབ་མེན་ཊི་རོགས་ཡིན་བསམ་གྱི་འདུག་ར། རེད། སོ་སོ་དེ་ནས་འགོ་བཙུགས་ཐུབ་ཨ་ནི། དངོས་གནས་དེ་དཔེ་པོ་ཊེན་ཤལ་མཐོང་གི་འདུག་བོད་པ་སྤྱི་ཚོགས་ནང་ལ་དེ་སུ་འགྱུར་བ་བཏང་ཐུབ་ཡོད་ཞོར། རེད། གོ་སྐབས་ཆེན་པོ་འགྲོ་ཞུ་བ། ད་ལྟ་སོ་ཚང་མ་བཟོ་ཡིན་རོགས་ཆགས་ན། མི་གཅིག་ལ་འགྱུར་བ་བཏང་ཐུབ་ནས་དེ་ནས་དཔེ་འགྱུར་བ་ཆེན་པོ་བཏང་རེད། རེད། ང་དེ་འདྲ་བསམ་གྱི་འདུག་ར། སོ་སོ་ཡང་དཔེ་སེ་ཊིས་ཕེག་ཤན་རོགས་ལི་འདུག་ར། དེ་འདྲ་ད་སོ་སོ་ལ་རྒྱབ་སྐྱོར་མེད་ན་བྱེད་ཐུབ་མ་རེད། ངས་རྒྱབ་སྐྱོར་དཔེ་རག་སོང་ར། ཚང་མ་ལ་ཨ་ནི་གོ་སྐབས་དེ་བྱིན་རོགས་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ། རེད། ཨོ་ཁེ། ཡ། འདུག་བསམ་བཞག་ན་མ་རེད། ཨ་ནི་པད་མ་འཇིགས་མེད་ལ་ད་ང་ཚོ་དེ་རིང་འདི་ནང་ལོགས་ལ་སྐད་ཆ་ག་ལ་གང་འཚམ་ཡར་མར་ཚུད་ར། གྲ་འགྲིག་པོ་ཞུ་བྱུང་ཡོད་ན་མེད་ན་ཤེས་མ་སོང་ར། པད་མ་འཇིགས་མེད་སོ་སོ་སྒེར་གྱི་ལོ་རྒྱུས་ནས་ཡར་འགོ་བཙུགས་སྟངས་ནས་བྱས་སོགས་སྐོར་ལ་སྐད་ཆ་མང་པོ་བྱུང་ཡོད་རེད། ཡིན་ནའི་འདི་ནང་ལོགས་ལ་ཏན་ཏན་ཡང་དོགས་འདྲི་མང་པོ་ཅིག་འདི་ནང་ཚུད་མེད་འགྲོ་ར། འདི་འདྲའི་དོགས་པ་དང་ག་རེ་ཡོད་པ་ཡིན་ཟེར་ན་སྐད་ཆ་དྲི་དགོས་ཡ་རེད། འདི་ང་ལ་ལས་ཀ་ཀ་རི་ཡ་ད་རང་ང་ལ་སྐད་ཆ་དྲི་གི་ཡིན་ནའི་ག་རེ་ཡིན་པ་ནས་པད་མ་འཇིགས་མེད་ཐད་ཀར་འབྲེལ་བ་བྱས་ན་འགྲིག་ར། འདི་འབྲེལ་བ་བྱེད་ས་འདི་འོག་ལ་བཞག་བཞག་ན་འགྲིག་ར། ཨོ་ཁེ། འདུག་བསམ་བཞག་བཞག་ར། ཨོ་ཁེ། ཡ།